སངས་རྒྱས་ཆོས་དང་ཚོགས་ཀྱི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་འཆད་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་བགྱིས་པའི་ཚོགས་རྣམས། ལྷ་དང་ལྷ་མིན་ཡང་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ཙནྡྲ་གོ་མིའི་གསུང་ལས། ཇི་ལྟར་གླང་པོ་ཁྲོན་ཟབ་ཁ་ནས་འཁྲུངས་པ་ཡི། རྩ་ལུ་ཁམ་འགའ་ལ་ནི་ཡིད་ནི་ཆགས་གྱུར་ཏེ། རྙེད་པ་གྲུབ་པ་མེད་པར་གཡང་དུ་ལྷུང་བ་ལྟར། ཚོལ་བས་འཇིག་རྟེན་བདེ་ལྡན་འདོད་པའང་དེ་དང་འདྲ་གསུངས་ནས། དཔེར་ན། གླང་པོ་ཆེ་ཞིག་ཁྲོན་པའམ་གཡང་གཟར་གཏིང་ཟབ་པོ་ཅིག་ཁ་ལ་སྐྱེས་བསྡད་པའི་རྩྭ་གི་ལོ་མ་ཁམ་འགའ་ཤས་ལ་ཆགས་ནས། རྩྭ་དེ་སྒྲུབ་ཡག་གི་ཆེད་དུ་འགྲོ་བའི་སྐབས་ལ། ཁྲོན་པའམ་གཡང་གཟར་དེའི་ནང་ལ་མར་ལྷུང་ནས། རྩྭ་སྐམ་ཟ་རྒྱུ་བཞག་ནས་ལུས་སྲོག་ཀྱང་འདོར་དགོས་ཡ་དེ་འདྲས་ཡོང་གི་ཡོད་པ་ནང་བཞིན། ང་རང་ཚོ་དལ་འབྱོར་ཚང་བའི་མི་ལུས་ལ་སྐྱེས་ནས། གཏན་གྱི་འདུན་མ་འགྲུབ་ཡ་བཞག་བྱས། འཇིག་རྟེན་འདི་ཡི་ཚེ་འདི་ཡི་ལྟོ་གོས་གཏམ་གསུམ་ཙམ་གྱི་ཆེད་དུ། ཁྲོན་པ་གཏིང་ཟབ་ཁ་ལ་སྐྱེས་པའི་རྩྭ་ལོ་དང་མཚུངས་པ། འདོད་པའི་ཡོན་ཏན་ཚང་བ་ལ་ཡ། གདུང་སེམས་དེ་ཡན་ལག་མ་ཚང་ན་འགྲིག་མེད་པ་རེད། འོ་དེ་འདྲའི་གི་གདུང་སེམས་ཚད་ལྡན་པ་ཞིག་བྱས། ད་དངོས་སུ་སྡིག་པ་གི་གཉེན་པོ་ཟེར་ནས་མི་འདུག་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྡིག་པ་ཞི་བར་བྱེད་པའི་ཐབས་དེ་ལ། ད་སྣ་ཚོགས་བརྒྱུད་པའི་ཁ་སང་ངས་ཞུས་དེ་རེད། མཚན་ལ་བརྟེན་པ་དང་མདོ་སྡེ་ལ་བརྟེན་པ་དང་། སྐུ་གཟུགས་ལ་བརྟེན་པ་དང་གཟུངས་སྔགས་ལ་བརྟེན་པ། འོ་དེ་འདྲའི་རྣམ་གྲངས་དྲུག་གསུངས་ཡོད་རེད། སྔགས་ཀྱི་ཆོ་ག་ལ་བརྟེན་པ་ཡང་ཟག་བཅས་གང་བྱུང་སྦྱིན་སྲེག་ལ་སོགས་པ་དེ་འདྲའི་ད་རྣམ་གྲངས་མི་འདྲ་བ་སྣ་ཚོགས་ཀྱི་ཆེད་དུ་དམིགས་ནས་སྡིག་པ་སྦྱོང་བའི་ཆེད་དུ་བྱ་ཡག་གི་གནས་ཚུལ་མང་པོ་ཡོད་རེད། ད་ང་རང་ཚོའི་རི་བོ་དགེ་ལྡན་པའི་ལུགས་ལ་སྡིག་པ་བཤགས་པའི་ཐབས་གཙོ་བོ་ར་བ་དེ་མཚན་ལ་བརྟེན་པ་དང་གཟུངས་སྔགས་ལ་བརྟེན་པ་གཉིས། མཚན་ལ་བརྟེན་པ་དེ་ལྟུང་བཤགས་སྒོ་ནས་ཕྱག་འཚལ་ཡ། དེ་ཕྱག་འཚལ་བའི་ཡན་ལག་དང་བཤགས་པའི་ཡན་ལག་མཉམ་དུ་ཚུར་སྦྲེལ་ནས་བྱེད་ཀྱི་ཡོད་རེད། ཡང་ཡི་གེ་བརྒྱ་པའི་བཟླས་པ་ལ་སོགས་པ་བསགས་ནས། དེའི་སྒོ་ནས་གཟུངས་སྔགས་སྒོ་ནས་དག་པར་བྱེད་པའི་ཐབས་བྱེད་ཡ། དེ་ཚོའི་སྐབས་ལ་བདུད་རྩི་འབེབས་སྦྱང་བྱས་ནས་སྡིག་པ་སྦྱོང་ཡག་གི་དམིགས་པ་བྱེད་ཡ་ལ་སོགས་པ་ད་དེ་འདྲའི་རང་རང་སོ་སོའི་ཁྲིད་ཀྱི་ནང་ལ་ཡོང་གི་ཡོད་རེད་དང་། དཔེར་ན་སྔགས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཐོག་མ་དེ་རྡོར་སེམས་སྒོམ་བཟླས་ལ་བརྟེན་ནས་ཁོ་སྔགས་ཀྱི་ཆོ་ག་དང་འབྲེལ་བ་ཡིན་ཙང་། ལྷ་ཡི་རྣལ་འབྱོར་དང་འབྲེལ་བ་ཡིན་ཙང་། དེའི་ཐོག་ནས་རྣམ་པ་དེ་ཁོ་ཕྱག་སྲོལ་ཅིག་རེད། འོ་དེ་འདྲའི་སྒོ་ནས་ནི་སྡིག་པ་བཤགས་པ་བྱས། དེ་ལྟ་བུ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བསྟེན་ཡ། ད་དེ་ཐམས་ཅད་ཀྱི་གཞི་རྩ་ར་བ་དེ་ཐོག་མ། ང་ཚོས་སྦྱོར་ཆོས་དྲུག་གི་གཉིས་པ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་ད་སྔོན་དུ་བཏང་ཡོད་ཡིན་ཙང་། དེ་གི་སྟེང་གི་སྟོབས་ཚང་བ་བྱས། འོ་དེ་འདྲས་བྱས་ནས་ཨ་ནི་སྡིག་པ་གང་ཡོད་པ་བྱས་ཏེ་བཤགས། ཨ་ནི་ཕྱིན་ཆད་མི་བྱེད་པའི་གདུང་སེམས་བསྟེན། འོ་དེ་ལ་བརྟེན་ནས་སྔར་བྱས་ཀྱི་སྡིག་པ་ཐམས་ཅད་དག་སོང་སྙམ་པའི་མོས་པ་བྱེད་ཡ་བྱེད། དཔེར་ན། ང་ཚོ་རྡོར་སེམས་སྒོམ་བཟླས་འདོན་པའི་སྐབས་ལ་ག་དུས་ཡིན་ནའི་རྡོར་སེམས་སྒོམ་བཟླས་ཀྱི་མཇུག་དེ་ལ་ཡ། རྡོ་རྗེ་སེམས་དཔའི་ཞལ་ནས་རིགས་བཞི་པོ། བཅུད་འདི་དང་དམ་ཚིག་སྦྱང་ཞིང་དག་གོ། ཞེས་གསུངས་ནས་རང་ལ་ཐིམ་པས། སྔགས་ཀྱི་ཆོ་ག་འདོན་མཁན་ཚོས་མཁྱེན་གྱི་རེད་བ། འོ་དེ་གསུང་ཡ་དེ། དག་པའི་མོས་པ་བྱས་པ་ཡིན་ན་གསང་སྔགས་མོས་པ་གཙོ་ཆེ་བ་ཡིན་ཙང་དེའི་ཐོག་ནས་ཁྱད་པར་ཆེ་འགྲོ་བ་རེད། འོ་འདུག་སེ་བྱས། ལྷག་པར་དུ་ང་ཚོས་ཉིན་རེ་ཉིན་རེ་བཤགས་པའི་ཡན་ལག་དེ། བརྟན་པོ་གཅིག་དང་། ཨ་ནི་རང་གི་བློ་ངོར་ལ་ཡ། དྲན་ལམ་ལ་ཡོད་པའི་སྡིག་པ་དེ་ཚོ་མི་རིག་ནས་སྨོས་བྱས། དཔེར་ན་ལྟུང་བ་ལྟ་བུ་ཡིན་ན་མིང་རིག་ནས་སྨོས་ཟེར་ཡ་ཅིག་ཡོད་རེད་བ། སྡིག་པ་ཡིན་ནའི་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་ག་རེ་ཡིན་ནའི་དེ་ནས་སྨོས་བྱས་བཤགས་པ་བྱས་པ་ཡིན་ན། སྟོབས་ཆུང་བའི་སྡིག་པ་དེ་ཚོ་ལམ་སང་དག་འགྲོ་ཡ་དང་། སྟོབས་ཆེ་བའི་སྡིག་པ་དེ་ཚོ་འཕེལ་ཁ་ཆེ་འགྲོ་ཡ་ཅིག་མ་བཤགས་པའི་ཉེས་པ་མེད་པ་དང་དེ་ནི་སྡིག་པའི་འཕེལ་ཁ་ཆེ་འགྲོ་ཡ་འདུག་སེ་ཡིན་ཙང་ཉིན་རེ་བཞིན་དུ་བཤགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བཤགས་པའི་ཡན་ལག་བྱས། ད་དེའི་རྗེས་ལ་ད་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡ། ཐབས་ལམ་སྣ་ཚོགས་ཀྱི་ཡོད་པའི་ནང་ནས་རྗེས་སུ་ཡི་རང་སྒོམ་ཡ་དེ་དཀའ་ལས་རྒྱག་མི་དགོས་པ་ལས་སླ་པོ་ཅིག་འགྲོ་ཡ་ཡིན་ཙང་ཉམས་ལེན་གལ་ཆེན་ཞིག་སྒྲུབ་འདོད་ན་རྗེས་སུ་ཡི་རང་རང་སྒོམ་ཞེས་གསུངས་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། རྒྱལ་བ་ཐམས་ཅད་དང་སངས་རྒྱས་ཀྱི་སྲས་དང་རང་རྒྱལ་དང་སློབ་པ་དང་མི་སློབ། ཉན་ཐོས་དང་སློབ་པ་དང་མི་སློབ་ལ་སོགས་པའི་ད་སྐྱེ་བོ་ཐམས་ཅད་ཀྱི་དགེ་བའི་རྩ་བ་གང་ཡོད་པ་དེ་རང་གིས་ཤེས་པ་ཡིན་ན་ཤེས་པ་དེ་ཚོ་བསྔོ་བགྲང་བྱས་ནས་ཨ་ནི་རྗེས་སུ་ཡི་རང་བྱེད་ཡ་དང་། མ་ཤེས་པ་ཡིན་ན་ད་དགེ་བ་བསགས་མཁན་སུ་ཡོད་པ་ཐམས་ཅད་ཀྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་བསམ་པ་ཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་གཞན་གྱིས་བསགས་པའི་དགེ་བ་གི་ཕན་ཡོན་རང་ལ་ཐོབ་ཡ་ཡོད་པ། ད་ག་ནང་བཞིན་རང་ཉིད་ཀྱིས་སྐྱེ་བ་ཐོག་མ་མེད་ནས་ད་ལྟ་བར་དུ་བསགས་པའི་དགེ་བའི་ཕུང་པོ་ཅི་སྙེད་ཅིག་ཡོད་པ་དང་། ཚེ་འདི་ལ་དྲན་བཞིན་པའི་ད་དགེ་བའི་ཕུང་པོ་ག་ཚོད་བསགས་པ་དང་། འོ་དེ་ཚོ་ཚང་མ་ལ་རང་གི་དགེ་བ་ལ་རྗེས་སུ་ཡི་རང་བ་བྱས་ན་འགྲིག་གི་ཡོད་རེད། འདུག་སེ་རྗེས་སུ་ཡི་རང་ཡན་ལག་འདུག་སེ་ར་བྱས། ད་བསྐུལ་བ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། དངོས་སུ་བཟང་སྤྱོད་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། མཆོག་གི་སྤྲུལ་སྐུ་མཛད་པ་ཅན་སངས་རྒྱས་པའི་མཛད་པ་བསྟན་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་མ་བསྟན་པའི་སངས་རྒྱས་དེ་ཚོ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ཡ། ད་དེ་ངེས་པར་དུ་དགོས་ཡ་ཅིག་རེད། ད་ག་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་ཟིན་པའི་སངས་རྒྱས་དང་། རང་གི་བླ་མ་དང་། ད་བྱང་ཆུབ་སེམས་དཔའ་ལ་སོགས་པ་ཆོས་སྟོན་པའི་གང་ཟག་ཐམས་ཅད་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ན་ཕན་ཡོན་ཡོད་རེད། དེ་ཡིན་ཙང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་སྐབས་ལ་མཎྜལ་མདོར་བསྡུས་ཅིག་ཕུལ་ནས། ཡིད་ཀྱི་སྒོ་ནས་མཎྜལ་མདོར་བསྡུས་ཅིག་ཕུལ་ནས་མཎྜལ་གྱི་སྟེང་ལ་ཡང་གསེར་གྱི་འཁོར་ལོ་རྩིབས་སྟོང་པ་ཅིག་ཡོད་བསམ་པ་རེད། ཡང་མིན་ན་ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཅིག་ཡོད་བསམ་པ་རེད། འོ་དེ་བྱས་ཏེ། སྟོན་པ་ཤཱཀྱ་ཐུབ་པ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པའི་སྐབས་ལ། ཚངས་པ་དང་བརྒྱ་བྱིན་གྱི་འཁོར་ལོ་དང་དུང་ཕུལ་བ། འོ་དེའི་རྟེན་འབྲེལ་གྱི་གནད་ཅིག་བྱས་ནས། འོ་འདུག་སེ་བྱས་ནས་འཁོར་ལོ་དང་དུང་ལ་སོགས་པ་ཕུལ་བའི་དམིགས་པ་བྱས་པ་རེད། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ནང་བཞིན་གདུལ་བྱའི་བློ་མོས་དང་འཚམས་པའི་ཆོས་ཀྱི་འཁོར་ལོ་བསྐོར་བར་ཞལ་གྱིས་བཞེས་སོང་སྙམ་པ་དང་། ཆོས་ཀྱི་འཁོར་ལོ་བསྐོར་སོང་སྙམ་པ་བྱས། དེ་ནས་མཆོག་གི་སྤྲུལ་སྐུ་མཛད་པ་ཅན་དང་། སྐྱེ་བ་སྤྲུལ་སྐུ་མཛད་པ་ཅན་རང་གི་བླ་མ་ལ་སོགས་པ་ཐམས་ཅད་སྐུ་ཚེ་ཡུན་དུ་གནས་དགོས་ཡ་དེ། མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་པའི་ཆེད་དུ། དེ་ནས་གསོལ་བ་འདེབས་པ། སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་བསྟན་ནས། ཇི་སྲིད་རང་ཉིད་ཀྱི་བསྟན་པའི་གནས་ཚད་མ་རྫོགས་ཀྱི་བར་དུ་འཚོ་ཞིང་གཞེས་པ་ཡོད་རེད། བསྟན་པའི་གནས་ཚད་རྫོགས་པ་ཡིན་ན་ཡང་ད་དུང་འཚོ་ཞིང་གཞེས་པ། བསྐལ་པ་ནས་བསྐལ་པ་བར་དུ་འཚོ་ཞིང་གཞེས་ཡག་གི་ཐབས་ལམ་ཡོད་པ་ཅིག་རེད། དེ་ཡིན་ཙང་ཨ་ནི་ཇི་ཙམ་གྱིས་འཚོ་ཞིང་གཞེས་པ་གདུལ་བྱའི་བསོད་ནམས་ཀྱིས་ལྕོགས་པ་དེའི་བར་ལ་ཡང་འཚོ་ཞིང་གཞེས་པར་གསོལ་བའི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་སྐབས་ལ་མཎྜལ་མདོར་བསྡུས་ཤིག་ཕུལ་ནས། མཎྜལ་སྒང་ལ་ཨ་ནི་རྡོ་རྗེ་རྒྱ་གྲམ་གྱིས་མཚན་པའི་བཞུགས་གདན་དཀར་པོ་གཅིག་གདན་ཁྲི་དཀར་པོ་གཅིག་ལྟ་བུ་ག་རེ་ནས་གཅིག་ཕུལ་བའི་མོས་པ་བྱས། འོ་འདུག་སེ་ད་མྱ་ངན་ལས་མི་འདའ་གསོལ་བ་བཏབ་པ། ད་དེ་ཡན་ཆད་ཀྱིས་ཚོགས་བསགས་པ་དང་སྒྲིབ་པ་སྦྱང་བའི་ཆེད་དུ། དམིགས་ཀྱིས་བཀར་ནས་གཟུགས་བསྐུལ་བྱས་པའི་ཡན་ལག་དྲུག་པོ་དེ་གསུངས་ཟིན་པའི་རྗེས་ལ། ཨ་ནི་དེ་ཡན་ལག་ཐ་མ་གང་ཞིག་བྱས་ན། ཡན་ལག་དྲུག་གི་སྒོ་ནས་ང་ཚོས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསྡུས་ཡོད་པ་ཡིན་ན་ཡང་། དེ་ལམ་སང་བསྔོ་བས་མཚམས་མ་སྦྱར་བ་ཡིན་ན། ཁོང་ཁྲོ་དང་འགྲན་སེམས་ལ་སོགས་པ་དེ་འདྲས་ཀྱིས་བཅོམ་འགྲོ་གི་ཡོད་རེད། ལྷག་པར་དུ་རང་ལ་རྒྱུ་སྐར་ཐུབ་པ་དང་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བྱས་པ་ཡིན་ན། ཨ་ནི་ཇི་ཙམ་ཁོང་ཁྲོ་བྱས་པའི་སྐད་ཅིག་དེ་དང་མཉམ་པའི་ད་བསྐལ་པའི་དགེ་བ་འབྱུང་འགྲོ་ཡ་ལ་སོགས་པ་དེ་འདྲ་གསུངས་ཡིན་ཙང་། བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་དགོས་ཡ་དེ་གལ་ཆེན་པོ་བྱས། ད་བསྔོ་བ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཀྱི་གོ་འཕང་ལ་བསྔོ་བ་དེ་དང་པོ་དེ་རེད། ད་ག་ནང་བཞིན་ད་ལྟ་བའི་གོ་བ་ཕྲན་བུ་ཅིག་ཡོད་པ་ཡིན་ན། འཁོར་གསུམ་དམིགས་མེད་རྒྱས་བཏབ་ཡ་དེ་གལ་ཆེ་ཤོས་ཅིག་རེད། འཁོར་གསུམ་དམིགས་མེད་རྒྱས་བཏབ་པ་ཡིན་ན། སྡིག་པ་ མི་ཟད་པ་ཙམ་དུ་མ་ཟད་པའི་ཨ་ནི་ཁོང་ཁྲོ་འཇོམས་མི་ནུས་པ་ཆགས་འགྲོ་བ་རེད། འཇིག་རྟེན་འདས་པའི་བསྔོ་བས་རྗེས་ཟིན་པ་ཡིན་ཙང་འོ་འདུག་སེ་བྱས། ད་ཕྱག་འཚལ་བའི་ཡན་ལག་དང་། མཆོད་པ་འབུལ་བའི་ཡན་ལག་དང་། སྡིག་པ་བཤགས་པའི་ཡན་ལག་ཚང་མའི་སྐབས་ལ་ཡ། རང་གི་མཐའ་འཁོར་དུ་མ་གྱུར་སེམས་ཅན་ཐམས་ཅད་ཨ་ནི་མིའི་གཟུགས་ཅན་ལ་ཡོད་བསམ་པ་ར་བ། མཆོད་པ་ཕུལ་བའི་སྐབས་ལ་ཚང་མས་སྡེབ་གཅིག་ཏུ་ཕུལ་བསམ་པ་ར་བ། ཕྱག་འཚལ་བའི་སྐབས་ལ་ཚང་མས་སྡེབ་གཅིག་ཏུ་འཚལ་གྱི་ཡོད་བསམ་པ་ར་བ། བསྟོད་པ་འབུལ་བའི་སྐབས་ལ་ཚང་མས་སྡེབ་གཅིག་ཏུ་འབུལ་གྱི་ཡོད་བསམ། དེ་དང་ཆབས་ཅིག་ཏུ་ཨ་ནི་དེ་ཚོ་སོ་སོའི་རྗེས་ལ་ཡ། བླ་མ་ལྷ་ཚོགས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་ཡོད་ཚད་བཅས་པའི་རྒྱུན་བབས་ནས། སྡིག་པ་སྦྱང་ཡ་ལ་སོགས་པ་དེ་ཚོ་བདུད་རྩི་འབེབས་སྦྱང་མེད་པ་བྱེད་པའི་སྐབས་ལ་རང་དང་སེམས་ཅན་ཐམས་ཅད་ལ་ཆབས་ཅིག་ཏུ་བདུད་རྩི་འབེབས་སྦྱང་གིས་མེད་པ་གནང་ཡ་བྱེད་འདུག་ཟེར་རེད། ད་དེ་ཡན་ཆད་ཀྱི་དེའི་ཡན་ལག་བདུན་པ། ད་ལྟ་འདི་ལམ་དང་མྱུར་ལམ་དམར་ཁྲིད་ཀྱི་ཚིག་ཟིན་ནི་ཡ་ཡན་ལག་བདུན་པའི་མཇུག་ལ་མཎྜལ་འབུལ་བ་ཅིག་ཡོང་གི་མི་འདུག་ཨང་། བྱས་ཙང་མཎྜལ་འབུལ་ཡ་དེ་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་ཡ་གི་མཚམས་དེ་ལ་རེད། ད་ཡན་ལག་ཐ་མ། ཡན་ལག་ཐ་མ་དེ་ཚོགས་བསགས་སྒྲིབ་པ་སྦྱང་ཚེ་གང་ག་བྱས་ཚར་རེ་རྗེས་ལ། བྱང་ཆུབ་ལམ་རིམ་བསྒོམ་པ་ལ་ཡ། ལམ་གྱི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བའི་ཆེད་དུ། བླ་མ་སྡེ་ལྔ་ཡོངས་སུ་རྫོགས་པའི་མཚན་ནས་སྨོས་བྱས་གསོལ་བ་བཏབ་ཡ་དེ་རེད། ད་གསོལ་བ་བཏབ་པའི་ཡན་ལག་དེ་ལ་ཡ་ཐོག་མ། གསོལ་བ་འདེབས་པའི་ཆེད་དུ། བླ་མ་སྡེ་ལྔ་གི་ནང་ནས། ཆོས་འབྲེལ་མངོན་མཐོ་གི་བླ་མ་རྣམས་ཀྱི་གཙོ་བོ་ད་རང་གི་དྲིན་རྩ་བ་བླ་མ་སུ་དེ་བཀོད་ཡོད་ན་ཡང་། མངོན་མཐོ་གི་བླ་མའི་གྲངས་ལ་འོ་དེ་ནས་སྐུ་རང་འདྲ་གཉིས་པ་ཞིག་ཆད་ནས་རང་གི་སྤྱི་བོ་ལ་བྱོན་ཙམ་པ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ་ཟེར་བྱས་ནས་འདུག་ཟེར་ཡ་རེད། ད་དེ་ཡིས་ཨ་ནི། འཇམ་དབྱངས་དེ་ནས་གསུང་གི་ཡོད། སྐྱབས་རྗེ་རིན་པོ་ཆེ་གིས་གསོལ་བ་བཏབ་པའི་སྐབས་ལ་རང་གི་སྤྱི་གཙུག་ཏུ་བླ་མ་བསྒོམ་པ་དེ་ཡིས་ཚོགས་ཞིང་གི་ལྷ་ཚོགས་ལ་ཡང་རང་དང་མཉམ་དུ་གཅིག་གི་ཞུ་སྦྱོར་བའི་ཚུལ་དུ་མགོ་འདྲེན་གྱི་ཚུལ་དུ་ཨ་ནི་གསོལ་བ་འདེབས་ཀྱི་ཡོད་སྙམ་པ། ད་རང་གིས་རང་གི་སྤྱི་གཙུག་ལ་བཞུགས་པའི་བླ་མ་ལ་གསོལ་བ་བཏབ་པ་དང་ཚོགས་ཞིང་གི་ལྷ་ཚོགས་ཡོངས་རྫོགས་ལ་གསོལ་བ་བཏབ་པ་མཉམ་དུ་བྱེད་ཀྱི་ཡོད་རེད་པ། འོ་དེ་ནས་མར་བྱས་ནས་གསོལ་འདེབས་ཀྱི་ཚིག་འདོན་པའི་སྐབས་ལ། ཐོག་མར་རྒྱ་ཆེན་སྤྱོད་བརྒྱུད་ཀྱི་གསོལ་འདེབས་མགོ་འདོན་པའི་སྐབས་ལ། གསོལ་འདེབས་མགོ་ལ་ཡ་སངས་རྒྱས་ཀྱི་མཚན་བརྗོད་པའི་སྐབས་ལ་ཡ་མགྲིན་པ་མཉམ་མེད་ཟེར་འདུག་སེ་རེད། གང་ཡིན་ཟེར་ན། མགྲིན་པ་ཞེས་པ་དེ་ལམ་དུ་འདྲེན་པའི་དོན་ཡིན་ཙང་། དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་དེ་མགོ་ལ་ཡ་སྨྲ་བ་ཟླ་མེད་ཟེར་ནས་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་མཚན་སྨོས་ཚུལ་དེ་ལ་ཡང་མགྲིན་པ་ཟླ་མེད། མགྲིན་པ་བླ་མེད་ཟེར་ཡ་གཅིག་དང་། སྨྲ་བ་ཟླ་མེད་ཟེར་ཡ་གཅིག་ཚིག་སྦྱོར་མི་འདྲ་བ་གཉིས་ཡོང་ཡ་དེ། ཟབ་མོ་རྟེན་འབྱུང་གསུངས་པ་ལ་བརྟེན་ནས། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། གསུངས་པ་ནང་བཞིན། སྨྲ་བ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་རྟེན་འབྱུང་སྨྲ་བ་དེ་རེད། འོ་དེ་འདྲ་ཡིན་ཙང་། སྨྲ་བ་ཟླ་མེད་ཟེར་འོ་འདུག་སེ། ད་ཚིགས་བཅད་རེ་རེའི་སྐབས་ལ་ཡ། བླ་མ་དང་སྐྱབས་ཡུལ་སོ་སོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནི་བརྗོད་ཀྱི་ཡོད་རེད། བླ་མ་དེ་ཚོ་ཡིན་ན་བླ་མ་སོ་སོའི་རང་རང་གི་རྣམ་ཐར་དང་མཐུན་པ་བྱས་ནས་ཡོན་ཏན་བརྗོད་པ་ཅིག་ཚིག་རེ་རེ་བཞིན་དུ་ཡོད་རེད། བྱས་ཙང་དེ་རྗེས་དེ་ཚིག་རིས་དང་མཐུན་པ་བྱས་ནས་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་གསོལ་བ་རྩེ་གཅིག་ཏུ་བཏབ་ཡ་རེད། ད་སྤྱིར་བཏང་གསོལ་བ་བཏབ་པའི་གི་རིམ་པ་དེ། ཕྱིན་ཅི་མ་ལོག་པའི་བློ་རྒྱུད་ལ་སྐྱེ་བ། ཕྱིན་ཅི་ལོག་གི་བློ་སྤང་བྱའི་བློ་དེ་བྱས་ཏེ་འགག་པ། ད་དེ་འདྲ་བའི་ལམ་གྱི་ཉམས་རྟོགས་གསར་པ་རྒྱུད་ལ་སྐྱེ་ཡ་དང་། ཉམས་རྟོགས་ཀྱི་འགལ་ཟླར་གྱུར་པའི་ཕྱིན་ཅི་ལོག་གི་བློ་དེ་བྱས་འགག་པའི་བྱ་བ་ལ་ཡ་བར་ཆད་ཡོད་པ་དེ་བྱས་ཏེ་ཕར་སེལ་ཐུབ་པ། ད་དེ་གསུམ་ད་གཙོ་བོ་རབ་ཅིག་རེད། བྱས་ཙང་། གསོལ་བ་འདེབས་གསོལ་བ་འདེབས་ཞེས་ལབ་པའི་སྐབས་ལ་ཡ། དོན་དག་དེ་དེ་གསུང་བྱ་ལབ་པའི་དོན་དག་ལ་གསོལ་བ་བཏབ་དགོས་པ་རེད། ཨ་ནི་གསོལ་བ་དང་པོ་འདེབས་པ་དེ་ཡིས་གསོལ་འདེབས་ཀྱི་ཚིག་དང་པོ་དེ། བླ་མ་དང་ལྷ་ག་རེ་ཡིན་ན་དེའི་ཐུགས་རྒྱུད་བསྐུལ། ཨ་ནི་ཚིག་གཉིས་པ་དེ་ལ་རང་རང་གི་སྐུ་ལས་རང་འདྲ་གཉིས་པ་ཞིག་ཚུར་ཆད་ནས། རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་པའི་དབྱངས། ཟབ་མོའི་དོན་གཟིགས་འཕགས་མཆོག་ཀླུ་སྒྲུབ་ཞབས། མ་ལུས་གཙུག་རྒྱན་གསུམ་ལ་གསོལ་བ་འདེབས། ཞུས་པའི་སྐབས་ལ་འདོན་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་དང་འཇམ་པའི་དབྱངས་དང་ཀླུ་སྒྲུབ་ཀྱི་སྐུ་ལས་རང་འདྲ་རེ་རེ་ཚུར་ཆད་ནས་རང་གི་སྤྱི་བོའི་བླ་མ་ལ་ཐིམ། ཨ་ནི་འོ་དེ་ལ་བརྟེན་ནས་ནི་རང་གི་རྒྱུད་བྱིན་གྱིས་བརླབས་སོང་སྙམ་པ་དང་། ད་ག་ནང་བཞིན་ཁོ་རང་ཚོའི་སྐུ་ལས་བདུད་རྩི་འོད་ཟེར་བཅས་པའི་རྒྱུན་བབས་པ་ལ་བརྟེན་ནས། སྡིག་པ་དང་སྒྲིབ་པ་དག་ལུང་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་སྙམ་པ། ལྷག་པར་དུ་སྡིག་པ་དང་སྒྲིབ་པ་དག་ཟེར་ཡ་དེའི་སྐབས་ལ། ལམ་གྱི་ས་བཅད་ག་པར་སྒོམ་གྱི་ཡོད་ནའི་བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་ལ་ཡ། བཤེས་གཉེན་ལ་མ་གུས་པ་ལ་སོགས་པའི་ཉེས་པ་དེ་གཙོ་བོར་བཏང་ཡ་དང་། མི་རྟག་པ་སྒོམ་པའི་སྐབས་ལ་རྟག་འཛིན་ལ་སོགས་པ་དེ་གཙོ་བོར་བཏང་ཡ་དང་། འཁོར་བའི་སྡུག་བསྔལ་སྒོམ་པའི་སྐབས་ལ་ཡ་ནི། འཁོར་བ་ལ་སྲེད་པའི་འདོད་སྲེད་ཀྱི་ནི་ཉོན་མོངས་རྒྱག་ཡ་ལ་སོགས་པ། ད་ལམ་གང་དང་གང་གི་སྐབས་ལ་འཁེལ་གྱི་ཡོད་ན་ཡང་དེའི་མི་མཐུན་གྱི་ཕྱོགས་དེ་དེ་སྤོང་བྱེད་པའི་འདུག་སེ་བྱེད་དགོས་བྱེད། ད་དེ་ནས་མར་གསོལ་བ་ཕུར་ཐོགས་སུ་བཏབ་པའི་རྗེས་ལ་ཐ་མ་དེ། ལམ་དཀྱིལ་ལ་བཤར་སྒོམ་ཅིག་བྱས། ཡོན་ཏན་བཞིའི་སྒོ་ནས་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་གྱི། ད་ལམ་དཀྱིལ་ལ་བཤར་སྒོམ་བྱས་པ་དེ། སྤྱིར་བཏང་ལམ་རིམ་སྒོམ་པའི་ད་སྔོན་འགྲོ་ལ། ལམ་བྱེ་བྲག་པ་ག་འདྲ་ཅིག་སྒོམ་གྱི་ཡོད་པ་ཡིན་ན་ཡང་དེའི་སྔོན་ལ་ཡ། ལམ་ཡོངས་སུ་རྫོགས་པ་ལ་བཤར་སྒོམ་ཅིག་བྱུང་བ་ཡིན་ན། ལམ་དང་མ་སོང་ནས་སྐྱ་ལམ་གཅིག་ཐེབས་སོང་བ་རེད། སོ་སོའི་ད་ག་པར་འགྲོ་གི་ཡིན་ན་འགྲོ་ས་དེའི་བར་དུ། དེ་རིང་སང་ཉིན་སྣུམ་འཁོར་གྱི་ལམ་ཁ་བཟོས་པའི་སྐབས་ལ། ཐོག་མ་ལམ་ཁ་རགས་པ་ཅིག་བཟོས། ཨ་ནི་དེའི་རྗེས་ལ་ཡ་དེ་སྒང་ལ། ལ་ཆ་བཏིང་ཡ་ལ་སོགས་པ་དེ་ཚོ་རིམ་པས་རིམ་པས་བྱས་ནས་ཁོ་བང་ཆེན་འགྲོ་གི་རེད་པ། འོ་དེ་བཟོ་འདྲ་བྱས་ཐོག་མར་བཤར་སྒོམ་མགོ་ནས་མཇུག་བར་དུ་བྱས་པ་ཡིན་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་བ་འདི་ཡང་ཐ་མ་བྱང་ཆུབ་ཀྱི་གོ་འཕང་གི་ཆེད་དུ་སྦྱང་གི་ཡོད་རེད་མ་གཏོགས། མངོན་མཐོའི་དོན་གཉེར་རྐྱང་པ་ཙམ་གྱིས་སྦྱང་གི་མེད་པ་དེ་གསལ་པོ་བཟོ་དགོས་ཀྱི་ཡོད་རེད་པ། དེའི་ཆེད་དུ་ཐོག་མ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དང་། ཨ་ནི་ལམ་སྒོམ་པའི་སྐབས་ལ་ཐོག་མ་ལམ་ཡོངས་རྫོགས་བཤར་སྒོམ་བྱེད་ཡ་གི་དགོས་པ་རྒྱུ་མཚན་དེ་འདྲ་ཡིན་པ་རེད། ལམ་ཡོངས་རྫོགས་ལ་བཤར་སྒོམ་བྱེད། ཨ་ནི་དེའི་རྗེས་ལ་ཚོགས་ཞིང་བསྡུ་བ་རེད། སྒོམ་མཁན་འགའ་ཤས་ཀྱི་སྐབས་ལ་ཡང་གསུང་རྒྱུན་མི་འདྲ་བ་ཁ་ཤས་ནང་ལ། ཚོགས་ཞིང་མ་བསྡུ་བར་ཐུན་གྱི་ངོ་བོ་ལ་ཞུགས། ཨ་ནི་སྒོམ་ཡ་བྱེད་དུ་སྒོམ། དེ་ནས་ཐུན་གྲོལ་ཁ་ལ་ཁ་ལ་ཚོགས་ཞིང་བསྡུ་བའི་འཆར་གཞི་ཞིག་ཡོད་རེད། ད་ཡིན་ནའི་འདི་ང་ཚོ་འདི་ད་ལྟ་མ་བ་བྱས་ད་འདི་ནང་ལ་ཡོད་པ་དེ་ཚོགས་ཞིང་བསྡུས་ནས་ཨ་ནི་དེའི་རྗེས་ལ། ཚོགས་ཞིང་བསྡུ་བའི་རིམ་པ་དེ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཡིན་ནའི་རེད། བླ་མ་ཐུབ་དབང་རྡོ་རྗེ་འཆང་ཡིན་ནའི་རེད། བླ་མ་ཐུབ་པའི་དབང་པོ་ག་རེ་གསལ་བཏབ་ཡོད་ནའི་དེའི་ཐུགས་ཀ་ནས་འོད་ཟེར་སྤྲོས་བྱས། དཀྱིལ་འཁོར་གྱི་ཚོགས་དེ་ཚོ་རིམ་པས་ཡར་བླ་མ་སྡེ་ལྔ་ལ་ཡར་བསྡུས་འོད་དུ་ཞུ་ནས། ནི་བླ་མ་སྡེ་ལྔ་ལ་དམིགས་པ་ཅུང་ཟད་གཏད། ཨ་ནི་དེ་བླ་མ་སྡེ་ལྔ་ཡང་གཙོ་བོ་ལ་ཐིམ། བླ་མ་སྡེ་ལྔའི་སེམས་ཁྲིད་དེ་ཚོ་ཡང་གཙོ་བོའི་སེམས་ཁྲིད་ལ་ཕར་ཐིམ། དེ་ནས་རྡོ་རྗེ་འཆང་དེ་ཚོགས་ཞིང་གི་གཙོ་བོའི་སྤྱི་གཙུག་ནས་མར་ཞུགས་བྱས། དང་པོ་ནས་སེམས་དཔའ་སུམ་བརྩེགས་ཡོད་པ་ཡིན་ན་ཡེ་ཤེས་སེམས་དཔའ་ངོ་བོ་ལ་ཐིམ་རྒྱུ་བྱས། དང་པོ་ནས་སེམས་དཔའ་སུམ་བརྩེགས་མེད་པ་ཡིན་ན་ཡེ་ཤེས་སེམས་དཔའི་ངོ་བོ་ལ་ཞུགས་པ་བྱས། ཨ་ནི་དེའི་རྗེས་སུ་གྱུར་ནས་རང་གི་སྤྱི་གཙུག་ཏུ་བཞུགས་པའི་བླ་མ་ལ་ཚུར་ཐིམ། ཨ་ནི་དེ་ལ་ཡན་ལག་བདུན་པ་མཎྜལ་བྱེད་པ་མདོར་བསྡུས་ཀྱིས་ཕུལ། ཨ་ནི་ཕུར་ཚུགས་གསོལ་འདེབས་བྱེད་ཡ་དེ་རེད། ད་ཕུར་ཚུགས་གསོལ་འདེབས་དེ་ལ། བླ་མ་ཀུན་འདུས། ཡི་དམ་ཀུན་འདུས། སངས་རྒྱས་ཀུན་འདུས། མཁའ་འགྲོ་ཀུན་འདུས་ལ་སོགས་པ་འདུག་སེ་བྱས་ནས་ནི་གསོལ་འདེབས་ཤུགས་དྲག་པོ་བྱས། ཨ་ནི་དེའི་སྐབས་ལ་ལམ་བསྒོམ་པའི་གནས་སྐབས་སོ་སོའི་ད་སྒྲིབ་བྱེད་རྒྱུ་དེ་ཚོ་དག་སོང་སྙམ་པ་བྱས། འོ་འདུག་སེ་བྱས་ནས་སྒོམ་པ་བྱེད་ཡ་བྱས། ཨ་ནི་དེ་ཕུར་ཚུགས་གསོལ་འདེབས་བྱས་པའི་རྗེས་ལ་ཡ། ཨ་ནི་བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ཨ་ནི་ད་ལྟའི་བར་དུ་འཁོར་བའི་སྡུག་བསྔལ་ཡུན་རིང་ལ་ཤུགས་དྲག་པ་མྱོང་བ་དེས། ད་བཤེས་གཉེན་བསྟེན་ཚུལ་བཞིན་མ་བྱས་པའི་ལན་མི་འདུག་ད་བཤེས་གཉེན་བསྟེན་ཚུལ་སྒོམ་བསམ་པ་རུ། དལ་འབྱོར་གྱི་སྐབས་ལ་དལ་འབྱོར་གྱིས་མ་ཐུབ་པའི་ལན་པ་འདུག་མི་རྟག་པའི་སྐབས་ལ་རྟག་འཛིན་གྱི་ལན་པ་འདུག་བསམ་པ་སོ་སོ་འདུག་སེ་བྱས་ནས་མར་འགྱུར་རྒྱུ་རེད། འདུག་བྱས་ནས། དེ་ནས་སྔོན་འགྲོའི་རིམ་པ་དེ་འདུག་བྱས་གྲུབ་པ་རེད། ད་དེ་ཡན་ཆད་ཀྱི་སྦྱོར་བའི་ཆོས་དྲུག་གི་རིམ་པ་དེ་ས་བཅད་མ་སྟོང་ཅན་དུ་སོང་ཟིན་པའི་དབང་དུ་བཏང་། ད་གཉིས་པ་དངོས་གཞི་དེ་རེད། ཐུན་གྱི་དངོས་གཞི། ད་ཐུན་གྱི་དངོས་གཞི་ལ་ད་ཁ་སང་དེ་ལུང་དེ་དེ་ལས་དེ་ཡོད་ས་རེད། བདེ་ལམ་གྱི་དངོས་གཞི་དེ་ནས་མར་བྱས་པ་ཡིན་ན། ཤོག་གྲངས་17པའི། དེབ་ཀྱི་ཤོག་གྲངས་17པ་དེ་ནས་མར་ཡིན། ལུང་བསྟན་ཡང་ཟབ་པར་ཤོག། གཉིས་པ་དངོས་གཞི་ལ་གཉིས། བསམ་པ་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ལོ། དང་པོ་ལ་གཉིས། རྩ་བ་དད་པ་ཆེན་པོ་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པར་བྱ་བའོ། དང་པོ་ནི། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་རང་ལ་དངོས་སུ་ཆོས་འབྲེལ་བརྒྱུད་པའི་བླ་མ་རྣམས་སྤྲུལ་ཏེ་མདུན་གྱི་ནམ་མཁར་བཞུགས་པར་དམིགས་ནས། བདག་གི་དགེ་བའི་བཤེས་གཉེན་འདི་རྣམས་སངས་རྒྱས་དངོས་ཡིན་ཏེ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྒྱུད་སྡེ་རིན་པོ་ཆེ་རྣམས་སུ། རྒྱལ་བ་རྡོ་རྗེ་འཆང་གིས་སྙིགས་མའི་དུས་སུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པར་བསྟན་ནས་འགྲོ་བའི་དོན་མཛད་པར་གསུངས་པ་བཞིན་དུ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ཀྱང་སྐུ་ཡི་རྣམ་པ་ཐ་དད་དུ་བསྟན་པ་ཙམ་མ་གཏོགས། རྒྱལ་བ་རྡོ་རྗེ་འཆང་གིས་བདག་ཅག་སངས་རྒྱས་དངོས་སུ་མཐོང་བའི་སྐལ་བ་མེད་པ་རྣམས་རྗེས་སུ་བཟུང་བའི་ཆེད་དུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པར་བསྟན་པ་ཡིན་པར་འདུག་པས་སོ། དེས་ན་བདག་དང་མ་སེམས་ཅན་ཐམས་ཅད་ཀྱིས་དགེ་བའི་བཤེས་གཉེན་འདི་རྣམས་ཐུབ་དབང་རྡོ་རྗེ་འཆང་དངོས་སུ་མཐོང་བར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོར་བླ་མ་ལྷ་ཡི་སྐུ་ལས། སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས་པ་རང་གཞན་སེམས་ཅན་གྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེས་པར་བསམ་མོ། འོ་ན་སངས་རྒྱས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ལ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ལ་དུག་གསུམ་གྱིས་ཀུན་ནས་བསླད་པའི་སྐྱོན་འདི་དང་འདི་ལྟ་བུ་འདུག་པས་སངས་རྒྱས་རང་མ་ཡིན་ནོ་སྙམ་ན། དེ་ནི་རང་གི་སྣང་བ་མ་དག་པའི་དབང་གིས་ཡིན་ཏེ། སྔོན་ཡང་རང་ཉིད་སྣང་བ་མ་དག་པའི་དབང་གིས་བསླད་པས་སྐར་མའི་སྟོན་པ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཟོག་འབའ་ཞིག་ཏུ་མཐོང་བ་དང་། ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་ཆེན་པོར་མཐོང་བ་དང་། མུ་སྟེགས་པས་གནོད་སྦྱིན་དབང་ཕྱུག་བྱ་བ་རི་པ་ཕག་གསོད་པ་སོགས་མི་གཙང་བར་བྱས་པ་མཐོང་བ་བཞིན་དུ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ལ་སྐྱོན་འདི་རྣམས་རྒྱུད་ནས་སྣང་བ་མ་ཡིན་གྱི། རང་ཉིད་ཀྱི་སྣང་བ་མ་དག་པའི་དབང་གིས་ཡིན་པས། དེས་ན་བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དགེ་བའི་བཤེས་གཉེན་འདི་རྣམས་ལ་སྐྱོན་རྟོག་གི་བློ་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཅི་མཛད་ཡོན་ཏན་དུ་མཐོང་བའི་དད་པ་ཆེན་པོ་བདེ་བླག་ཏུ་སྐྱེ་བར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་གྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་དང་། དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་གྱི་རྒྱུད་ལ་སྐྱེས་པར་བསམ་མོ། གཉིས་པ་ནི། རང་གི་མདུན་དུ་དགེ་བའི་བཤེས་གཉེན་རྣམས་གསལ་བར་དམིགས་ནས། དགེ་བའི་བཤེས་གཉེན་རྣམས་འདི་རྣམས་ལ་བདག་ནི་བཀའ་དྲིན་ཤིན་ཏུ་ཆེ་སྟེ། བདག་གིས་འཁོར་བ་དང་ངན་སོང་གི་སྡུག་བསྔལ་འདི་དག་སྤངས་པའི་ཐར་པ་མཆོག་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་བདེ་བླག་ཏུ་ཐོབ་པར་བྱེད་པའི་ལམ་ཟབ་མོ་ཁོང་དུ་ཆུད་པ་འདི་དགེ་བའི་བཤེས་གཉེན་འདི་རྣམས་ཀྱི་བཀའ་དྲིན་ཡིན་པས། དེས་ན་བདག་དང་མ་སེམས་ཅན་གྱི་རྒྱུད་ལ་དགེ་བའི་བཤེས་གཉེན་འདི་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཆེན་པོ་བདེ་བླག་ཏུ་སྐྱེ་བར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་གྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་གྱི་རྒྱུད་ལ་སྐྱེས་པར་བསམ་མོ། གཉིས་པ་སྦྱོར་བའི་བསྟེན་ཚུལ་ནི། དགེ་བའི་བཤེས་གཉེན་རྣམས་མདུན་དུ་གསལ་བཞིན་པའི་ངང་ནས། བདག་གིས་སངས་རྒྱས་དངོས་ཀྱི་དགེ་བའི་བཤེས་གཉེན་འདི་རྣམས་ཀྱི་ཕྱིར་དུ་ལུས་སྲོག་ལོངས་སྤྱོད་ལ་ལྟོས་པ་མེད་པར་གཏོང་ཞིང་ཁྱད་པར་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་གྱི་ལུས་སེམས་ལ་ཞུགས་པས། དེ་དང་དེའི་གེགས་བྱེད་ཀྱང་། དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེས་པར་བསམ་མོ། གསུམ་པ་མཆོད་ཚུལ་ཇི་ལྟར་ཚུལ་ནི། སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས། གསོལ་བ་འདེབས་པ་དང་། སྔར་དྲན་པ་དང་། དེ་ལས་བྱུང་བའི་དགེ་རྩ་རྣམས་རང་གཞན་གྱི་གནས་སྐབས་སུ་ཐུག་པའི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། གཉིས་པ་ཚོགས་སུ་ཇི་ལྟར་བྱ་བ་ནི། ཐུན་མཚམས་སུ་ཡང་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་དང་། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་དུ་མ་དང་ཚིགས་བཅད་ཚོད་རིག་པ་དང་། མི་ཉལ་བར་རྣལ་འབྱོར་ལ་བརྩོན་པ་དང་། ཉལ་བའི་ཚེ་ཚིག་བྱ་བ་དང་། ཁྲུས་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱེད་པའོ། གཉིས་པ་དེ་ནི་ལོ་ཙཱ་བའི་རིམ་པ་ལ་གཉིས། དལ་འབྱོར་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། གཉིས་པ་དེ་ལེན་པའི་ཚུལ་ལོ། དང་པོ་ལ་གཉིས། དེ་ཉིད་ངོ་ལ་ཟེར་བྱ་བ་དང་། དོན་དུ་བྱ་བའོ། དང་པོ་ལ་སྦྱོང་རྒྱུ་གསུམ་ནི། དང་པོ་སྦྱོང་ནི་བྱ་ནི་ཀུན་ཏུ་ལམ་ལ་ནི་ཐོག་མར་འདུན་བྱ་གསུམ་སྟེ་ཞེས་པ་ཡན་ཆད་སྔར་བཞིན་ཡིན་ལ། དེ་ནས་བདག་དང་མ་སེམས་ཅན་གྱིས་འཁོར་བ་སྤྱི་ནས་ཡུན་རིང་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བ་འདི་དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་མ་སྐྱེས་པས་ལན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་སྐྱེ་བར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོར་བླ་མ་ལྷའི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་བཅས་པའི་རྒྱུན་བབས། རང་གཞན་གྱི་ཐམས་ཅད་ལུས་སེམས་ལ་ཞུགས་པས། ཐོག་མ་ནས་བསགས་པའི་སྡིག་སྒྲིབ་རྣམས་དག་ཞིང་། དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གེགས་བྱེད་ཀྱི་སྡིག་སྒྲིབ་སྦྱངས། ལུས་དང་སེམས་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཁྱད་པར་དུ་དལ་འབྱོར་དོན་ཆེན་རྙེད་དཀའི་དོན་རྟོགས་པ། དལ་འབྱོར་དོན་ཆེན་རྙེད་དཀའི་རྟོགས་པ་ཁྱད་པར་ཅན་རང་གཞན་རྒྱུད་ལ་སྐྱེས་པར་བསམ་མོ། གཉིས་པ་དངོས་གཞི་ལ་གཉིས། དལ་འབྱོར་རིན་ཆེན་བསམ་པ་དང་། གཉིས་པ་དགའ་བ་བསམ་པའོ། དང་པོ་ལ་དང་པོ་ནི། སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། དམ་པའི་ཆོས་སྒྲུབ་པ་ལ་གོམས་པས་དག་པ་དང་། ཆོས་སྒྲུབ་པའི་ཕྱི་ནང་གི་མཐུན་རྐྱེན་ཚང་བའི་འབྱོར་པ་ཞེས་བྱ། མདོར་ན་བདག་ཅག་རྣམས་ཀྱིས་ཐོབ་པའི་དལ་འབྱོར་གྱི་རྟེན་འདི་ནི་ཤིན་ཏུ་དོན་ཆེ་སྟེ། འདི་ལ་བརྟེན་ནས་མངོན་མཐོའི་ལུས་ལོངས་སྤྱོད་ཕུན་སུམ་ཚོགས་པའི་རྒྱུ་སྦྱིན་པ་ཚུལ་ཁྲིམས་བཟོད་པ་སོགས་ཀྱང་སྒྲུབ་ནུས་ལ། ཁྱད་པར་རྟེན་འདི་ལ་སྡོམ་གསུམ་ཀ་སྐྱེས་ཤིང་། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཡང་བདེ་བླག་ཏུ་སྒྲུབ་ནུས་པས་སོ། དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་འདི་དོན་མེད་དུ་མི་གཏང་བར་སྙིང་པོ་ ཞེས་བླང་བར་བྱའོ། དེ་ལྟར་བྱས་ནས་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། སྤྱི་བོར་བླ་མ་ཡི་གེ་ལུས་དང་བཅས་པའི་སྦྱིན་པ་རང་བཞིན་གྱིས་ལུས་སེམས་ལ་ཞུགས་པས་དེ་ཡི་དེ་དང་དེའི་གེགས་བྱེད་ཀྱང་དེ་དང་དེའི་རྟོགས་བྱེད་ཀྱང་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་རྙེད་པར་དཀའ་བ་བསམ་ནས་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་དེ་བརྩོན་ཏེ་དང་འགྱུར་བའི་ཐོབ་པ་འདི་དོན་ཁྱད་པར་མ་ཚད་ཡིད་བཞིན་དུ། ཡང་ན་གང་ཞིག་ནུས་པ་ནི་དོན་ཁྱད་པར་མ་ཚད་ཤིན་ཏུ་རྙེད་དཀའ་བ་སྟེ། མི་ལ་སོགས་པའི་འགྲོ་བ་ཕལ་པོ་འགྲོ་བ་སྤྱིར་མི་དགེ་བ་བཅུ་ལ་སོགས་པ་ཤས་ཆེར་སྤྱོད་ལ་བདག་གིས་ཀྱང་དལ་འབྱོར་ཐོབ་པའི་གེགས་བྱེད་ཅིང་ཁྱད་པར་དུ་དལ་འབྱོར་ཚང་བའི་རྟེན་རྣམ་པར་དག་པ་ཐོབ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཅན་སོགས་ཀྱི་སྤྲོས་བཅས་སྨོན་ལམ་གྲུབ་པའི་འཚང་རྒྱ་བ་སོགས་དགོས་ན། དེ་ལྟ་བུར་གྱུར་པ་ཡང་ཤིན་ཏུ་ཉུང་བ་དང་། དུད་འགྲོ་ལ་སོགས་པའི་ངོ་ན་ལྟོས་ན་བདེ་འགྲོ་ཐོབ་ཙམ་པ་བདེ་འགྲོ་ཙམ་ཐོབ་པ་སྲིད་ལྟར་སྣང་ལ། བདེ་འགྲོ་ལ་ལྟོས་ནས་ཀྱང་དལ་འབྱོར་ཚང་བའི་རྟེན་དེ་ཐོབ་པ་ནི་ཉིན་མོ་སྐར་མ་ལྟ་བུར་ཤིན་ཏུ་དཀོན་པའི་ཕྱིར་རྙེད་པར་དཀའ་ཞིང་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་ལན་གཅིག་ཐོབ་པ་འདི་དོན་མེད་དུ་མི་བཏང་བར་མྱུར་ཕྱིར་བླང་བར་བྱའོ། སྙིང་པོ་ལེན་པའི་ཚུལ་ཡང་བླ་མ་སངས་རྒྱས་འབྲལ་མེད་དུ་བསྟེན་ནས་དེ་བསྟེན་པའི་ཐེག་པ་མཆོག་གི་གདམས་པའི་སྙིང་པོ་ཉམས་སུ་བླངས་ཏེ་ཚེ་གཅིག་ཉིད་ལ་སངས་རྒྱས་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ། དེ་བཞིན་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་གསོལ་བ་བཏབ་པས། ཡང་བླ་མ་ལ་སྐུ་ཡི་ཆ་ནས་བཟུང་སྦྱིན་པ་རང་བཞིན་ཅན་གྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་ཚེ་འདིའི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་ཀྱང་དེ་དེ་ཡི་རྟོགས་པ་བྱེད་པར་བྱ་རང་རྒྱུད་ལ་སྐྱེ་བར་བསམ་མོ། རྩོམ་པ་རྒྱུད་དུ་བྱེད་ཚུལ་ནི་སྔར་བཞིན་ཡིན་ལ། གཉིས་པ་དེ་དོན་ཚང་སུ་དལ་འབྱོར་ཆོས་འཁོར་སྟོན་པའི་གསུང་རབ་དགོངས་འགྲེལ་བྱེད་པ་ལ་ལྟ་བ་སོགས་ནི་སྔར་བཞིན་ནོ། གཉིས་པ་ཉམས་སུ་ལེན་པའི་ཚུལ་ལ་གསུམ། གཉིས་པ་སྐྱེས་བུ་ཇི་ལྟར་ལེན་པའི་གཉིས་པ་སྐྱེས་བུ་ཇི་ལྟར་ལེན་པའི་ཚུལ་ལ་གསུམ། ཆུང་དུ་མ་ནི་བློ་སྦྱང་བ་ཅན་ཐུན་མོང་རྣལ་འབྱོར་རིམ་པ་བློ་སྦྱང་བ་ཅན་རང་གི་རིམ་པ་བློ་སྦྱང་བའོ། དང་པོ་ནི། དང་པོ་ལ་གཉིས། ཐུན་གྱི་དངོས་གཞི་ལ་ཚུལ་ལྟར་བྱའོ། དང་པོ་ཐུན་གྱི་དང་པོ་ལ་སྦྱོར་དངོས་མཇུག་གསུམ་ལས། དང་པོ་སྦྱོར་བ་ནི་སྐྱབས་གནས་ཀུན་འདུས་བླ་མ་ལ་ཐོག་མར་འདུ་ཤེས་བྱ་ན་གསུམ་དུ་ཤེས་མེད་ཀྱི། བྱེད་པ་ཡིན་གྱི་སྔར་བཞིན་ཡིན་ལ། དེ་ནི་བདག་དང་མ་ཚད་ཉེ་དུ་འཁོར་བ་ཅི་ནས་ཡུན་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་མྱོང་བ་འདི་ནི་འཆི་བ་མི་རྟག་པ་མ་བསམ་ཞིང་། ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མ་སོང་བ་དང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་དཀར་ནག་གི་ལས་ལམ་དུ་ཚུལ་བཞིན་དུ་མ་བྱས་པས་ལེན་པར་འདུག་པས། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཆི་བ་མི་རྟག་པ་དྲན་པ་དང་། ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་ལ་སྙིང་ནས་སྐྱབས་སུ་འགྲོ་ཞིང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་སྡིག་སྤོང་དགེ་སྒྲུབ་སྡིག་སྤོང་དགེ་བ་ཚུལ་བཞིན་དུ་སྒྲུབ་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་ན། སྤྱི་བོར་བླ་མ་ལ་ཡི་སྐུ་ཡི་ཆ་ནས་བཟུང་སྟེ་སྤྱི་བོའི་སྦྱིན་པ་རང་བཞིན་གྱི་ལུས་སེམས་ལ་ཞུགས་པས་ཐོག་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཞུགས་དང་དེའི་ཐོབ་བྱ་མིན་གྱི་སྐྱེ་བ་ལ་གེགས་བྱེད་ཀྱང་ལུས་དང་ས་ཡི་ཡུལ་ལ་འབྱོན་དུ་ཅི་སོང་ཡིན་ཙང་ཅི་དང་སོང་ལ་སོགས་པའི་ཡོན་ཏན་དང་ཡིད་འཕེལ་ཞིང་རྗེས་བརྗོད་ནས་དེ་དང་དེ་ཐོབ་བྱ་མིན་གྱི་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་དངོས་གཞི་ལ་ཞེས་བྱ་བ་དང་བསམ་པ་ངན་འགྲོའི་སྡུག་བསྔལ་བསམ་པ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བ་དང་། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ། ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པའོ། དང་པོ་ནི་སྐྱབས་འགྲོ་སྔོན་གོམས་བཞིན་པའི་ངང་ནས་འདིར་དོན་རྙེད་པར་དཀའ་ཞིང་ཡིན་ན་དོན་གྱི་དལ་འབྱོར་གྱི་རྟེན་ཉིད་མྱུར་དུ་ཇི་ལྟར་ཞིག་ངེས་པར་འོང་ན། དེ་ཡང་རྐྱེན་ཕྱི་ནང་གི་རྐྱེན་གང་ཀྱང་ཟློག་ཏུ་མེད་པ་དང་། དེ་ལ་ནུས་པ་ཅན་འདྲེན་བྱེད་བར་མ་ཆད་འདྲེན་བྱེད་བར་མ་ཆད་དང་བཅས་པ་དང་། གསོན་པའི་ཚེ་ཡང་ཆོས་བྱ་ལམ་ལ་ངེས་པར་བྱེད་ཕྱིར་བར་མ་ཆད། ནམ་འཆི་ལ་ངེས་པའང་མེད་དེ། དེས་ན་རང་ཅག་འཛམ་གླིང་འདི་ལ་ངེས་པ་མེད་པ་དང་། འཆི་རྐྱེན་མ་ཤེས་གསོན་རྐྱེན་འཆི་རྐྱེན་ཤིན་ཏུ་མ་ཤེས་གསོན་རྐྱེན་ཉུང་བ་དང་། ལུས་ཆུ་ཡི་ལྦུ་བ་ལྟར་ཉམ་ཆུང་བས། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་དེ། བཤེས་གཉེན་གཉེན་བཤེས་བརྩེ་གདུང་ཆེར་ཆེ་བས་མཐའ་བསྐོར་ཀྱང་ཅིས་ཀྱང་དྲི་ཟ་མེད། ཡིད་གདུང་བའི་ནོར་གྱི་ཕུང་པོ་ཅན་ཡོད་ཀྱང་། རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད། ལྷན་ཅིག་སྐྱེས་པའི་ཤ་རུས་ཀྱང་འབྲལ་དགོས་ན། ཚེ་འདི་ཡི་ཕུན་ཚོགས་ལ་ཆགས་པས་ཅི་ཞིག་བྱ། འཆི་བའི་དགྲ་ནི་ངེས་པར་འོང་ཞིང་ནམ་ཞིག་ངེས་པར་འོང་ཞིང་ནམ་འོང་ལ་ངེས་པ་མེད། དེ་རིང་རང་ཡང་འཆི་ཉེན་ཡོད་པས་འཆི་གྲབས་ཤིག་བྱ་དགོས་པར་འདུག་འཆི་གྲབས་ཀྱང་ཚེ་འདི་ཡི་ཕུན་སུམ་ཚོགས་པ་ཙམ་ལ་མ་ཆགས་པར་ཆོས་རྣམ་དག་ཅིག་ད་ལྟ་ཉིད་དུ་བྱའོ། དེ་ཕྱིར་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་བའི་སྤྱི་བོར་བླ་མ་ལ་ཡི་སྐུ་ཡི་ཆ་ནས་བཟུང་སྟེ་སྤྱི་བོའི་སྦྱིན་པ་རང་བཞིན་སེམས་ཅན་གྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་དེ་འདུལ་བ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདིར་བསམ་གཏན་རྙེད་པར་དཀའ་ཞིང་ཡིན་ན་ཆོས་མི་རྟག་འགྱུར་ཚང་བ་འདི་ཡང་མྱུར་དུ་འཇིག་ཅིང་ཤི་བའི་ཡུལ་དུ་མེད་དོ། ཤི་བའི་འོག་ཏུ་མེད་དེ་མི་འགྲོ་བར་ཆོས་ཤིག་བླང་དགོས་ལ། འཆི་བ་ཅི་ཙམ་ཡང་བདེ་འགྲོ་དང་ངན་འགྲོ་གཉིས་ལས་མ་འདས་ཤིང་། གལ་ཏེ་ངན་འགྲོར་སྐྱེས་ན་དམྱལ་བ་རྣམས་ལ་ཚ་གྲང་དེས་མཚོན་པའི་སྡུག་བསྔལ། ཡི་དྭགས་རྣམས་ལ་བཀྲེས་སྐོམ་དང་དེས་མཚོན་པའི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པ་དང་། གཅིག་ལ་གཅིག་ཟ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་དེ། དེས་ན་འདི་ལྟ་བུའི་ངན་འགྲོའི་སྡུག་བསྔལ་བཟོད་གླགས་མི་འདུག་པས་རྙེད་པར་དཀའ་ཞིང་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་ཐོབ་པའི་དུས་འདིར་འགྲོ་བའི་ངན་འགྲོའི་སྡུག་བསྔལ་མཐའ་དག་ལས་སྡུག་བསྔལ་མཐའ་དག་སྤངས་པའི་བླ་མ་སངས་རྒྱས་གོ་འཕང་ཞིག་ཐོབ་པར་བྱའོ། དེ་ཕྱིར་ནི་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་བ་བཏབ་པས་སྤྱི་བོར་བླ་མའི་སྐུ་ཡི་ཆ་ལས་བཟུང་སྟེ་སྤྱི་བོའི་སྦྱིན་པ་རང་བཞིན་གྱི་ལུས་སེམས་ལ་ཞུགས་པས་དེ་དང་དེའི་གེགས་བྱེད་དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་ནི། སྤྱི་བོར་བླ་མ་ལ་སྐུ་ཡི་སྤྱི་བོར་བླ་མ་ལ་ཡི་སྐུ་ཡི་ཆ་ལས། བླ་མ་ཡི་དཀོན་མཆོག་གསུམ་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས་རྣམས་ནམ་མཁའ་གང་བ་དེ་སྤྱི་བོར་བླ་མ་ལ་ཡི་སྐུ་ཡི་མཐའ་སྐོར་དུ་བཞུགས་པའི་སྐྱབས་ཡུལ་གསལ་ལེ་བ་དང་སྐུ་གསུང་ཐུགས་དྲན་བཅས་པའི་ཡོན་ཏན་ དྲན་བཞིན་པས་བདག་དང་མ་ཟིན་ཏེ་ཅི་ཁོ་བོ་སྐྱེ་བ་དང་འཆི་བ་མེད་གསུམ་གྱི་བ་ལས་གྲོལ། ངན་སོང་གི་འཇིགས་ལས་བདག་ཉིད་དུ་བསྐྱབ་ཏུ་གསོལ་སྙམ་པའི་འདུན་པ་དང་ལྡན་པས་བླ་མ་ཡི་དམ་སྐུ་གསུམ་ལ་སྐྱབས། བླ་མ་ཡི་དམ་སྐུ་གསུམ་ལ་སྐྱབས་སུ་མཆི་ཞེས་པའི་སྐྱབས་འགྲོ་ལན་བརྒྱ་སྟོང་ཁྲི་འབུམ་སོགས་བྱ་ཞིང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་གནས་སྐབས་དང་མཐར་ཐུག་གི་ཕན་ཞུ་བའི་སྒོ་ནས་སྐྱབས་འགྲོའི་བསླབ་བྱ་རྣམས་ལ་ཚུལ་བཞིན་དུ་བསླབ་པར་བྱའོ། ཞེས་པ་ནི་སྐྱབས་འགྲོ་ལ་སྒོམ་བཞིན་པའི་ངང་ནས་རྒྱལ་བའི་གསུང་རབ་ལས་འཇུག་དགོས་པ་ཅན་དང་། དེ་ལ་ནི་སྒྲུབ་པ་འདི་ཁོ་ན་འཇུག་ཅིང་འཇུག་པ་འདི་ཁོ་ན་འཇུག་ཅིང་སྡུག་བསྔལ་མི་འབྱུང་། རྒྱུ་མི་དགེ་བ་སྤྱད་པ་ལ་བརྟེན་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་ཞིང་བདེ་བ་མི་འབྱུང་། རྒྱུ་དགེ་སྡིག་གཉིས་ཆུང་ངུ་ལས་མ་བྱུང་། དགེ་སྤྱད་དང་མ་འཕྲད་ན་འབྲས་བུ་ཤིན་ཏུ་ཆེ་བ་འབྱུང་། རྒྱུ་དགེ་སྡིག་གཉིས་མ་བྱས་ན་འབྲས་བུ་བདེ་སྡུག་མྱོང་བ་མེད། ཅིང་རྒྱུ་དགེ་སྡིག་གཉིས་བྱས་པ་དགེ་སྤྱད་དང་མ་འཕྲད་ན་ལས་བྱས་པ་ཆུད་མི་ཟ་བའི་འབྲས་བུ་སྟེ། ལས་བྱས་པ་ཆུད་མི་ཟ་བའི་འབྲས་བུ་བདེ་སྡུག་གཉིས་ངེས་པར་དུ་འབྱུང་། དེ་ཡང་ཞིང་དང་བསམ་པ་དང་དངོས་པོ་དང་རྟེན་གྱི་སྒོ་ནས་སྟོབས་ཆེ་བར་གསུངས་པ་ལ། ཡིད་ཀྱི་བདེ་བ་སྤྱད་ནས་དགེ་བ་10་ལ་སོགས་པའི་དགེ་བ་ཕྲ་མོ་ནས་འགྲུབ། མི་དགེ་བ་10་ལ་སོགས་པའི་མི་དགེ་བ་ཕྲ་མོས་ཀྱང་སྒོ་གསུམ་ལ་མ་གུས་པའི་བླང་དོར་ལ་འབད་པར་བྱའོ། དེ་བརྩོན་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས་ཡང་ཆོས་བླ་མ་ལས་བསྐུལ་ཡས། སྤྱི་བོ་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བྱུང་བའི་བདུད་རྩི་སྣ་ལྔ་སོགས་ཀྱི་རིགས་སུ་ན་ཞུགས་པའི་དུས་ན་དེ་ཡི་ཡོན་ཏན་སྟོབས་ཆེ་བ་རང་བཞིན་རྒྱུད་ལ་སྐྱེ་བར་གསུངས་པ་ལྟར་འབད་ཀྱང་གཉེན་པོ་སྟོབས་ཆུང་ཉོན་མོངས་སྟོབས་ཆེ་བས་རྒྱ་ལ་མི་དགེ་བས་གོས་ན། སྟོབས་བཞིའི་བཤགས་སྡོམ་ལ་འབད་པར་བྱའོ་གསུངས་པ་ལྟར་བ་ནི་སྔར་བཞིན་ཡིན་ལ། ཉེས་པ་གསུམ་ཇི་ལྟར་བ་དང་སྐྱེས་བུ་ཆུང་དང་ཐུན་མོང་བའི་ཆོས་སྐོར་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་གསུངས་པ་བཞིན་དང་སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ་བཤད་ཟིན་ཏོ། ད་མྱུར་ལམ་དམར་ཁྲིད། ཤོག་གྲངས་96། གཉིས་པ་དངོས་གཞི་ལ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་ནི། བླ་མ་ཐོགས་མེད་ཐུགས་ཀ་ནས་རང་ལ། བླ་མ་ཐོགས་མེད་ཐུགས་ཀ་ནས་རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་ལམ་ལ་སྤྲུལ་ཏེ་མདུན་གྱི་ནམ་མཁར་བཞུགས་པར་དམིགས་ནས་འདི་ལྟར་གསུངས་ཏེ། བཤེས་གཉེན་བསྟེན་པས་སངས་རྒྱས་ཀྱི་འཁོར་ལ་ཉེ་བ་དང་ཉེ་བ་རྒྱབ་དང་རྒྱས་པ་དང་། དགེ་བའི་བཤེས་གཉེན་གྱིས་དབེན་པ་དང་ངན་འགྲོར་མི་ལྟུང་བ་དང་། ལས་དང་ཉོན་མོངས་པས་ཐུབ་པར་དཀའ་བ་དང་། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་དེ་ལ་དྲན་པ་དང་ལྡན་པའི་ཡོན་ཏན་ཚོགས་ཀྱིས་ཇེ་མཐོ་ཇེ་མཐོར་འགྲོ་བ་དང་། གནས་སྐབས་དང་མཐར་ཐུག་གི་དོན་དེ་འགྲུབ་པར་འགྱུར་བ་དང་། འགྲུབ་པར་གསུངས་པ་དང་། གཞན་ཡང་བཤེས་གཉེན་བསྙེན་བཀུར་བས་ནི་ངན་འགྲོའི་མྱོང་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ་རྨི་ལམ་དུ་མྱོང་བས་ཀྱང་། ལས་དེ་འགྲུབ་ནས་ཟད་པར་འགྱུར་བ་དང་། སངས་རྒྱས་དཔག་ཏུ་མེད་པའི་ཡོན་འབུལ་བ་ལ་སོགས་པའི་སངས་རྒྱས་དཔག་ཏུ་མེད་པ་སངས་རྒྱས་དཔག་ཏུ་མེད་པ་ལ་ཡོན་འབུལ་བ་ལ་སོགས་ཡོན་འབུལ་བ་སོགས་ཀྱི་དགེ་རྩ་རྣམས་ཟིལ་གྱིས་གནོན་པ་སོགས་ཀྱི་ཕན་ཡོན་དཔག་ཏུ་མེད་པ་གསུངས་སོ། དེ་ཡང་བཤེས་གཉེན་བསམ་སྦྱོར་སྙིང་རྗེའི་སྒོ་ནས་ཚུལ་བཞིན་དུ་བསྟེན་པས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བར་འགྱུར་ཏེ། གོ་འཕང་འགྲུབ་ཅིང་རིང་ལ་ཆོས་དང་ཡོན་པ་ནི་བླ་མ་མཆོད་པ་ཡང་དག་ཏུ་བསྟེན་པས་ནི་ཀུན་གྱི་ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཞེས་གསུངས་པས། ཅེས་བྱ་བ་ན་རྒྱས་པར་འགྱུར་བ་ནི་རང་དང་ཚེ་རང་གི་ཚེ་སྡོམ་པ་ཚུལ་བཞིན་དུ་མ་བསྲུང་བར་སངས་རྒྱས་བྱང་སེམས་རྣམས་ལ་མཆོད་པ་ཕུལ་ན་མཆོད་པ་འབུལ་བ་ཙམ་གྱི་ཕན་ཡོན་ཡོད་ཀྱང་སངས་རྒྱས་བྱང་སེམས་རྣམས་ཀྱི་དགྱེས་བཞིན་དུ་བཞེས་པའི་ཕན་ཡོན་མི་འབྱུང་། བླ་མ་གཅིག་ལ་བཤེས་གཉེན་བསྟེན་ཚུལ། བླ་མ་གཅིག་ལ་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱས་ནས་བླ་མ་དེས་མཆོད་ན་སངས་རྒྱས་བྱང་སེམས་ཐམས་ཅད་སྤྱན་མ་དྲངས་པར་ཡང་བླ་མ་དེའི་ལུས་ལ་ཞུགས་ནས་མཆོད་པ་ལེགས་པར་བྱས་པ་ཡིན་ཏེ། འཇམ་དཔལ་ཞལ་ལུང་ལས། འཇམ་དཔལ་ཞལ་ལུང་ལས། འདི་ཡི་དོན་ནི་འགའ་ཞིག་ལ། ང་ནི་དེ་ཡི་ལུས་ནི་དུམ་བུར་གྱུར་པ་ནི། དེ་ཉིད་དེ་ཡི་དེ་ཉིད་དེ་ཡི་རང་གི་རྒྱུད་ལས་ཀྱི་སྒྲིབ་པ་དག་བྱེད་པའོ་ཞེས་གསུངས། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཡང་ཡིན་ཏེ། བུ་དུ་བའི་བཤེས་གཉེན་མི་ཕོངས་པའི་ངོ་ལས་འདས་པའི་ཆོས་འབྲེལ་ལས་མ་དག་མང་མིན། བརྟགས་ནས་བཟུང་ལ་བླ་མར་གུས་བྱ། མ་འོངས་བླ་མས་མི་ཕོངས་ཆོས་ཉིད། ལས་རྣམས་ཆུད་མི་ཟ་བ་ཡིན་ཕྱིར། ཞེས་གསུངས་པའི་རྒྱུ་ལས་ངན་པ་དང་ཉོན་མོངས་པ་ཐུབ་པར་དཀའ་བ་དང་། ལས་དང་ཉོན་མོངས་པས་ཐུབ་པར་དཀའ་བ་དང་། བྱང་ཆུབ་ཀྱི་སྤྱོད་པ་དང་མི་འགལ་ཞིང་དེ་ལ་དྲན་པ་དང་ལྡན་པའི་ཡོན་ཏན་ཚོགས་ཀྱིས་དེ་རུ་འགྲོ་བ་ཡིན་ཏེ། རྗེ་བཙུན་གྱིས་བསྐལ་པ་སྟོང་དུ་ཕ་རོལ་ཕྱིན་པའི་ཚུལ། མགོ་དང་རྐང་ལག་བཟློག་པ་གཏོང་བའི་ཚོགས། བླ་མའི་ལམ་འདི་སྐད་ཅིག་གཅིག་ལ་དོན་རེ་འགྲུབ་ཅིང་ལ་དགའ་བ་སྒོམ་ཞིང་ཨམ། ཞེས་གསུངས་པའི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་པར་གསུངས་པ་དང་། གཞན་ཡང་བཤེས་གཉེན་བསྙེན་བཀུར་བས་ནི་ངན་འགྲོ་མྱོང་བའི་ལས་རྣམས། བཤེས་གཉེན་བཀུར་བས་ནི་ངན་འགྲོ་ལྷུང་བའི་ངན་འགྲོ་མྱོང་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ་རྨི་ལམ་དུ་མྱོང་བས་ཀྱང་དེ་མྱོང་བས་ཀྱང་ལས་དེ་འདྲོངས་ནས་ཟད་པར་འགྱུར་བ་ཡིན་ཏེ། མདོ་དགོས་པའི་མདོ་ལས། རིགས་ཀྱི་བུ་བཤེས་གཉེན་གྱིས་ཕོངས་མི་གསུངས། བཤེས་གཉེན་གྱིས་ཡོངས་སུ་བཟུང་བའི་བྱང་ཆུབ་སེམས་དཔའ་ནི་ངན་འགྲོར་མི་ལྟུང་བ། དགེ་བའི་བཤེས་གཉེན་ཡང་དག་པར་བཟུང་ནས་བྱང་སེམས་དཔའ་ནི་ལས་དང་ཉོན་མོངས་པས་ཐུབ་པར་དཀའ་བ་ཡིན་ནོ་ཞེས་གསུངས། སངས་རྒྱས་དཔག་ཏུ་མེད་པ་ལ་ཡོན་འབུལ་བ་སོགས་ཀྱི་དགེ་རྩ་ཟིལ་གྱིས་དགེ་རྩ་རྣམས་ཟིལ་གྱིས་གནོན་པ་སོགས་ཀྱི་ཕན་ཡོན་ཤིན་ཏུ་ཆེ་བར་གསུངས་ཏེ། བསམ་སྦྱོར་རྒྱུད་ལས། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་ཚོགས་རྣམས་ནི། སློབ་དཔོན་དཔའ་བོས་ཁོང་གིས་མཆོད། དེ་ཕྱིར་སློབ་དཔོན་མཆོད་བྱས་པ། སངས་རྒྱས་བྱང་ཆུབ་སེམས་དཔས་གཟིགས། ཞེས་གསུངས་པ་དེ་མ་བསྟེན་པའི་ཉེས་དམིགས་ནི། བཤེས་གཉེན་དུ་བྱས་ནས་ གཏན་ཚོལ་ལོག་ན་ནི། ཚེ་འདིར་ནད་དང་དུག་དུ་མས་གཙེས་པ་དང་། ཕྱི་མར་ངན་སོང་སྡུག་བསྔལ་དུ་མ། ཕྱི་མར་ངན་འགྲོའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་འགྱུར་ཏེ། སྔར་གྱུར་པ་ལས། དེ་འདྲའི་མགོན་ལ་བསམ་བྱས་ན། སློབ་མར་གྱུར་པས་མཉེས་ན་ནི། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་གྱུར་པས་མཉེས་ན་ནི། སངས་རྒྱས་ཐམས་ཅད་མཉེས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་དོར་ཞེས་སོ། དག་སྣང་གི་དཀའ་འགྲེལ་ལས་དུ་དྲངས་པ་ལས་བརྗོད་པ་ཚིགས་བཅད་ཇི་ཙམ་རྙེད་པ་ལ་མགོན་ལ་ཁྱི་ཡི་སྐྱེ་བ་བརྒྱར་ཁྱི་ཡི་སྐྱེ་གནས་བརྒྱར་སྐྱེས་ནས་མི་ཞིག་ཏུ་སྐྱེ་བར་འགྱུར་ཞེས་དང་། གཞན་ཡང་རང་དོན་དབང་བསྐུར་བའི་རྒྱུ་ལས་སྐྱེས་ནས་གང་དག་སློབ་དཔོན་བཅོམ་ལྡན་འདས་གང་དག་སློབ་དཔོན་ལ་མཉེས་པར་བྱེད་པ་དག་གང་གིས་རྣམ་པར་འཇོམས་ཤིང་བདག་པོ་ལ་སྐྱོན་གྱིས་བཀའ་སྩལ་པ་ལ་འཇུག་ལྷ་དང་བཅས་པའི་འཇིག་རྟེན་གྱི་གྲགས་པར་འགྱུར་ཏེ་དགེ་བ་མ་མཆིས། གསང་བའི་བདག་པོ་འོན་ཀྱང་ཅུང་ཞིག་བརྗོད་པར་བྱ་སྟེ། དཔའ་བོའི་མགྲིན་འདི་ཉོན་ཅིག་མཚམས་མེད་ལ་སོགས་མི་བཟད་པ་ཉིད། གང་དག་ངས་བཤད་པ་དེ་རྣམས་ཀྱི་ནི་གནས་སུ་གྱུར། དེ་ནི་བསྐལ་པ་མཐའ་ཡས་སོ། དེ་ལྟ་བས་ན་རྣམ་ཀུན་ཏུ་ནམ་ཡང་སློབ་དཔོན་མཉེས་བྱ་ཞེས་དང་། སངས་རྒྱས་མཉམ་སྦྱོར་གྱི་སློབ་དཔོན་ལ་ནི་མོས་པ་དང་། རྨི་ལམ་དུ་ཡང་རྟོག་མི་བྱ་ཞེས་དང་། རྗེ་རིན་པོ་ཆེས་བླ་མ་ལ་བརྙས་བརྙས་མི་བྱ་ཅི་ཡང་མི་འཛེམ་པར་ཐོས་བསམ་སྒོམ་གསུམ་ལ་འབད་པ་སྐད་བྱེད་པ་དེ་དག་ནི་ངན་འགྲོའི་སྒོ་འབྱེད་པ་རང་ཡིན་ཏེ། དོན་གཉིས་པའི་རྒྱན་གྱི་རྒྱུད་ལས། གང་གིས་སློབ་དཔོན་ཡང་དག་མིན། དེ་ཡི་རྒྱུད་ཀུན་སྒྲུབ་པའི་གཉིད་དང་འདུ་འཛི་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། མཉེས་སོགས་སྒྲུབ་པར་བྱེད་པའོ། ཞེས་གསུངས་པའི་ཕྱིར། གཞན་ཡང་སེམས་ཅན་ལས་བྱེད་པ་དང་ཆོས་སྤོང་བ་དང་སོ་ཐར་གྱི་ཕམ་པ་བཞི་ལ་སོགས་པ་སྡིག་པ་ཆེན་པོ་བྱས་པས་ཀྱང་དེ་ཉིད་རྡོ་རྗེ་ཐེག་པ་འདི་ལ་མཆོག་བསྒྲུབས་ཀྱང་། རྡོ་རྗེ་ཐེག་པ་འདི་ལ་མཆོག་བསྒྲུབས་ཀྱང་། ཉིད་ནས་སློབ་དཔོན་མེད་པས་ནི། བསྐལ་པ་སྟོང་གི་བར་དུ་བསྒྲུབས་ཀྱང་མི་འགྲུབ་པར། ཆོས་སྤོང་དང་སོ་ཐར་ཕམ་པ་བཞི་ལ་སོགས་པ་སྡིག་པ་ཆེན་པོ་བྱས་པས་ཀྱང་། རྡོ་རྗེ་ཐེག་པ་འདི་ལ་མཆོག་བསྒྲུབས་ཀྱང་། ཉིད་ནས་སློབ་དཔོན་མེད་པས་ནི། བསྐལ་པ་སྟོང་གི་བར་དུ་བསྒྲུབས་ཀྱང་འགྲུབ་པར་མི་འགྱུར་ལ། དེ་ཡི་གྲོགས་ཀྱིས་ཀྱང་མི་འགྲུབ་པར་གསུངས་ཏེ། དེ་ཡི་གྲོགས་ཀྱིས་ཀྱང་མི་འགྲུབ་པར་གསུངས་ཏེ། འདི་ལྟར་ཡང་འདུས་པའི་རྒྱུད་ལས། སེམས་ཅན་མཚམས་མེད་པ་དང་སྡིག་པ་ཆེན་པོ་བྱས་པས་ཀྱང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ་ཐེག་མཆོག་འདི་ལ། ཐེག་པ་ཆེན་འདི་ལ་འགྲུབ། ཉིད་ནས་སློབ་དཔོན་མེད་པ་ནི། བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་ཞེས་དང་། དུས་འཁོར་རྩ་རྒྱུད་ལས། བླ་མ་ལ་ཁྲོས་པ་སྐད་ཅིག་བླ་མ་ལ་ཁྲོས་སྐད་ཅིག་ཀྱང་། བསྐལ་པར་བསགས་པའི་དགེ་བཅོམ་ནས། དེ་ཉིད་བསྐལ་པར་དམྱལ་སོགས་ཀྱི། སྡུག་བསྔལ་ཚོར་བ་དྲག་པོ་མྱོང་ཞེས། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན། བསྐལ་པ་གཅིག་ཏུ་བསགས་པའི་དགེ་བའི་རྩ་བ་བཅོམ་ནས། བསྐལ་པ་གཅིག་གི་ཡུན་དུ་མནར་མེད་དུ་གནས་པ་སོགས་བསྐལ་པ་བརྒྱ་ཡི་བར་ལ་རིགས་འགྲེ། གཞན་ཡང་ཡོན་ཏན་མ་སྐྱེས་པ་རྣམས་མི་སྐྱེ་ལ། སྐྱེས་པ་རྣམས་ཉམས་ནས་འགྲོ་ཞིང་། དེ་ཡང་ལོ་རེ་རེ་བཞིན་ཟླ་བ་རེ་རེ་བཞིན་ཞག་རེ་རེ་བཞིན་ཐ་ན་ཉི་མའི་སྔ་དགོང་ཚུན་ཆད་དུ་ཉམས་ནས་འགྲོ། འོ་ན་སློབ་དཔོན་ལ་ཇི་ལྟ་བ་བཞིན་རང་བྱུང་བ་བསྐུལ་བའི་རྒྱུད་ལས། གསང་བདག་སློབ་དཔོན་ལ་སློབ་མས་ཇི་ལྟ་བར་བྱ་བ་བཞིན་དུ་སེམས་ཅན་ལ་ཇི་ལྟ་བ་དེ་བཞིན་དུ་བལྟའོ་ཞེས་གསུངས་ཏེ། མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་ལ་བསྟེན་ནའང་ཡོན་ཏན་འགྲིབ་ཅིང་སྐྱོན་འཕེལ་ནས་མི་བདེ་བ་སྐྱེ་བས་རྣམ་པ་ཀུན་ཏུ་སྤང་བར་བྱའོ། འོ་ན་སྡིག་པའི་གྲོགས་དེ་གང་ལ་བྱ་སྙམ་ན། གང་དང་འགྲོགས་པས་བྱང་ཆུབ་སེམས་ཀྱི་ཕམ་པས་བསླབ་པ་གསུམ་གྱི་ཉམས་ལེན། ཐོས་བསམ་སྒོམ་གསུམ་ཉམས་པར་འགྱུར་བ་དེ་ནི་སྡིག་པའི་གྲོགས་ཡིན་པར་ཤེས་པར་བྱའོ། ལས་བྱང་ཆུབ་སེམས་ཀྱི་ཕམ་པའི་བསླབ་གསུམ། གང་དུ་གནས་པ་འཕེལ་བ་དེའི་ཡུལ། གང་དུ་གནས་པས་འཕེལ་བ་དེའི་ཡུལ། གང་དུ་འགྲོགས་པས་འཕེལ་བ་དེ་གྲོགས། དེ་ལས་ལྡོག་པ་ཡུལ་དང་གྲོགས་མིན་ཞེས་དང་། རྒྱལ་སྲས་རིན་པོ་ཆེས་གང་དུ་འགྲོགས་ན་ཉོན་མོངས། རྒྱལ་སྲས་རིན་པོ་ཆེས་གང་དུ་འགྲོགས་ན་ཉོན་མོངས་འཕེལ་འགྱུར་བས། གང་དུ་འགྲོགས་ན་ཉོན་མོངས་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། བྱམས་དང་སྙིང་རྗེ་མེད་པར་གྱུར། ཅེས་པས་གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་ཞེས་སོ། དམ་པ་གོང་མ་འགས་ཞལ་ནས་སྡིག་པའི་གྲོགས་པོ་ཡིན་ཟེར་ནས། གོས་སུ་རི་དྭགས་གྱོན་པ་ཞིག་མི་ཡོང་སྐད། གོས་སུ་རི་དྭགས་མི་ཡོང་ཤ་ཚ་བ་སྙིང་ཉེ་བ་བྱས་ཤིང་། ཆ་རྐྱེན་དམ་དུམ་རེ་སྟེར་བྱ་སུན་འདྲ་བ་སྡོད། ཐབས་ཀྱིས་དགེ་བའི་བཤེས་གཉེན་དང་འབྲེལ་བར་བྱེད། ཚེ་འདིའི་འདུན་མ་ལ་གྱུར་ན་ཕ་མ་ཡིན་ཡང་རུང་སྟེ། ཚེ་འདིའི་འདུན་མ་ལ་གྱུར་ན་ཕ་མ་ཡིན་ཡང་རུང་སྟེ། བདུད་ཡིན་པས་དེ་དང་རྒྱབ་སྤྲོད་དགོས་པ་ཡིན་གསུངས། གཞན་ཡང་རང་ཉིད་ཞལ་ལས་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དེ་ནི་དུག་ལྔའི་དེ་ནི་དུག་གི་སྡོང་པོ་ལྟ་བུའོ་ཞེས་དང་། མྱང་འདས་ལས་བྱང་ཆུབ་སེམས་དཔའ་གྲོགས་མེད་པ་ལ་འཇིགས་པ་དང་གླང་པོ་ཆེ་མྱུལ་བ་ལ་སོགས། བྱང་ཆུབ་སེམས་དཔའ་གྲོགས་མེད་པ་ལ་འཇིགས་པ་དང་གླང་པོ་ཆེ་མྱུལ་བ་ལ་སོགས་པ་ལ་ནི་མྱུལ་བ་ལ་སོགས་པ་ལ་ནི་མ་ཡིན་ཏེ། འདི་ནི་ལུས་ཙམ་འཇིག་པར་བྱེད་ཀྱི་སྔ་མས་ནི་དགེ་བ་དང་སེམས་རྣམ་པར་དག་པ་གཉིས་ཀ་འཇིག་པར་བྱེད་པའི་ཕྱིར་ཞེས་དང་མཚུངས་ནས། དད་པ་མེད་ཅིང་འཇོམས་པ་དང་། བརྫུན་དུ་སྨྲ་ཞིང་ཕྲག་དོག་ཅན། མཁས་པས་ཤེས་པར་མི་བྱ་ཞིང་། སྡིག་ཅན་མི་དང་འགྲོགས་མི་བྱ། གལ་ཏེ་སྡིག་པ་བྱེད་པ་དང་། སྡིག་མི་བྱེད་པ་དེ་ན་ཡང་། སྡིག་པ་བྱེད་པར་དོགས་བྱེད་ཅིང་། མི་མཉེས་པ་ཡང་འཕེལ་བར་འགྱུར་ཞེས་དང་། དགེ་བཤེས་སྟོན་པའི་ཞལ་ནས། ཐ་མ་ཞིག་གྲོགས་བཟང་པོ་དང་འགྲོགས་ན་འབྲིང་ལས་མི་འཐེན། རབ་ཀྱིས་ཐ་མ་དང་འགྲོགས་ན་ཐ་མར་འགྲོ་བ་ལ་ཚེགས་མེད་གསུངས། གསུམ་པ་བསམ་པའི་བསྟེན་ཚུལ་ལ་གཉིས། དང་པོ་རྩ་བ་བསྟེན་པ་བྱམས་པ་ནི། དགེ་བའི་བཤེས་གཉེན་རྣམས་མདུན་དུ་གསལ་བར་དམིགས་ཏེ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ནི་སངས་རྒྱས་དངོས་ཡིན་ཏེ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་རྒྱུད་སྡེ་རིན་པོ་ཆེ་རྣམས་སུ་རྒྱ་མཚོ་ལྗང་གུ་གཉིས་མེད་དུས་སུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པར་བསྟན་ནས་སེམས་དོན་མཛད་པར་གསུངས་པ་དེ་བཞིན་དུ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་སངས་རྒྱས་དངོས་རང་ཡིན་སྙམ་དུ་བསམ། སངས་རྒྱས་དངོས་རང་ཡིན་སྙམ་དུ་བསམ་ན། རྒྱུད་སྡེ་རྣམས་སུ་རྒྱ་མཚོ་ལྗང་གུ་གཉིས་མེད་དུས་སུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་ ཞིང་རྣམ་པར་བྲལ་ནས་སེམས་ཅན་དོན་མཛད་པ། གསུངས་པའི་མཚན་ཉིད་ཇི་ལྟར་དེ་ལྟར་གསུངས་ཏེ། ཀྱེ་རྡོར་ལས། སྐྱེ་མེད་དུས་སུ་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་ཀྱི་སྐུ་ཞེས་ན། གུར་ལས། རང་ཉིད་གང་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་སུ་འཛིན། སེམས་ཅན་ཕན་བཏགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་ཅན་ཞེས་དང་། གཞན་ཡང་ང་རྒྱལ་ཕ་རོལ་པོར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ་འཛིན། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པར་བྱེད་ཅེས་དང་། མ་འོངས་ཐ་མའི་དུས་སུ་ན། ང་ནི་བྱིས་པའི། མ་འོངས་ཐ་མའི་དུས་སུ་ན་ང་ནི་བྱིས་པའི། མ་འོངས་ཐ་མའི་དུས་ན་ང་ནི་བྱིས་པའི་གཟུགས་དང་ནི། སྣ་ཚོགས་ཐབས་ཀྱིས་གཟུགས་སུ་སྟོན་ཞེས་དང་། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། ཞེས་བླ་མ་དང་རྡོ་རྗེ་འཆང་དབྱེར་མེད་དུ་བརྟག་དགོས་པ་ལས། བླ་མ་ལས་ལྷག་པའི་རྡོ་རྗེ་འཆང་ཞིག་ཡོད་པར་འདོད་ན་ནི། གང་ཟག་དེའི་རྒྱུད་ལ་དངོས་གང་ཡང་མི་ཐོབ་སྟེ། ཐོབ་བྱ་ཡོད་པ་ནི་བརྒྱུད་པའི་ལམ་རིམ་ལས། དེ་ཡང་བླ་མ་བས་ཟབ་པའི་རྡོ་རྗེ་འཆང་ངམ་ཡི་དམ་གྱི་ལྷ་ཞིག་ལོགས་སུ་ཡོད་པར་འདོད་ན་ནི། གང་ཟག་དེའི་རྒྱུད་ལ་དངོས་གྲུབ་གང་ཡང་མི་ཐོབ་བོ་ཞེས་དང་། མར་པས་ནཱ་རོའི་དྲུང་དུ། སིམ་པས་ཐོ་རངས་པཎ་ཆེན། ནཱ་རོ་པས་ནཱ་ག་རཱ་ཡི་དམ་རྡོ་རྗེ། ཡི་དམ་དགྱེས་པ་རྡོ་རྗེ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་སྤྲུལ་ནས། བུ་མར་སྟོན་ཆོས་ཀྱི་བློ་གྲོས་མ་ཉལ་བར་ཡར་ལ་ལོངས་དང་། ནམ་མཁའ་ལ་ཅི་ནམ་མཁའ་འཆང་གི་ཡི་དམ་དགྱེས་པ་རྡོ་རྗེ་དང་བརྟེན་པའི་དཀྱིལ་འཁོར། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡང་ཕེབས་འདུག་ཁྱོད་ང་ལ་ཕྱག་འཚལ་ལམ་ཡི་དམ་ལ་ཕྱག་འཚལ་གསུངས་པས། མར་པས་ཡི་དམ་དགྱེས་པ་རྡོ་རྗེ་དང་བརྟེན་པར་བཅས་པ་ལ་ཕྱག་འཚལ་བས། ནཱ་རོའི་ཞལ་ནས་བླ་མ་ནཱ་རོ་པའི་ཞལ་ནས་ནཱ་རོའི་ཞལ་ནས་བླ་མ་མེད་པའི་སྒོ་ནས་བླ་མ་མེད་པའི་སྒོ་ནས་སངས་རྒྱས་བྱ་བའི་མིང་ཡང་མེད། བསྐལ་པ་དུ་མར་སངས་རྒྱས་ཀྱང་། བླ་མ་དག་ལ་བརྟེན་ནས་བྱུང་། ཡི་དམ་བླ་མའི་སྤྲུལ་པ་ཡིན་ཞེས་གསུངས། དཀྱིལ་འཁོར་ཐུགས་ཀར་དེ་ཡི་རྟེན་འབྲེལ་གྱི་གནད་ཀྱིས། ད་ཁྱོད་ལ་མི་བསྐྱོད་རིང་པོ་མི་ཡོང་སྟེ། རྟེན་འབྲེལ་དེ་ཡང་སེམས་ཅན་གྱི་སྐལ་བ་ཡིན་གསུངས། གཞན་ཡང་སངས་རྒྱས་རྣམས་ཀྱིས་རང་རང་གི་སྐལ་བ་དང་འཚམས་པར་སྣ་ཚོགས་པའི་གཟུགས་སུ་སྟོན་པར་མཛད་དེ། ཡབ་སྲས་མཇལ་བའི་མདོ་ལས། བརྒྱ་བྱིན་ཚངས་པའི་ཆ་བྱད་དང་། པར་ལ་ལར་བདུད་ཀྱི་ཆ་བྱད་ཅན། སེམས་ཅན་རྣམས་ཀྱི་དོན་མཛད་དེ། འཇིག་རྟེན་རྣམས་ཀྱིས་རྟོགས་མི་ནུས། བུད་མེད་ཆ་བྱད། བུད་མེད་ཆ་བྱད་སྤྱོད་པ་མཛད། དུད་འགྲོའི་སྐྱེ་གནས་ན་ཡང་གདའ། འདོད་ཆགས་མི་མངའ་ཆགས་པའི་ཚུལ། འཇིགས་པ་མི་མངའ་འཇིགས་པ་ལྟར། རྨུགས་མེད་རྨུགས་པའི་ཚུལ་བསྟན་པ། མྱོས་པ་མ་ལགས་མྱོས་པའི་ཚུལ། ཞགས་མ་ལགས་ཞགས་པ་ལྟར། རྣམ་པར་འཕྲུལ་པ་སྣ་ཚོགས་ཀྱིས། སེམས་ཅན་རྣམས་ནི་འདུལ་བར་མཛད་ཅེས་གསུངས། དེས་ན་བདག་དང་མ་སེམས་ཅན་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་དེ་རྣམས་ཐོག་མར་རྡོ་རྗེ་འཆང་དངོས་སུ་མཐོང་བར་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་འདེབས་བགྱིས་པ། བླ་མ་ལེགས་པའི་རྗེས་སུ་བྱེད་པའི་སྦྱིན་པ་ལ་ཞེན་སེམས་ཀྱི་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཁྱད་པར་དུ་ཡང་དགེ་བའི་བཤེས་གཉེན་དེ་རྣམས་ཐོག་མེད་ཀྱང་དངོས་སུ་མཐོང་ལ། སྐད་ཅིག་གིས་སྡིག་སྒྲིབ་ཐམས་ཅད་བྱང་ནས་རང་བཞིན་ཅན་དུ་གྱུར་ཟིན་ཏོ། ལུས་ཡོན་ཏན་འདི་དཔེ་བཞིན་བྱས། ཁྱད་པར་དུ་ཡང་དགེ་བའི་བཤེས་གཉེན་དེ་རྣམས་ཐོག་མར་རྡོ་རྗེ་འཆང་དངོས་སུ་མཐོང་བའི་རྟོགས་པ་ཁྱད་པར་ཅན། ཐུབ་པ་ཐམས་ཅད་རང་བཞིན་སེམས་ཀྱི་རྒྱུད་ལ་སྐྱེས་པར་བསམ། འོ་ན་སངས་རྒྱས་ནི་ཁྱོད། འོ་ན་སངས་རྒྱས་ཁྱོད་ཀུན་ལྡན་ཡོན་ཏན་ཀུན་ལྡན་བདག་གི་དགེ་བའི་བཤེས་གཉེན་དེ་རྣམས་ལ་དུག་གསུམ་གྱིས་ཀུན་ནས་བསླངས་པའི་སྐྱོན་དང་འདི་ལྟ་བུ་འདུག་སྙམ་པའི་སངས་རྒྱས་རང་མ་ཡིན་ནོ་སྙམ་ན། དེ་ནི་རང་སྣང་མ་དག་པའི་དབང་གིས་ཡིན་ཏེ། སྔོན་ཡང་རང་ཉིད་སྣང་མ་དག་པའི་དབང་གིས་ལེགས་པའི་སྐར་མའི་སྟོན་པ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཟོག་འབའ་ཞིག་ཏུ་མཐོང་དང་མཐོང་མེད་ཀྱི། རྗེ་བཙུན་བྱམས་པ་ཆེན་པོར་མཐོང་བ་དང་མི་སྟེར་བའི་རྣལ་འབྱོར་གྱི་དབང་ཕྱུག་ཤཱཀྱ་རི་པ་སོགས་ཕག་ཤཱཀྱ་རི་པ་ཕག་གསོད་པ་སོགས་མི་གཙང་བ་ཁྱད་པར་མཐོང་ན་ནཱ་རོས་ཏི་ལོ་པ་ཉ་གསོན་བསྲེགས་མཛད་པ་སོགས་ཀྱི་སྨྱོན་པའི་སྤྱོད་པར་མཐོང་བ་དང་། དགེ་ཚུལ་ཐིམ་པའི་རྡོ་རྗེ་ཕག་མོ་མཛེ་མོར་མཐོང་བ་དང་། རྡོ་རྗེ་སློབ་དཔོན་རྡོ་རྗེ་དྲིལ་བུ་པའི་རྡོ་རྗེ་ཕག་མོ་ཕག་མཛེ་མོར་མཐོང་བ་དང་། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་སློབ་དཔོན་འཇམ་དཔལ་ཡེ་ཤེས་ཞིང་རྨོ་བའི་མགོ་ལ་ཆོས་གོས་དཀྲིས་པའི་ཁྱི་འདོན་ཞིག་ཏུ་གཟིགས་པ་དང་། ཚོང་དཔོན་གྱི་བུ་གཞོན་ནུ་ལུས་བཟང་གིས་དྲང་སྲོང་མཇལ་བས་སྦྲུལ་གྱིས་ཅི་བྱེད། ཚོང་དཔོན་གྱི་བུ་གཞོན་ནུ་ལུས་བཟང་གིས་དྲང་སྲོང་མཇལ་བས་སྦྲུལ་གྱིས་ཅི་བྱེད་གདམས་ངག་ལྟར། རྒྱལ་པོ་མི་ལ་བྱང་ཆུབ་སེམས་དཔའི་སྤྱོད་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཞུ་བ་ལ་བྱོན་པས་རྒྱལ་པོ་མིས་རྒྱལ་ཕྲན་གྱི་བྱ་བ་བྱེད་པ་དང་ཐུག་སྟེ། རྒྱལ་པོ་ནི་རིམ་གྱིས་སྤྲས་པའི་ཁྲི་ཆེན་པོ་ཞིག་གི་སྟེང་ན་འདུག་རིམ་དུ་འདྲ་བཅུ་དང་ཤེས་མེད་མིའི་དམྱལ་སྲུང་འདྲ་བ་འཇིགས་འཇིགས་རྣམས་ཀྱིས་མིའི་མདུན་རྐང་ལག་བཅུ་པ་ཙམ་གྱི་ཕྲེང་བཅུ་པ་བྱས་པ་ན། ཅི་བྱས་ཙམ་ན་རྒྱལ་པོ་མི་ལ་འདི་ཆོས་དགེ་བ་ནི་མེད། སྡིག་པ་འབའ་ཞིག་བྱེད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ད་ག་ལ་ཡོད་སྙམ་དུ་བསམ་པ་ན། ནམ་མཁའ་ནས་ལྷ་རྣམས་ཀྱིས་ཁྱོད་དྲང་སྲོང་མཇལ་བས་སྦྲུལ་གྱིས་ཅི་བྱེད་ཀྱི་གདམས་ངག་མི་དྲན་ནམ་ཞེས་སྨྲས་སོ། དེ་ནས་ཚོང་དཔོན་གྱི་བུ་གཞོན་ནུ་ལུས་བཟང་གིས་རྒྱལ་པོ་མི་ལ་སྐོར་བ་ལན་གསུམ་བྱས་པས། རྒྱལ་པོ་མིས་ཚོང་དཔོན་གྱི་བུ་གཞོན་ནུ་ལུས་བཟང་ནང་དུ་ཁྲིད་ནས། ང་ནི་བྱང་ཆུབ་སེམས་དཔའི་རྣམ་པར་ཐར་པའི་རྒྱུ་མི་རུས་པ་རྙེད་པ་སྟེ། ང་ཡི་ཡུལ་ན་གནས་པ་རྣམས་ཕལ་ཆེར་མི་དགེ་བ་སྣ་ཚོགས་སྤྱོད་པས། མི་དགེ་བ་སྣ་ཚོགས་སྤྱོད་པས་གསོད་པའི་གཤེད་མར་སྤྲུལ་པའི་མི་རྣམས་ཀྱིས་གསད་བྱའི་མིར་སྤྲུལ་པ་རྣམས་གསོད་པར་ཡོངས་སུ་བསྟན་པས། ང་ཡི་ཡུལ་ན་གནས་པ་རྣམས་ཉེས་པས་འཇིགས་ཤིང་སྐྱོ་བས་ཤུགས་ཐོབ་པར་འགྱུར་རོ། ཤུགས་ཐོབ་པར་གྱུར་ཏོ་ཞེས་དང་། འཕགས་པ་ཐོགས་མེད་ཀྱིས་བྱང་ས་ལས་བྱང་ཆུབ་སེམས་དཔའ་རྒྱལ་པོ་སྡིག་ཅན། བྱང་ཆུབ་སེམས་དཔས་རྒྱལ་པོ་སྡིག་ཅན་གྱི་རྒྱལ་སྲིད་འཕྲོག་སྟེ་རང་གི་རྒྱལ་སྲིད་ཤུལ་ནས་བསྐྱངས་པར་གསུངས་པ་དང་། ལི་ཡུལ་གྱི་དགེ་ཚུལ་གྱིས་རྗེ་བཙུན་འཇམ་དབྱངས་ལོ་12སུ་བསྒྲུབས་ཀྱང་ཞལ་མ་གཟིགས་པས། འཕགས་པ་ཚུལ་ཁྲིམས་སྤྱོད་པས་རྗེ་བཙུན་འཇམ་དབྱངས་ནམ་མཁར་བྱོན་ནས། ང་དང་ཁྱོད་ལ་ལན་མེད། འཕགས་པ་ཐུགས་རྗེ་ཆེན་པོ་འཁོར་བཅས་དང་། སྲོང་བཙན་སྒམ་པོ་སྐྱེ་བ་བཞེས་ནས་ཡོད་དེ་གསུངས་གསུངས་པས་བོད་དུ་འོངས་ནས་སྟོད་ལུང་གི་མདའ་རུ་རྒྱལ་པོ་ཆེན་པོས་བཅས་པའི་མགོ་དང་རྐང་ལག་དང་འདན་པ་གི་གུར་བསྲེགས་ནས་མགོ་བོའི་ར་བ་དང་མིག་གི་ཕུང་པོ་དང་རྐང་ལག་གི་སྦལ་རྐང་མཐོང་བས་འཇམ་དཔལ་དབྱངས་བདུད་དུ་ཐལ། སྤྲུལ་པ་ཅི་ཡི་སྤྲུལ་པ་སྲོག་གཅོད་ཀྱི་རྒྱལ་པོ་འདུག་སྙམ་དུ་ཕྱིར་ལོག་པ་དང་རྒྱལ་པོས་སླར་བསྐུལ་ནས་མཇལ་བས་ང་ཡི་དབུ་སྟོད་ཤེས་ནས། མཇལ་བས། སླར་བསྐུལ་ནས་མཇལ་བས་དབུ་སྟོད་ཤེས་ནས་ཨ་མི་དེ་ཝས་བསྟན། ང་བོད་ཀྱི་ཨཱརྱ་པ་ལུ་ཡིན། ཁྱེད་ཉིད་ཀྱང་འཇིགས་མི་དགོས་ཅེས་གསུངས། འོ་ན་སེམས་ཅན་འདི་རྣམས་ཀྱི་སྲོག་གཅོད་པ་ཨཱརྱ་པ་ལུ་རྩི་ཆེན་པོ་ཡིན་པ་ལ། ཟེར། ངས་རྒྱལ་སྲིད་བཟུང་ནས་སེམས་ཅན་ལ་གནོད་པ་སྤུ་ཙམ་བྱས་མ་མྱོང་། ང་ཡི་གདུལ་བྱ་འདི་རྣམས་ཞི་བས་མི་བཏུལ་བས་སྤྲུལ་པས་མིན་ལ་སྤྲུལ་པའི་ཆད་པས་གཅོད་པ་ཡིན། ད་ཁྱེད་ཉིད་ཀྱང་གང་འདོད་དྲིས་པ་ལ་ང་ཁྱེད་ཡུལ་དུ་སླེབས་པ་ཞིག་འདོད་ཟེར་ནས། འདོད་ཟེར། འོ་ན་རྒྱ་ཆེའི་སྣོད་བྱེ་མའི་ཁོང་ལ་ཉོལ་ཅིག་གསུངས་པས་དེར་བྱས་པས་རང་གི་ལུས་ཀྱི་བྲག་ཕུག་གི་སྒོ་རྩ་ན་ཉི་མ་ལྷག་ཤར་ནས་འདུག་ཅིང་བྱེ་མ་ཡང་གསེར་དུ་གྱུར་ནས་འདུག་པའི་དོན་གྱིས་དང་པོ་ལོག་རྟོག་མ་བྱེད་ན་རྩི་ཆེན་པོ་མཆོག་གི་དངོས་གྲུབ་ཐོབ་རྒྱུ། ཚེ་འདི་ལ་དངོས་གྲུབ་དེ་ལས་མ་གཏོགས་ཚེ་སྐྱེ་བ་འདིའི་འོག་ཏུ་དགྲ་བཅོམ་པ་རྗེས་མེད་ཐོབ་གསུངས་པ་དང་། མར་པས་རྗེ་བཙུན་མི་ལས་ལས་སྒྲིབ་སྦྱོང་གི་མདོ་མ་པའི་སྐུ་མཁར་དགུ་ཐོག་མ་གྲངས་དེ་ཙམ་ཞིག་ཁོང་རང་གཅིག་པུས་སྐུ་རྒྱབ་ལ་མགལ་མ་ཆུང་ཆུང་ལས་བྱེད་དུ་བཅུག་རིན་པོ་ཆེ་འཇིགས་དབང་ཞུ་བའི་དབང་གྲལ་ནས་བྱུང་བའི་དུས་སུ་མི་ལའི་ཐུགས་དགོངས་ལ་ད་ལྟ་ང་མི་ལའི་ཐུགས་དགོངས་ལ་ང་ད་ལྟ་རང་ས་ཡི་སྟེང་ལ་དེངས་སོང་ན་སྙམ་པའི་ཡིད་ཆེས་མང་དུ་བཏང་བས། རྗེ་བཙུན་མི་ལས་ལས་སྒྲིབ་ཁོ་ན། རྗེ་བཙུན་མི་ལས་ལས་སྒྲིབ་ཁོ་ན། རྗེ་བཙུན་མི་ལས་ལས་སྒྲིབ་ཁོ་ན་སྦྱོང་བའི་ཆེད་དུ་མ་གཏོགས་མར་པ་རང་ལ་འདོད་དོན་དྲི་བ། མར་པ་རང་ལ་རང་འདོད་དྲི་བ་གཏན་ནས་མེད་པ་བཞིན། བདག་གི་དགེ་བའི་བཤེས་གཉེན་གྱི་མཛད་སྤྱོད་ཐམས་ཅད་མཛད་སྤྱོད་སྣ་ཚོགས་པ་ཞིག་མཛད་པ་འདི་ལ་ཐུགས་དགོངས་པ། འདི་ལ་ཐུགས་དགོངས་པ་ཅི་འདྲ་ཞིག་ཡོད་དམ་མི་ཤེས་པས། དེས་ན་བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དགེ་བའི་བཤེས་གཉེན་འདི་རྣམས་ལ་སྐྱོན་རྟོག་གི་བློ་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་ཅི་མཛད་ཡོན་ཏན་དུ་འདོད་པ་ཆེན་པོ་བདེ་བླག་ཏུ་སྐྱེ་བར་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བས། སྤྱི་བོ་བླ་མ་ལ་ཡི་ཀུན་སུ་ནས་སུ་བྱས་པའི་སྦྱིན་པ་ལ་བྱིན་གྱིས་རློབས་སེམས་ལ་ཞུགས་པའི་སེམས་ལ་དེ་འདྲའི་ཅི་ན་ཁྱད་པར་དུ་ཡང་དགེ་བའི་བཤེས་གཉེན་ཅི་མཛད་ཡོན་ཏན་དུ་མཐོང་བའི་དད་པ་ཆེན་པོ་སྐྱེས་པ་ལ་གེགས་བྱེད་ཀྱི་སྡིག་སྒྲིབ་ཐམས་ཅད་གེགས་བྱེད་བགེགས་རིགས་ནད་གདོན་སྡིག་སྒྲིབ་ཡི་ནད་གདོན་དང་བཅས་པ་ཐམས་ཅད་བྱང་ཞིང་དག་ཚེ་ན་དེ་ཐུབ་པ་ཁྱབ་ཅིང་རང་གཞན་སེམས་ཅན་གྱི་རྒྱུད་ལ་སྐྱེས་པ་ཙམ། དེ་དག་གི་སྐབས་ཀྱི་འགལ་རྐྱེན་ནི་བླ་མ་ལ་ལ་ནི་ཐུགས་གཏོང་ལ་ལ་ནི་ཕྱོགས་ལྷུང་གི་ལ་ལ་ནི་སེར་སྣ་གི་ལ་ལ་ནི་བསླབ་པ་ལ་ཡིད་ལ་ལ་ནི་ཁྱིམ་པ་བྱུང་སྙམ་པ་ཡིན། དེ་ཡང་བླ་མ་གང་ལ་གང་ཅུང་ཟད་མ་དད་པ་དེ་བླ་མ་གང་ལ་ཅུང་མ་དད་པ་རྣམས་ལ་རེ་རེ་ནས་དམིགས་ཀྱིས་བཀར་ནས་སྔར་དྲངས་པའི་མདོ་རྒྱུད་ཀྱི་ལུང་དོན་ལ་ཞིབ་ཏུ་དཔྱད་ནས་སྐྱོན་རྟོག་གི་བློ་རྣམས་དགག་ཅིང་དད་པ་ལྷང་ལྷང་མ་བྱས་བར་དུ་བསྒོམ་པ་གནད་ཡིན་གསུངས་པ། བཀའ་དྲིན་རྗེས་སུ་དྲན་པ། བཀའ་དྲིན་གཉིས་པ། བཀའ་དྲིན་གཉིས་པ། བཀའ་དྲིན་ཆེན་པོ་རྗེས་སུ་དྲན་པ་ནི་རང་དགེ་བའི་བཤེས་གཉེན་རྣམས་མདུན་དུ་གསལ་བར་དམིགས་ནས་བདག་དགེ་བའི་བཤེས་གཉེན་འདི་རྣམས་ལ། བདག་དགེ་བའི་བཤེས་གཉེན་འདི་རྣམས་ལ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་བདག་ལ་བཀའ་དྲིན་ཤིན་ཏུ་ཆེ། བདག་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་ཡོངས་སུ་རྫོགས་པའི་གོ་འཕང་རིན་པོ་ཆེ་རབ་ཏུ་སྟེར་བར་བྱེད་པའི་ཐབས་ཟབ་མོ་ཁོང་དུ་ཆུད་པ་འདི་དགེ་བའི་བཤེས་གཉེན་འདི་རྣམས་ཀྱི་བཀའ་དྲིན་ཡིན། དེ་ཡང་སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཆོས་ཚིགས་བཅད་རེ་རེ་ལ་ཆོས་ཚིགས་བཅད་རེའམ་ཚིགས་བཅད་ཕྱེད་ཙམ་གྱི་ཆེད་དུ་སྐུ་ལ་སྐྱ་སེར་སྟོང་དང་གཙུག་དང་མར་མེ་དང་བཙུགས་པ་དང་མཆོད་སྦྱིན་བྱེད་དུ་རང་གི་བཙུན་མོ་ཡིད་འོང་དང་སྲས་བཅས་པ་དང་གནོད་སྦྱིན་སྲས་བཅས་པ་གནོད་སྦྱིན་གཏུམ་པོར་ས་བཅུ་གནས་པ་ནས། ས་བཅུ་པ་དང་དཔལ་ལྡན་ཨ་ཏི་ཤས་བླ་མ་སེང་ཆེན་པ་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་གསན་པའི་ཆེད་དུ་རྒྱ་མཚོའི་གཏིང་ལ་གྲུ་གཟིངས་བཅས་ནས་ཟླ་བ་གསུམ་གྱི་བར་དུ་བྱོན་པ་དང་། སྔོན་གྱི་ལོ་ཙཱ་བ་རྣམས་ཀྱང་རྒྱ་གར་གྱི་ཡུལ་ཐང་ཆེན་པོར་སྦྲུལ་སྙིང་ཆེ་ལ་གཅན་གཟན་དང་དུག་སྦྲུལ་མང་ཞིང་འཇིགས་པ་ཅན་ལ་སོགས་སྲོག་ལ་ཁྱད་དུ་བསད་ནས་བྱོན་པ་ཡིན་ཏེ། ནགས་མཐུག་པོ་ཞིག་ལ་ཐོན་དུས་མེད། ལ་རིང་པོ་ཞིག་ལ་འགྲོ་དུས་མེད། གཅན་གཟན་དང་ཆུ་ལ་ཐར་དུས་མེད། ཤིང་སྡོང་པོ་མེ་རུ་འདྲེན་པ་འདྲ། ལམ་ཐུང་གི་ཚ་གྲང་ཤས་ཚ་ན་ད་ལྟ་ལོ་ཉིན་ལྟར་ཞེས་གསུངས་པ་ལྟར་གྱི་དཀའ་སྤྱད་ལྟ་བུ་མཛད་པས་ཀྱང་རང་རེའི་དགེ་བཤེས་འདི་རྣམས་ཀྱིས་དེ་ལྟ་བུའི་དཀའ་སྤྱད་ལ་མི་སྟེར་བ་དང་། རང་རེའི་དགེ་བཤེས་འདི་རྣམས་ཀྱིས་དེ་ལྟ་བུའི་དཀའ་སྤྱད་ལ་མི་སྟེར་བ་དང་། ང་རྣམས་བལ་པོ་ལ་སྦས་གསང་མེད་པར་སློབ་པ་བཞིན་དུ་ཚུལ་བཞིན་དུ་སློབ་པར་མཛད་པའི་ལེགས་པར་ཤིན་ཏུ་ཆེ། དེ་ཡང་ཇོ་བོའི་ཞལ་ནས་ཁྱེད་ཀྱིས་དཀའ་བ་མ་སྤྱད་པར་ཆོས་ཟབ་མོ་རྙེད་པ་དོན་རེ་ཆེ་ཡིས། དོན་རེ་ཆེ་ཡིས་ལེགས། དོན་རེ་ཆེ་ཡིས་ལེགས་པར་སྤྱོད་ཅེས་གསུངས་པ་དང་། དེ་ཡང་དཔེར་ན་མི་ཞིག་གིས་དུག་ཀྱང་ཟོས་ཟས་ཀྱང་ཟོས་ཏེ། མི་ཞིག་གིས་དུག་ཀྱང་ཟོས་ཟས་ཀྱང་ཟོས་ཏེ་སྐྱུག་ལ་ཐུག་པའི་ཚེ། སྨན་པ་མཁས་པ་ཞིག་གིས་དུག་ཟོས་པ་དེ་སྐྱུགས་སུ་བཅུག་ཟས་ཟོས་པ་དེ་སྨན་དུ་གྱུར། སྨན་ཟོས་པ་དེ་འཆི་མེད་ཀྱི་བདུད་རྩིར་གྱུར་ན། ནད་པ་དེ་ལ་དེ་ལས་དོན་ཆེ་བ་དང་སྨན་པ་དེ་ལས་དྲིན་ཆེ་བ་མེད། དེ་འདྲ་བླ་མ་མཚན་ཉིད་དང་ལྡན་པ་ཞིག་གིས་སློབ་མ་མཚན་ཉིད་དང་ བདེན་པ་བཞིས་ངན་འགྲོར་སྐྱེ་བའི་རྒྱུར་བྱས་ལས་བསགས་པ་རྣམས་སྟོབས་བཞིའི་སྒོ་ནས་བཤགས་སུ་བཅུག་སྡོམ་དུ་བཅུག་སྟེ་ཚེ་འདི་ཡི་དོན་དུ་བྱས་པའི་དགེ་བའི་རྩ་བ་ཕྱི་མའི་དོན་དུ་འགྱུར། ཕྱི་མ་ལྷ་ཡི་དོན་དུ་བྱས་པའི་དགེ་བའི་རྩ་བ་རྣམས་ཐོབ་དང་ཐམས་ཅད་མཁྱེན་པའི་རྒྱུར་བསྔོར་བཅུག་ན་སློབ་མ་དེ་ལས་དོན་ཆེ་བ་དང་བླ་མ་དེ་ལས་བཀའ་དྲིན་ཆེ་བ་མེད། རང་རེའི་དགེ་བའི་བཤེས་རྣམས་ནི་མུ་གེས་ཉམ་ཐག་པའི་ཁྱེའུ་ལ་ཐུབ་པས་ཟན་བྱིན་ནས་གསོ་བ་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་བྱང་སེམས་གོང་མ་རྣམས་ཀྱིས་དངོས་སུ་ཆོས་གསུངས་པའི་ཡུལ་དུ་མ་བཞུགས་ལ་ཐོས་བསམ་སྒོམ་གསུམ་བྱེད་ལུགས་སོགས་བསླབས་ནས་ལམ་ཟབ་མོའི་གནད་རྟོགས་སུ་བཅུག་པའི་བཀའ་དྲིན་ཤིན་ཏུ་ཆེ། འདི་ལ་དགོངས་ནས་མགོན་པོ་ཀླུ་སྒྲུབ་ཞལ་རས་ངང་ལས། འདི་ནི་རང་བྱུང་མཆོག་ནི་ལྡན་ལགས་པས། ལྷ་ཡི་སྐྱེས་བུ་ཉིད། མན་ངག་རབ་ཏུ་ཐེབས་བྱེད་རྡོ་རྗེ་སློབ་དཔོན་བསྟེན་པའི་ལམ། ཞེས་གསུངས། དེ་ལྟར་བཀའ་དྲིན་ཆེ། དེ་ལྟར་བཀའ་དྲིན་ཤིན་ཏུ་ཆེ་བ་ལ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་དང་། བཀའ་དྲིན་གུས་པ་དང་བཅས་པ་དྲིན་དུ་གཟོ་བ་མེད་ན་འཇམ་དཔལ་སྤྱན་རས་གཟིགས་དངོས་སུ། འཇམ་དཔལ་སྤྱན་རས་གཟིགས་དངོས་སུ་བྱོན་ནས་རང་ལ་ཆོས་བསྟན་ཀྱང་རང་རྒྱུད་ལ་ཡོན་ཏན་གྱི་རྣམ་པ་གང་ཡང་མི་སྐྱེ་སྟེ། པོ་ཏོ་བས་བེམ་པོ་དངོས་པོ་ལས་བླ་མ་བྱིན་རླབས་ཇི་ཙམ་བྱུང་བ་དངོས་པོ་རང་ལ་རག་ལས། རྗེས་སུ་མེད་ཅིང་ཡིད་ཆེས་ཡིད་མ་ཆེས་ན་འཇམ་དཔལ་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། དེ་ལ་ཡིད་ཆེས་གུས་ཤིང་རྗེས་སུ་ཡོན་ཏན་རྫོགས་པའི་བླ་མས་བྱིན་ཡང་དེ་ལ་དེ་ཡི་བྱིན་གྱིས་བརླབས་ཀྱིས་དེ་བས་ཡིད་ཆེས་རྗེས་སུ་གལ་ཆེ་ཞེས་དང་། བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ། བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན་ཞེས་དང་། དེ་བས་མ་མཁྱེན་བླ་མར་གུས་པ་དེ་ལ། དེ་ནི་དེ་ལ་ཐུག་གལ་ཆེ་གསུངས། ཞེས་གསུངས་ཤིང་། དེས་ན་ད་དུང་སེམས་ཅན་གྱི་རྒྱུད་ལ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་རྗེས་སུ་དྲན་པའི་གོ་ཆོད་འདི་ལ་ཐུག་ཆེ་བ། བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལུགས་དང་བཅས་པའི་བྱོན་པ་དེ་དང་དེ་ཡི་དགེ་བྱེད་ཀྱང་། འདི་ལྟ་བུ་ཁྱབ་ཆེན་རང་བཞིན་སེམས་ཅན་གྱི་རྒྱུད་ལ་སྐྱེས་པར་བསམ། འདིར་བླ་མའི་བཀའ་དྲིན་བདག་ལ་བླ་མ་འདི། འདིར་བླ་མའི་བཀའ་དྲིན་བདག་ལ་བླ་མ་འདི་ཆོས། བདག་ལ་བླ་མ་འདིས་ཆོས་འདི་གནང་བའི་དུས་སུ་ཆོས་འདི་དང་འདི་དོན་གཉིས། ཆོས་འདི་དང་འདི་གཉིས། ཆོས་འདི་དང་ཆོས། དུས་སུ་ཆོས་འདི་དང་འདི་དོན་གཉིས། འདི་འདི་ལེ་ལོ་ནད་པ་ལ་སོགས་པའི། དད་པ་ལ་སོགས་པའི་ཡོན་ཏན་འདི་དང་འདི་བཅས་སྔར་མ་ཐོས་པའི་ཆོས་འདི་གསར་དུ་ཐོས། སྔར་མ་རྟོགས་པའི་དོན་འདི་རྟོགས། ཐུགས་བརྩེ་བའི་དབང་གིས་ཟས་གོས་གནས་མལ་འདི་དང་འདི་ལྟ་བུ་ན་འཕྲལ་ཕུགས་ཀྱི་བསླབ་སྟོན་ཤ་ཚར་སྦྱར་བ་འདི་དང་ཤ་ཚར་སྦྱར་བ་འདི་འདྲ་ལྷུག་པར་གསུངས་པ་བཀའ་དྲིན་ཤིན་ཏུ་ཆེ་སྙམ་དུ་བཀའ་དྲིན་ཡོད་པ་རྣམས་ཕྲེང་བ་ལ་ཤར་ནས་བཀའ་དྲིན་དྲན་པར་བགྱི། བཀའ་དྲིན་བསྟན་པའི་ཡུལ་བཞིན་དུ་རྗེས་སུ་དྲན་པའི་གུས་པ་མི་བྱེད་ན་བདག་ཉིད་མ་རབས་ངན་པ་ཐ་ཆད་ཡིན། དེ་ལས་ཀྱང་རྔ་སྒྲའི་ཚིགས་སུ་བཅད་པ་ལས། རི་རྣམས་དང་ནི་ས་རྣམས། རི་རྣམས་དང་ནི་ས་རྣམས་དང་། རྒྱ་མཚོས་བདག་གི་ཁུར་མིན་ཅེས། བྱས་པ་མི་གསུང་གང་ཡིན་པ། དེ་ནི་བདག་གི་ཁུར་ཆེན་ཡིན། ཞེས་དང་། བཟང་ལ་ཕན་ཡོན་བཟང་པོ་དེ། དྲིན་གཟོ་མེད་པ་ངན་པ་ཡིན། ཞེས་རྗེ་ས་པཎ་གྱིས་གསུངས། བཞི་པ་སྦྱོར་བའི་བསྟེན་ཚུལ་ནི། དགེ་བཤེས་རྣམས་མདུན་དུ་གསལ་བཏབ་པའི་མདུན་དུ་གསལ་བའི་ངང་ནས་བླ་མ་ལ་གསུང་གསན་འབུལ། བླ་མ་ལ་གསུང་གསན་འབུལ་བ། ལུས་ཀྱིས་བསྙེན་བཀུར་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་བ་གསུམ་ཡོད་ལས། བླ་མ་ལ་གསུང་གསན་འབུལ་བ་ནི། རང་གིས་གང་བཟང་བཟང་ནས་འབུལ་དགོས། བཟང་པོ་ཡོད་བཞིན་དུ་ངན་པ་ཕུལ་ན་དམ་ཚིག་ཉམས་པའི་ཉེས་པ་ཡོང་སྲིད། འོན་ཀྱང་རང་ལ་ངན་པ་ལས་མེད་པའམ། བླ་མ་རང་ནོར་ལ་བྱིན་ན་དེ་ཀྱང་བྱིན་ན་ངན་པ་ཕུལ་ཀྱང་ཉེས་པ་མེད། བླ་མའི་ལུས་ཀྱི་སྒོ་ནས་བསྙེན་བཀུར་ནས་སྐུ་མཉེ་དྲིལ་ཕྱིས་སྙུང་གཡོག་སོགས་བསྒྲུབས་པའི་ཡོན་ཏན་དཔག་མེད་ཐོབ་པ་རྗེས་སུ་དྲན་པ་ཡིན་ནོ། ས་པཎ་གྱི་ཞལ་ནས། ཁོ་བོ་གཞོན་ནུའི་དུས་ནས་བླ་མའི་རྣལ་འབྱོར་སྒོ་ནས་བླ་མ་སྒྲུབ་པ་ཞིག་བྱེད་ལགས་པས། བླ་མའི་རྣལ་འབྱོར་ཞིག་གནང་བར། ཁོ་བོ་གཞོན་ནུའི་དུས་ན་བླ་མའི་རྣལ་འབྱོར་སྒོ་ནས་བླ་མ་སྒྲུབ་པ་ཞིག་བྱེད་ལགས་པས། བླ་མའི་རྣལ་འབྱོར་ཞིག་གནང་བར་ཞུ་ཅེས་པས། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ནི་ཁྱོད་ཀྱིས་ང་ལ་སངས་རྒྱས་འདུ་ཤེས་མི་བྱེད། ཁོ་བོའི་འདུ་ཤེས་བསྐྱེད་དེ་ལུས་ལོངས་སྤྱོད་ཀྱི་སྒོ་ནས་བླ་མའི་ཕྱོགས་སུ་དཀའ་སྤྱད་མི་ནུས་གསུངས་ནས་ནང་དུ་མ་བཞེས། ཕྱིས་ཁོ་བོ་ལ་འཆི་ལྟས་འཇིགས་པ་ཞིག་ཀྱང་བྱུང་། ཕྱིས་ཁོ་བོ་ལ་འཆི་ལྟས་འཇིགས་པ་ཞིག་ཀྱང་བྱུང་། ཁམས་ཀྱང་མ་བདེ་ལ། དེ་སྐབས་བླ་མ་ཡང་སྐུ་ཁམས་མ་བདེ་བ་ཞག་འགའ་བྱུང་། དེ་དུས་ངས་ཉིན་མཚན་རྒྱུན་མ་ཆད་པར་གཉིད་དང་ཁ་ཟས་ཀྱི་འདུ་ཤེས་མ་བྱས་པར་སྙུང་གཡོག་ཞབས་ཏོག་བྱས་པས་དེའི་སྡིག་པ་ཙམ་གྱིས་དག་པ་འདྲ། དེ་ནས་གཟོད་ཕྱིས་བླ་མའི་རྣལ་འབྱོར་དང་། བླ་མའི་རྣལ་འབྱོར་ནས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་ནས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་འཕགས་པ་འཇམ་དཔལ་དངོས་སུ་མཐོང་། དེ་ཉིད་ཀྱི་འཆི་ལྟས་ལས་ཀྱང་གྲོལ། ཁམས་ཀྱང་ཤིན་ཏུ་བདེ་བ་ཅན། དེ་ནས་སྒྲ་དང་ཚད་མ་དང་འདེགས་འགྱུར་དང་འདུལ་བ་མངོན་པ་སོགས་ལུང་དང་རིགས་པའི་གནས་ཐམས་ཅད་ཕྱིན་མ་ལུས་པ་གཟོད་གོ། སྡེ་སྣོད་གསུམ་པོ་ཐམས་ཅད་ལ་མི་འཇིགས་པའི་སྤོབས་པ་ཐོབ། ལྷ་འདྲེ་མི་གསུམ་ཀུན་ཀྱང་བྱམས་པ་བྱུང་། རྒྱ་ནག་རྒྱལ་པོ་ལ་སོགས་པའི་སྒྲིབ་པ་ཅན་ཐམས་ཅད་ཀྱིས་ཆོས་ཞུ་བ་དང་རྩིས་ཆེན་པོ་བྱེད་པའང་བྱུང་། ནང་དུ་ཡང་དག་པའི་རྟོགས་པ་སྐྱེས། དེ་ཡི་ཚེ་བླ་མས་སྙུང་བའི་ཚུལ་བསྟན་པ་དང་། དེས་ཁོ་བོ་ལ་ཕན་པའི་དོན་དུ་མཛད་པ་ཞིག་ཡིན་པར་གདའ། གཞན་དག་གིས་ཀྱང་དེ་ལྟར་བྱས་ན་ཚོགས་རྒྱ་ཆེན་པོ་རྫོགས་པར་འདུག་སྟེ། ཞེས་དང་། པཎ་ཆེན་ནཱ་རོ་པའི་ཞལ་ནས་ཀྱང་ལུས་སྲོག་ཐེད་ལ་བོར་ནས་དཀའ་སྤྱད་དཔག་ཏུ་མེད་པ་མཛད་པའི་ཞིང་སྒྲུབ་པ་དང་། རྗེ་མར་པ་ལོ་ཙཱ་བས་ཀྱང་བླ་མ་པཎ་ཆེན་ནཱ་རོ་པ་ཆེན་པོ་སྐུ་གཤེགས་ཟིན་ནས་དད་པ་ཤུགས་དྲག་ཆེན་པོས་བཙལ་བས་བླ་མ་དང་མཇལ་བའི་ལོ་རྒྱུས་དང་། རྗེ་བཙུན་མི་ལས་ཀྱང་མར་པའི་སྐུ་མཁར་དགུ་ཐོག་མའང་གྲངས་དེ་ཙམ་ཞིག་ཁོ་རང་གཅིག་པུས་བསྒྲུགས་ཤིང་མཚན་མོ་ཡང་ཡོན་བདག་མེད་མེད། སྐུ་གཡོག་ཆུ་ལེན་ཡོད། སྐུ་གཡོག་ཆུ་ལེན་པ་ཡུལ་ཐག་པ་མེ་འབུད་པ་ཐལ་བ་ཆགས་པ་ཐ་ན་ ཞུམ་པ་འཛུམ་མེད་ཞུམ་པ་འགྱུར་བའི་དཔུང་སྡེ་ཡན་ཆད་ཀྱིས། མི་ངལ་བར་བསྙེན་བཀུར་བྱས་པས། དོན་ཐམས་ཅད་འགྲུབ་པར་གདའ། ཡང་འབྲོམ་སྟོན་པས་ཇོ་དང་མཇལ་བའི་དུས། དེ་སྔའི་བྱ་བ་ཐམས་ཅད་ཆོས་སུ་སོང་ངམ་མ་སོང་ཞུས་པས། ཁྱོད་ཞལ་ནས་ཁྱོད་ཀྱི་བླ་མ་སེ་བཙུན་གྱིས་གཡོག་བྱས་པ་དེ་ཙམ་ལམ་དུ་སོང་། གཞན་ལམ་དུ་མ་སོང་གསུངས་པ་དང་། ཡང་བྱུང་ལ་སྟོན་པས་བོད་ལ་སྒོམ་སྒྲུབ་བྱས་པ་མང་པོ་ཡོད་ལ་ཡོན་ཏན་ཁྱད་པར་ཅན་རྙེད་པ་མི་འདུག་ཞུས་པས། ཇོ་བོའི་ཞལ་ནས་ཁྱེད་ཅན་གྱི་ཡོན་ཏན་ཅི་བྱུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱོ་ལ། ཁྱེད་བོད་ལ་བླ་མ་ལ་དམ་པའི་འདུ་ཤེས་ལས་མེད། གང་ན་ཅི་སོང་བླ་མ་ལ་ངག་གི་སྒོ་ནས་བསྙེན་བཀུར་ནས་བླ་མའི་ཡོན་ཏན་ཆོས་དང་ཆོས་དང་སྣ་ཚོགས་སྒྲུབ་པ་དང་། བླ་མ་ལ་བསྟོད་དབྱངས་ཀྱིས་གསོལ་བ་འདེབས་པ་དང་། ཆོས་རྒྱ་ཆེན་པོ་གསུངས་ན་ལྟ་སྨོས། ཆོས་ཚིགས་སུ་བཅད་པ་གཅིག་ཙམ་ལས་མ་གསུངས་ཀྱང་ལེགས་སོ་འབུལ་བ་སོགས་ཞུ་བ་ཡིན། བཀའ་བཞིན་སྒྲུབ་པའི་ཆོས་མཉེས་པར་བྱ་བ་ནི་དེར་གསུངས་པ་དང་ཚུལ་དུ་སྒྲུབ་པ་ཡིན་ན། བདག་གིས་སངས་རྒྱས་དངོས་ཀྱི་དགེ་བཤེས་གཉེན་འདི་རྣམས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ལ་སོགས་པ་ལྟོས་པ་མེད་པར་གཏོང་ཞིང་ཁྱད་པར་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱའོ། དེར་བྱིན་རླབས་ལམ་ལ་བྱིན་གྱིས་བརླབ་ཏུ་གསོལ། སོ་ཐར་སྤྱི་བོ་བླ་མ་ལ་ཡི། སྤྱི་བོ་བླ་མ་ལ་ཡི་གུས་ཕྱག་བདུད་རྩི་རྣམས་ལ་ཤོད་ཆེན་པོའི་བྱོན་པ། རང་གཞན་སེམས་ཅན་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཀྱང་། དང་དེ་ཐོབ་པ་ཁྱད་པར་ཅན། རང་གཞན་སེམས་ཅན་རྒྱུད་ལ་སྐྱེས་པར་བསམ། ཐུན་མོང་གི་ཐུན་གྱི་ངོ་ལ་ཐུན་གྱི་ངོ་ལ་དེ་ལྟར་བསམ་པ་བྱུང་ཞིང་། ཐུན་མཚམས་སུ། ཐུན་མཚམས་སོགས་སུ་དངོས་སུ་སྒྲུབ་པར་ནུས་པ་རྣམས་འཕྲལ་དང་འཕྲལ་དུ་ལག་ལེན་ལ་གཅིག་སྟེ་བྱ་བ་གསུངས་པ་ཇི་ལྟར་ཅི་རང་བྱ་བ་ནན་སྐྱོབ་ལ། བླ་མ་ཐུབ་པའི་དབང་པོ་ལ་དམིགས་ནས་ལམ་རྒྱགས་ཤིང་ཐུབ་པ་ལ་ཕྱག་འཚལ་ལོ་ཚུལ་ཞེས་ལན་གང་མང་བྱས་ཏེ་གསོལ་བ་བཏབ་པས། བླ་མས་ཐུབ་པའི་དབང་པོའི་སྐུ་ལས་རང་འདྲ་གཉིས་པ་ཞིག་བྱས་ནས་རང་ཉིད་ལ་ཐིམ་པས། རང་ཉིད་ཀྱང་བླ་མ་ཐུབ་པའི་དབང་པོའི་སྐུར་ལམ་གྱིས་གྱུར། རང་ཐུབ་པའི་དབང་པོ་གསལ་བའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་མཐའ་འཁོར་ན་ཡོད་པའི་སེམས་ཅན་ལ་ཕོག་པས། སེམས་ཅན་ཐམས་ཅད་ཀྱང་ཐུབ་པའི་དབང་པོའི། སེམས་ཅན་ཐམས་ཅད་སེམས་ཅན་ཐུབ་པའི་དབང་པོའི་གོ་འཕང་ལ་བཀོད་པར་བསམ་ནས། རང་ཐུབ་པའི་དབང་པོ་གསལ་བ་དང་། སེམས་ཅན་ཐམས་ཅད་ཐུབ་པའི་དབང་པོར་གསལ་བའི་ཐུགས་ཀ་ཟླ་བའི་དཀྱིལ་འཁོར་སྟེང་དུ་ཨ་ཡིག་དཀར་པོ་ཧཱུྃ། ཨ་དཀར་དཀྱིལ་འཁོར་སྟེང་དུ་ཨ་དཀར་པོ་ཧཱུྃ་སེར་པོས་མཚན་པའི་མཐའ་སྐོར་དུ་མ་ཎི་མ་ཎི་སོགས་ཞེས་པས་བསྐོར་བ་ལ་དམིགས་ནས་བཟླས་པ་ཅི་མང་བྱ། མཇུག་ཏུ་བསྡུས་ནས་བླ་མ་སེམས་སྒྲུབ་པ། བླ་མ་སེམས་སྒྲུབ་ནས་ཞེས་སོགས་བརྗོད། དེ་ལས་བྱུང་བའི་དགེ་བ་རྣམས་འགྲུབ་ན་ཀུན་བཟང་། འགྲུབ་ན་བཟང་པོ་སྤྱོད་པ་ལ་སོགས་པའི་རང་གཞན་གྱི་གནས་སྐབས་སུ་གི་སྨོན་གནས་རྣམས་ལ། ནུས་པ་དྲག་པོའི་ངོ་བོ་ལ་བྱ་བ་ཉི་མ་ཐུན་དང་བཅས་པར་བྱ་བ་ནི། ཐུན་མཚམས་སུ་ཡང་རྟག་ཏུ་མཆོད་པ་དང་། རྟག་ཏུ་ངུས་མཆོད་པ་དང་། ནཱ་རོའི་ཏི་ལོ་པ་མར་པ་ལོ་ཙཱ། མི་ལ་མར་པ་འབྲོམ་རྗེ་བླ་མ་སེ་བཙུན་དང་ཇོ་བོ་བསྟེན་ཚུལ་སོགས་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་ཀུན་ལས་བཅས་པ་ལྟ་ཞིང་གཞན་མང་པོ་མི་ལྟ། དྲན་ཤེས་དང་ལྡན་པའི་དབང་པོའི་སྒོ་དམ་ལ་སེམས་བསྐྱེད་ཚུལ་རིག་པ་དང་། མི་ཉལ་བར་རྣལ་འབྱོར་ལ་བརྩོན་པ་དང་། མི་ཉལ་བར་རྣལ་འབྱོར་ལ་བརྩོན་ཉལ་བའི་སེམས་བྱ་བ་དང་། དྲོད་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱེད་པའོ། དྲོད་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱེད་པའོ། ཨ་དུ་ཟིན་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་འདུག་སེ་རེད། བཤེས་གཉེན་བསྟེན་པའི་ཚུལ་དེ་སྤྱི་དང་། བདེ་ལམ་དང་མྱུར་ལམ་གྱི་ཚིག་ཟིན་གྱི་ནང་ན། ས་བཅད་ནང་བཞིན། ཞིབ་ཚགས་པོ་ཡོད་མ་རེད། དེ་ས་བཅད་ཏོག་ཙམ་མི་འདྲ་བ་ཞིག་རེད། བྱས་ཙང་། འདི་ནང་ལ་ས་བཅད་མཉམ་དུ་ཡོད་པ་ཡིན་ཙང་། བཤད་པ་བྱེད་པའི་སྐབས་ལ། ད་ཕལ་ཆེར་དུས་ཚོད་ཀྱི་སྐྱོན་མེད་མི་ཤེས་མ་གཏོགས་ས་བཅད་ནང་བཞིན་ཞིག་ཕྱིན་པ་ཡིན་ན། ཏོག་ཙམ་ཡན་ལག་ཚང་བ་རུ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ས་བཅད་དེ་དེབ་འདིའི་ཤོག་གྲངས་བཞི་པའི་ནང་ལོགས་ལ་ཡོད། ཤོག་གྲངས་བཞི་པའི་ནང་ལ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་ཇི་ལྟར་བྱ་བ། དང་པོ་ལ་གསུམ། སྦྱོར་བའི་ཆོས། དངོས་གཞི་ཇི་ལྟར་བསྐྱང་བ། མཇུག་ཇི་ལྟར་བྱ་བའི་རིམ་པ། དང་པོ་སྦྱོར་བའི་ཆོས་དྲུག་གཉིས་པ་དངོས་གཞི་ལ་བཞི། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། བདེ་ལམ་གྱི་ནང་ལ་ཐད་ཀར། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་མ་གཏོགས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་ཚོ་གསུང་གི་ཡོད་མ་རེད། བདེ་ལམ་གྱི་ནང་ལ། ད་མྱུར་ལམ་ལ་དེ་ཕྲན་བུ་རྒྱས་རུ་ཕྱིན་ནས་མྱུར་ལམ་གྱི་ས་བཅད་དེ་ད་ལྟའི་ས་བཅད་དང་ཕྲན་བུ་མཚུངས་པ་རབ་ཅིག་ཡོད་རེད། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་བཅས། ད་དེའི་ས་བཅད་དང་པོ་དེ་ ཐོག་མ་དེ་བསྟེན་པའི་ཕན་ཡོན། མ་བསྟེན་པ་དེ་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བྱས། འདུག་བྱས། ད་བསྟེན་པའི་ཕན་ཡོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་བྱས། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་སོང་དུ་མི་ལྟུང་བ། གནས་སྐབས་མཐར་ཐུག་གི་དོན་གྱི་མི་ཡུལ་དུ་འགྲུབ་པ། མ་བསྟེན་པའི་ཉེས་དམིགས་བརྒྱད་ནི་དེ་ལས་ལྡོག་པའོ། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ནི། བླ་མ་ལ་བརྙས་སྨོད་ཞུས་ན་རྒྱལ་བ་ཀུན་ལ་བརྙས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་དེའི་སྐད་ཅིག་གྲངས་དང་མཉམ་པའི། མཉམ་པར་དགེ་རྩ་བཅོམ་ནས་བསྐལ་པར་དམྱལ་བར་སྐྱེ་བ། སྔགས་ལ་བརྟེན་ཅིང་མཆོག་མི་འགྲུབ། མཆོག་མི་འགྲུབ་པ། རྒྱུད་དོན་བཙུན་པས་བསྒྲུབས་ཀྱང་དམྱལ་བ་ལ་སོགས་པ་བསྒྲུབས་པ་དང་འདྲ་བ། ཡོན་ཏན་སྔར་མ་སྐྱེས་པ་ནི་གསར་དུ་མི་སྐྱེ་ཞིང་སྐྱེས་ཟིན་ཉམས་པ། ཚེ་འདིར་ནད་སོགས་མི་འདོད་པས་གཙེས་པ། ཕྱི་མར་ངན་སོང་མུ་མཐའ་མེད་པར་འཁྱམས་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་ཕོངས་པ་ཟེར་བ་འདུག་སེ་བྱས། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པ་བྱས། ད་བསམ་པས་བསྟེན་ཚུལ་ལ་ཡང་རྩ་བ་དད་པ་བསྐྱེད་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་གཉིས་བྱས། ད་དང་པོ་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བའི་ཚུལ་བྱས། ད་བལྟ་དགོས་པའི་རྒྱུ་མཚན་དེ་ལ་ཡང་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་ཤེས་པ། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་བྱེད་པ་པོ་ཡིན་པ། དེང་སང་གི་དུས་སུ་སངས་རྒྱས་ཐམས་ཅད་དོན་མཛད་པ། རང་གི་སྣང་བ་ལ་ངེས་པ་མེད་པ་འདུག་སེ་ཤེས། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དེ་ལ་ཡང་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། སངས་རྒྱས་འཁོར་བསྡུའི་བཀའ་དྲིན་བྱས། ད་ཞུ་བའི་སྦྱོར་བས་བསྟེན་ཚུལ་དེ་ལ་ཡང་གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་བ་འདུག་སེ་བྱས། བཤེས་གཉེན་བསྟེན་ཚུལ་གྱི་ད་ས་བཅད་རྒྱས་པ་བྱས་ན། བདེ་མྱུར་གྱི་ཁྲིད་ཀྱི་ལམ་སྲོལ་ལ་ཡ་ད་འདི་ན། བྱས་ཙང་ས་བཅད་འདི་དང་རྩ་བའི་གཞུང་གཉིས་དེ་མཉམ་དུ་ལ་སྦྱར་ནས་ཟེར་ཡག་གི་དོན་དག་ལ། དེབ་གཟུགས་དེའི་ནང་ལ་ས་བཅད་དང་ཨ་ནི་བདེ་ལམ་དང་མྱུར་ལམ་གྱི་གཞུང་ཆ་ཚང་ཡོད་འདུག་སེ་རེད། བྱས་ཙང་ཐུགས་སྣང་ཡོད་མཁན་དེ་ཚོས་གཟིགས་པའི་སྐབས་ལ་ཐོག་མ་ས་བཅད་དེ་གཟིགས། ཨ་ནི་ས་བཅད་དེའི་རྗེས་ལ་ཡང་གཞུང་ཁོ་རང་གི་དེ་ཚིག་ཚོ་མར་གཟིགས་པ་ཡིན་ན། དེ་ནས་ཤར་སྒོམ་བྱས་པ་ཡིན་ནའི་རེད། ཁྲིད་མི་སྐྱོང་པ་ཡིན་ནའི་རེད། དེ་སྟབས་བདེ་བ་ཡོང་གི་རེད། བ་དང་ལྡན་པ་མར་གསུངས་པའི་སྐབས་ལ་ཡ། གསུང་སྟངས་སྟབས་བདེ་པོ། གོ་བདེ་པོ། གསལ་པོ། དགེ་བའི་བཤེས་གཉེན་ཁ་ཤས་ཡོན་ཏན་གཞན་པ་ལྡན་པ་ཡིན་ན་ཡང་མ་མཁས་པ་དང་མི་ལྡན་པ་ཡིན་ཙང་། གདུལ་བྱའི་དོན་ཆེན་པོ་རང་མི་འགྲུབ་མཁན་དེ་འདྲའི་ཁ་ཤས། རང་རང་སོ་སོའི་ཡུལ་སྐད་ཞེ་དྲག་གི་དང་པོ་བྱ་ངན་རབ་དེ་འདྲ་དང་། ཁ་ཤས་ཡང་པའི་གཞུང་གི་ཅིག་གི་ཚིག་སྒྱུར་རང་གི་བཟོ་འདྲ་ཅིག་མ་གཏོགས་གདུལ་བྱའི་བློ་དང་འཚམས་པའི་ཚིག་སྒྱུར་ལས་སླ་པོ་གནང་མི་ཤེས། དེ་འདྲ་བྱས་ན་སྨྲ་མཁས་དང་མི་ལྡན་པ་རེད། དེ་གཉིས་རབ་ཏུ་ལ་སྨྲ་མཁས་ལྡན། ད་གལ་ཆེ་ཤོས་དེ་བརྩེ་བའི་བདག་ཉིད། སློབ་མ་ལ་བརྩེ་བ་ཡོད་པ་ཅིག་ད་སློབ་མ་དེ་དབང་པོ་རྟུལ་པོ་བྱས་ནས་ཡང་ནས་ཡང་དུ་བསླབ་དགོས་ཀྱི་ཡོད་ན་ཡང་། བསླབ་ཐུབ་མཁན་གྱི་སློབ་མས་ཚར་གཅིག་བསླབ། ཚར་གཉིས་བསླབ། ཚར་གསུམ་བསླབ་ནས་མ་ཤེས་པ་ཡིན་ནའི་བླ་མས་སུན་སྣང་མི་བྱེད་མཁན། སྐྱོ་བ་མེད་པ་ཟེར་ཡ་དེ། དེ་དེ་རིང་སང་ཉིན་དགེ་རྒན་ཁ་ཤས། བླ་མ་ཁ་ཤས་དེ་འདྲ་ཡོང་གི་འདུག་ཨང་། ཚར་གཉིས་གསུམ་ལབ་ཚར་དུས་ག་ལ་ད་སྐྱ་མ་ཟེར་དུས་ཅིག་ཤེས་ཀྱི་མི་འདུག་ཟེར་ནས་སུན་སྣང་བྱེད་མཁན་དེ་འདྲ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ཟེར་ཡ་དེ་བླ་མའི་ཡོན་ཏན་གྱི་ནང་ནས་གལ་ཆེ་ཤོས་ཤིག་རེད། འོ་དེ་སྐྱོ་བོ་དེ་ཚང་བ་དེ་ལ་ཡ་བསྟེན་བྱ་བླ་མའི་མཚན་ཉིད་ཟེར་ནས་སུ་གསུངས་པ་རེད། དེའི་ནང་ནས་བསླབ་པ་གསུམ་གྱི་ཉམས་ལེན་དེ་གལ་ཆེ་ཤོས་ཆགས་ཡོད་རེད། དུལ་བ་ཞི་བ་ཉེ་བར་ཞི་བ་ཟེར་ཡ་གི་དེ་གསུངས་པ་དེ་རེད། ད་བསྟེན་བྱའི་སློབ་མའི་མཚན་ཉིད་དེ་ལ་ཡང་། ཞེས་བྱ་བ་ནས། གཟུར་གནས་བློ་ལྡན་དོན་གཉེར་བས། ཉེ་བོ་སྣོད་ཅེས་བྱ་བར་བཤད། བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་ཟེར་དུས། ཐོག་མ་ནས་ཕྱོགས་གཅིག་མ་བཟུང་བ་ཅིག་ལ་བློ་གཟུ་བོར་གནས་པ་ཟེར་གྱི་རེད། རང་ལྟ་ཕྱོགས་འཛིན་ལ་སོགས་པ་དེ་འདྲ་མེད་པ། དེ་འདྲ་ཡིན་ཙང་བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་དེ་རིགས་པའི་ལམ་གྱིས་ག་པར་ཁྲིད་པ་དེ་ངོས་ལེན་པ་མ་གཏོགས། རང་གི་ཐོག་མ་ནས་དམ་བཅའ་བ། རང་གི་ཐོག་མ་ནས་བློ་ལ་ཡ་འཛིན་པ་ཨ་འཐས་ཡོད་པ་ཅིག་ལ་ཡ་དམ་འཛིན་བྱས་ནས་མི་བསྡད་པ། དེ་འདྲ་ཅིག་བློ་གཟུ་བོར་གནས་པ། དོན་གཉེར་ཡོད་པ། གང་ཉན་པར་བྱ་བའི་ཆོས་ལ་ཡ་དོན་གཉེར་ཤུགས་དྲག་པོ་ཡོད་པ། དཀའ་ལས་བརྒྱབ་ནས་ཉན་ཐུབ་མཁན། བློ་གྲོས་དང་ལྡན་པ། གཟུར་གནས་བློ་ལྡན་དོན་གཉེར་བས། བློ་གྲོས་ལྡན་པ་དེ་སྔོན་ལ་ཡོད་རེད། བློ་གྲོས་ལྡན་པ་ཟེར་དུས་སྐབས་ལ་བླ་མའི་བཤད་པ་དེ་བྱས་ཏེ་རང་གི་ངོས་ནས་ལེགས་བཤད་དང་ཉེས་བཤད་འབྱེད་ནུས་འབྱེད་ཤེས་པ་ཅིག། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་ཀྱི་སློབ་མ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་གསུང་ལ་དྲང་བ་དང་ངེས་པའི་དོན་སྣ་ཚོགས་ཅིག་ཡོད་རེད། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དང་། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་རིགས་ཇི་སྙེད་ཅིག་ཡོད་རེད། དགོངས་གཞི་དགོངས་པ་དགོས་པ་དངོས་ལ་གནོད་བྱེད་བཞི་ལ་བརྟེན་ནས་དྲང་དོན་དུ་བཀྲལ་དགོས་ཡག་གི་རིགས། དེ་མ་ཡིན་པ་སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བའི་རིགས། འོ་དེ་ཚོ་ད་སངས་རྒྱས་ཀྱི་གསུང་ལ་ལེགས་པར་བཤད་པ་དང་ཉེས་པར་བཤད་པ་དེ་སྐད་ཡོད་མ་རེད་དེ། གང་ལྟར་དེ་བཞིན་གཤེགས་པའི་གསུང་རབ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་དྲང་བ་དང་ངེས་པའི་དོན་འབྱེད་བྱེད་མཁན། བློ་གྲོས་དང་ལྡན་པ། ད་ཡོངས་གྲགས་ཀྱི་དོན་བཤད་པ་ཡིན་ན་ལེགས་པར་བཤད་པ་ག་རེ་རེད། ཉེས་པར་བཤད་པ་ག་རེ་རེད། ཚུལ་དང་མཐུན་པ་ག་རེ་རེད། ཡང་དག་པ་ག་རེ་རེད། ཡང་མ་དག་པ་ག་རེ་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡ་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་པ། ལེགས་པར་བརྟགས་ནས་སངས་རྒྱས་ཀྱི་གསུང་བླངས་པ་མ་གཏོགས་སངས་རྒྱས་ལ་དད་པ་ཡོད་པའམ་སངས་རྒྱས་ལ་སྤོབས་པ་ཡོད་པ་ཙམ་གྱིས། ན་གೌ་ར་བ། བྱས་ཙང་གೌ་ར་བ་ཟེར་སྐབས་ལ་སྤོབས་པའམ། ངའི་སྟོན་པ་ཡིན་བསམ་པའི་མཆོག་འཛིན་ལྟ་བུ་ཅིག་ལ་ཡང་ཟེར་བ་རེད། བོད་སྐད་ནང་ལ་གུས་ཕྱིར་མིན་ཟེར་ཕལ་ཆེར་འདི་ལྟར་འགྲིག་ཡོད་རྒྱུ་རེད། འོ་འདུག་སེ་འདི་འདྲས་ཀྱི་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་བཞི་བརྒྱ་པའི་འགྲེལ་པའི་ནང་ལ། གཟུར་གནས་བློ་ལྡན་དོན་གཉེར་ཟེར་ཡ་དེའི་ཐོག་ལ། ཉན་པའི་ཚེ་ཡིད་ལེགས་པར་གཏོད་པ། ཆོས་དང་ཆོས་སྨྲ་བ་ལ་ཡང་གུས་པ་ཆེན་པོ་འཇོག་པ། ཉེས་བཤད་དོར་ནས་ལེགས་བཤད་ལེན་ཤེས་པ། འོ་འདུག་བྱས་ནས་གསུངས་ཡོད་རེད། ད་འོ་འདུག་བྱས་ནས་དེ་ཡིན་དུས་སྐབས་དེ་ལྟ་བུའི་སྟིང་རྗེའི་སློབ་མའི་མཚན་ཉིད་དེ། གལ་སྲིད་རང་ལ་ལྡན་གྱི་འདུག་མི་འདུག་ད་ལྟ་རང་ལ་ཚང་གི་མི་འདུག་ན། འབྱུང་འགྱུར་རང་ལ་ཚང་ཡག་གི་ཐབས་ཤེས་ག་འདྲས་སེ་བྱེད་དགོས་རེད། ཚང་གི་ཡོད་པ་ཡིན་ན། ཨ་ནི་དགའ་བ་སྒོམ་ཡག་བྱེད། ཚང་གི་མེད་པ་ཡིན་ན། དེ་ཚང་ཡག་གི་ཐབས་ཤེས་བྱེད་ཡག་བྱེད། འོ་འདུག་སེ་འགྲོ་དགོས་ཡག་དེ་གལ་ཆེན་པོ་རེད། ད་དེ་འདྲ་བའི་མཚན་ཉིད་ཚང་མཁན་གྱི་གང་ཟག་ཅིག་གིས་བཤེས་གཉེན་ལ་བརྟག་དཔྱད་བྱེད། རང་གི་བློ་ལ་ཡང་བརྟག་དཔྱད་བྱས་པའི་རྗེས་ལ། ཨ་ནི་བླ་མ་དང་སློབ་མའི་བསྟེན་བྱ་བསྟེན་བྱེད་ཀྱི་མཚན་ཉིད་ཚང་གི་ཡོད་པ་ཡིན་ན། ཨ་ནི་བཤེས་གཉེན་བསྟེན་རྒྱུ་རེད། བྱས་ཙང་དེ། བདེ་ལམ་མྱུར་ལམ་ནང་ལ་ས་བཅད་དེ་ཡོད་མ་རེད་དེ། འདུག་སེ་ད་མ་གར་སོང་རེད། ལམ་རིམ་ཆེན་མོ་ནས་གལ་ཆེན་པོ་ཡིན་ཙང་དེ་ཚུར་དྲངས་ནས་ཞུས་པ་ཅིག་རེད། ད་དངོས་སུ་བསྒོམ་པའི་ཚུལ་དེ་ག་རེ་བྱ་དགོས་ཟེར་ན། རྩ་བ་དད་པ་སྦྱངས་པ་དང་། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བྱེད་པ་ཟེར་འདུག་བདེ་ལམ་ནང་ལ་ད་དེ་གཉིས་མ་གཏོགས་མེད་པ་རེད། ད་མྱུར་ལམ་ནང་ལ་ད་གིན་ཞུས་པ་དེ་རེད། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བཅས། ད་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ། ལམ་རིམ་ཆེན་མོ་ནས་གསུངས་པ་དང་། མྱུར་ལམ་ནས་གསུངས་པ་གཉིས་པོ་དེ་གཅིག་པ་རེད་ཅིག་རེད། འདི་ལ་གྲངས་ཀ་བརྒྱད་དབྱེ་བ་ཕྱེ་ནས་ འདི་དང་འདི་ཡིན་ཟེར་ནས་གསལ་པོ་བྱས་ཡོད་མ་རེད་དེ། ཕལ་ཆེར་གྲངས་ཀ་བརྒྱད་བརྩིས་པ་ཡིན་ན། ལམ་རིམ་ཆེན་མོའི་ནང་ལོགས་ལ་བསྟེན་པའི་ཕན་ཡོན་བརྒྱད་དེ་བརྩི་ཡ་ཡོད་རེད། མྱུར་ལམ་གྱི་ནང་ལ་གསུངས་པ་དེ་དང་། ལམ་རིམ་ཆེན་མོ་ནས་གསུངས་པ་གཉིས་པོ་དེ། ཕལ་ཆེར་ལམ་རིམ་ཆེན་མོའི་ཚིག་ཇི་མ་ཇི་བཞིན་རབ་འདས་ཚོ་དྲངས་བཞག་པའི་བཟོ་འདྲ་ཅིག་འདུག་བ། འདི་ནང་ཁྱད་པར་ཞེ་དྲག་ཡོད་མ་རེད། ད་གིན་ངས་གོང་དུ་དྲངས་པའི་ས་བཅད་ཀྱི་ནང་ལ་བཤད་པའི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་དང་། འདིའི་སྐབས་ལ་བཤད་པའི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་གཉིས་དེ་ཏོག་ཙམ་མི་འདྲ་བ་རེད། བྱས་ཙང་ད་ང་ཚོ་གཉིས་ཆ་ལོ་མ་གོ་བ་བྱས། ཕྱག་ལ་ཡར་མྱུར་ལམ་གྱི་ཕྱག་དཔེ་ཡོད་པ་ཡིན་ཙང་མྱུར་ལམ་ནང་ལ་ཚིག་ཟིན་གང་ཡོད་པ་ད་ག་ནང་བཞིན་བྱས་ནས་ཞུས་བཞག་པ་ཡིན་ན་སྟབས་བདེ་བ་ཡོང་ས་རེད་བསམ་འདུག་ད་དེ་དགོངས་ཚུལ་དེ་བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས། བླ་མ་ཐུབ་པའི་དབང་པོ་ཟེར་ཡ་དེ་རང་གི་སྤྱི་གཙུག་ལ་བཞུགས་པའི་བླ་མ་ཐུབ་པའི་དབང་པོ་དེ་རེད། རང་གི་སྤྱི་གཙུག་ལ་བཞུགས་པའི་བླ་མ་ཐུབ་པའི་དབང་པོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ད་ག་རེ་བཞུགས་ཡོད་ནས། དེའི་ཐུགས་ཀ་ནས་འོད་ཟེར་འཕྲོས། དེའི་ཐུགས་ཀ་ནས་འོད་ཟེར་དང་མཉམ་དུ་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་བྱས་ཏེ་མདུན་གྱི་ནམ་མཁའ་ལ་བཞུགས་པར་དམིགས། ད་དེ་དམིགས་རྣམ་སྐྱོང་ཚུལ་སྐབས་ལ་ཡ། དེ་མྱུར་ལམ་ནས་གསུངས་པ་དེ་དམིགས་བསལ་གྱི་ཡོད་རེད། ད་དེ་བཞུགས་པར་དམིགས་ནས་དེ་ཚོ་ལ་གསོལ་བ་བཏབ་པ་དང་ཆབས་ཅིག་ཏུ་ད་ཐོག་མར་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་ཡ་དེ་རེད། བཤེས་གཉེན་བསྟེན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་ཡ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར། སངས་རྒྱས་གོ་འཕང་ལ་ཉེ་བ་ཟེར་དེ་ས་བཅད་གཞན་པའི་ནང་ལོགས་ལ་ད་ག་རང་རེད། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཆགས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ལ་ཉེ་ཚུལ་དེ་ག་རེ་རེད་ཟེར་ན། བླ་མའི་གདམས་ངག་བསྟེན་པ་ལ་བརྟེན་ནས་དོན་ཉམས་སུ་ལེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཚུལ་གཅིག་བླ་མ་ལ་མཆོད་ཅིང་བསྙེན་བཀུར་བ་ལ་བརྟེན་ནས་ཨ་ནི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་བྱས་དེའི་སྒོ་ནས་སངས་རྒྱས་གོ་འཕང་ལ་ཉེ་ཚུལ་གཅིག་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམས། གསུང་ཡ་དེ། ཇོ་བོ་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་བ་ལས། བླ་མ་ལ་མཆོད་པ་ཕུལ་བ་བསོད་ནམས་ཆེ་བ། རྫུ་འཕྲུལ་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པས། འོ་གསུངས་པ་ནང་བཞིན། དེའི་ཆ་ནས་བསོད་ནམས་ཀྱི་ཚོགས་བསགས་རྒྱ་ཆེ་བའི་ཆ་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དང་། ད་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཡ་དེ་ལམ་ཉམས་སུ་ལེན་ནས་ཉེ་དགོས་རེད་མ་གཏོགས་ལམ་ཉམས་སུ་མ་ལེན་པ་སངས་རྒྱས་གོ་འཕང་ལ་ཉེ་ཡ་གང་ཡང་ཡོད་མ་རེད་པ། བསོད་ནམས་དང་ཡེ་ཤེས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་པ་ཡིན་ན་ཡང་། ཡེ་ཤེས་ཀྱི་ཚོགས་དེ་ལམ་ཉམས་སུ་ལེན་པ་ལ་བརྟེན་ནས་བསགས་དགོས་ཡ་ཅིག་རེད་མ་གཏོགས། ཕྱག་དང་མཆོད་པ་ཕུལ་ཡ་དང་སྐུ་དང་རིམ་གྲོ་བྱས་པ་དེ་འདྲའི་གི་བསགས་ཡ་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་གདམས་པ་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ལ་ཉེ་བ། འོ་དེ་ཡིན་སངས་རྒྱས་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་དེ་ད་དོན་ཚན་གཅིག་རེད། རྒྱལ་བ་རྣམས་དགྱེས་པར་འགྱུར་ཚུལ་དེ་ཡང་། རྒྱལ་བ་རྣམས་དགྱེས་པར་འགྱུར་ཚུལ་དེ་ཡང་། རྒྱལ་བ་རྣམས་ཀྱིས་ད་ཁ་སང་ཞུས་པ་ནང་བཞིན་རེད། དགོངས་གཞི་ག་རེ་རེད། རྒྱལ་བ་རྣམས་ཀྱི་དགོངས་གཞི་དེ། ཚོགས་ཞིང་རྣམས་ཀྱང་རང་ཉིད་ལ་དགྱེས་པའི་ཚུལ་དང་དེ་སྐབས་དེ་ཞུས་པ་ནང་བཞིན། རྒྱལ་བ་རྣམས་ཀྱི་དགོངས་གཞི་དེ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ། མ་གྲོལ་བ་རྣམས་སྒྲོལ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་ཡ་དེ་རེད། བླ་མ་ལ་བརྟེན་ནས་གདམས་ངག་ཉམས་སུ་བླངས་པའི་སྐབས་ལ། གྲོལ་བ་ཐོབ་ཡག་གི། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་ལ་ཞུགས་ཚར་བ་རེད། བྱས་ཙང་སངས་རྒྱས་ཀྱི་མངོན་འདོད་དེ་སྒྲུབ་ཡག་ལ་ཐག་ཉེ་རུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེའི་ཆ་ནས་རྒྱལ་བ་རྣམས་དགྱེས་ཚུལ་གཅིག་དང་། ཆོས་བཤད་འགྲོ་དོན་མཛད་དུས་འདི་ལགས་ན། གསུངས་པ་ནང་བཞིན། འོ་དེའི་སྒོ་ནས་རྒྱལ་བ་དགྱེས་པར་མཛད་ཚུལ་གཅིག་ད་ག་ནང་བཞིན་རྒྱལ་བ་རྣམས་བླ་མའི་སྐུ་ལ་ཞུགས་ནས་མཆོད་པ་བཞེས་པ་ཡིན་ཙང་དེའི་སྒོ་ནས་རྒྱལ་བ་མཉེས་ཚུལ་གཅིག་ད་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར་ཡ་དེ་དགེ་བའི་བཤེས་གཉེན་ རག་ཡ་ཁག་པོ་རེད་པ། བསོད་ནམས་དང་ཡེ་ཤེས་ཚོགས་དེ་ཚོ་བསྔོ་བའི་སྐབས་ལ་ཡང་བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། བྱས་ནས་བཤེས་གཉེན་གྱིས་མི་ཕུང་བའི་རྒྱུ་ལ་བསྔོ་གི་འདུག་ཨ། དགེ་བའི་བཤེས་གཉེན་ཟེར་ཡ་དེ་ལས་སླ་པོ་བྱས་ནས་རྙེད་ཁག་པོ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟ་བུ་ལ་མཚོན་པ་ཡིན་ན་ཡང་། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ། སངས་རྒྱས་མང་པོ་ཞལ་གཟིགས་ཀྱི་ཡོད་རེད་དེ། རང་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་བཙལ་ཡག་ལ་དཀའ་ལས་ག་ཚོད་སྐུ་ལས་ག་ཚོད་བསྐྱོན་དགོས་བྱུང་འདུག་དཀའ་བ་ག་ཚོད་སྤྱད་དགོས་བྱུང་འདུག་འོ་དེ་ཚོ་ཡིན་ཙང་ང་རང་ཚོ་ད་དཔེ་དཀའ་ལས་རྒྱབ་མི་དགོས་པ་ལས་སླ་པོ་ཞིག་ནས་རྙེད་པ་དེ། གོ་སྐབས་བཟང་པོ་དང་བསོད་ནམས་ཆེན་པོ་བརྩི་དགོས་རེད། བྱས་ཙང་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ་ཡིན་ན་སྐྱེ་བ་གཞན་དུ་དགེ་བའི་བཤེས་གཉེན་གྱིས་མི་ཕུང་བ། ད་ངན་འགྲོར་མི་ལྟུང་བ། ངན་འགྲོར་མི་ལྟུང་བ་ཟེར་ཡ་དེ་བླ་མས་སྡིག་སྡུག་བདེ་སྐྱིད་ཀྱི་བླང་དོར་བསྟན་པ་ལ་བརྟེན་ནས་བླང་དོར་ཚུལ་བཞིན་དུ་བྱས། ངན་འགྲོར་འགྲོ་བའི་རྒྱུ་དེ་ཚོ་བཤགས། བདེ་འགྲོར་འགྲོ་བའི་རྒྱུ་དེ་ཚོ་སྒྲུབ་པ་ཡིན་ཙང་དེའི་དབང་གིས་ངན་འགྲོར་མི་འགྲོ་བ་དང་། ད་ག་ནང་བཞིན་བླ་མའི་བྱིན་རླབས་ལ་བརྟེན་ནས་ངན་འགྲོར་འགྲོ་བའི་རྒྱུ་དེ་ཚོ་ཡང་། ངན་སོང་མ་མཐའ་མེད་པའི་གནས་སུ་སྐྱེ་ཡག་གི་རྒྱུ་སྟོབས་ཆེན་པོ་བྱས་པ་ཡིན་ན་ཡང་། དེ་ཚོ་ཚེ་འདིའི་ན་ཚ་ལ་སོགས་པ་སྐྱོན་ཆ་ཆུང་ངུ་དང་། རྨི་ལམ་དུ་སྡུག་བསྔལ་མྱོང་ལ་སོགས་པ་དེ་འདྲའི་དག་འགྲོ་ཡ། འོ་འདུག་སེ་དེ་ཚེ་ངན་སོང་དུ་མི་ལྟུང་བ། ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ། ད་བླ་མས་རྒྱུན་དུ་གཟིགས་སྐྱོང་དང་མཉམ་བཞེས་ཡོད་པ་ཡིན་ན། ཉོན་མོངས་མངོན་གྱུར་རགས་པ་སྐྱེ་ཡ་ལ་དཀའ་བ་ཡོད་རེད་པ། སྐྱེ་ཡ་གི་གཉེན་པོ་བསྟེན་ཐུབ་ཡ་ཡོད་རེད། དེ་ནང་བཞིན་ལས་ངན་པའི་འབྲས་བུ་འགྲུབ་ཡ་ལ་ཡང་བླ་མའི་བྱིན་རླབས་ལ་བརྟེན་ནས་སྦྱང་ཐུབ་ཡ། ཁ་སང་ཞུས་པ་ཡིན་ས་སོ། བླ་མའི་བྱིན་རླབས་ཟེར་ཡ་དེ་རང་རྒྱུད་ཀྱི་ལས་བཟང་པོའི་ས་བོན་རྣམས་སད་པར་བྱེད་ཡ་དང་། ལས་ངན་པའི་ས་བོན་རྣམས་བག་ལ་ཞ་བར་བྱེད་ཡ། འོ་དེ་འདྲའི་ལ་བརྟེན་ནས་ལས་དང་ཉོན་མོངས་པས་ཐུབ་པར་དཀའ་བ། ད་བླ་མ་ལ་བརྟེན་ནས་བྱང་སེམས་ཀྱི་སྤྱོད་པ་དང་མི་འགལ་བ། དྲན་པ་དང་ལྡན་པ་དེ་འདྲའི་གི་དོན་ཡོན་ཏན་གྱི་ཚོགས་ཇེ་མཐོར་ཇེ་མཐོར་འགྲོ་བ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པའི་ལམ་དེ་ཚོ་སྟོན་དུས་སྐབས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་ཡོང་གི་རེད། དྲན་དང་ཤེས་བཞིན་དང་ལྡན་པ་ཡོང་གི་རེད། དེ་ཡིན་ཙང་ཡོན་ཏན་དེ་ཚོ་གོང་ནས་གོང་དུ་འཕེལ་བར་འགྱུར། ད་འདི་ས་བཅད་ནང་ལ་ཡོད་པའི་དེ་ཚོ་དང་ཏོག་ཙམ་མི་འདྲ་བ་ཆགས་པ་རེད། གནས་སྐབས་མཐར་ཐུག་གི་དོན་བདེ་བླག་ཏུ་འགྲུབ་པ། གནས་སྐབས་ཀྱི་དོན་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་འགྲུབ་ཡ་དེ་གནས་སྐབས་ཀྱི་དོན་གཅིག་རེད། ཡང་དེ་ལས་གཞན་པའི་གནས་སྐབས་ཀྱི་དོན་བཞག་པ་ཡིན་ན་ཚེ་འདི་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་སྐབས་ལ། ཚེ་འདི་སྣང་གི་བྱ་བ་འགྲུབ་ཡ་ལ་ཡང་གནས་སྐབས་ཀྱི་དོན་ཟེར་གྱི་མ་རེད། བྱས་ཙང་སྐབས་འདིའི་གནས་སྐབས་ཀྱི་དོན་དེ་ཚེ་འདི་ལ་སྦྱར་བ་ཡིན་ན། ལམ་རིམ་སྒོམ་མཁན་ར་བ་ཅིག་ཡིན་ན། སྒོམ་པའི་སྐབས་ལ་ཡང་སྒོམ་ཚུགས་ཐུབ་པོ་དང་ཉམས་མྱོང་མགྱོགས་པོ་སྐྱེ་ཐུབ་པ། འོ་དེ་གནས་སྐབས་ཀྱི་དོན། ད་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་འོ་དེ་བྱས་ཏེ་འགྲུབ་པར་འགྱུར་བ། དགེ་བའི་བཤེས་གཉེན་ལ་བརྟེན་ནས་ངན་འགྲོ་ལ་མྱོང་ཡག་གི་ལས། ད་ལྟ་གང་ནས་ལས་ངན་པས་མི་ཚུགས་པ་ཟེར་ད་གཅིག་པ་རེད་ཅི་རེད། ལུས་སེམས་ལ་གནོད་པ་ཕྲ་མོ་ཙམ་དང་རྨི་ལམ་དུ་མྱོང་བ་ཡན་ཆད་ཀྱིས་དག་འགྲོ་ཡ། སངས་རྒྱས་དཔག་ཏུ་མེད་པ་ལ། ད་ལྟ་ངས་ཚིག་ཟིན་རང་གི་ཐོག་ནས་ཞུ་གི་ཡོད། ཤོག་གྲངས་97་དེ་ནང་ལ་མ་ཡོད་པ་དེ་རེད། ཚིག་ཟིན་འདྲ་བོ་བྱས་ད་ཐུགས་ལ་ངེས་བདེ་བ་ཞིག་ན། སངས་རྒྱས་དཔག་ཏུ་མེད་པ་ལ་ཡོན་ཕུལ་བ་སོགས་ཀྱི་དགེ་བའི་རྩ་བ་རྣམས་ཟིལ་གྱིས་གནོན་པ། འདི་ད་གིན་ཞུས་ཟིན་པ་དེ་རེད། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གིས་བ་སྤུ་གང་ཙམ་ཡང་། འོ་དེ་འདྲའི་གི་ད་ཕན་ཡོན་དཔག་ཏུ་མེད་པ་ཅིག་གསུངས་ཡོད་རེད། ད་དེ་ནང་ལ་མར་གྲངས་ཀ་རབ་བརྒྱབ་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་གཅིག་བྱས། རྒྱལ་བ་རྣམས་དགྱེས་པར་འགྱུར་བ་དེ་གཉིས་བྱས། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར་གསུམ་བྱས། ངན་འགྲོར་མི་ལྟུང་བ་ཟེར་དེ་བཞི་བྱས། ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ་ཟེར་དེ་ལྔ་བྱས། ཡོན་ཏན་གྱི་ཚོགས་ཇེ་མཐོར་འགྲོ་བ་ཟེར་དེ་དྲུག་བྱས། གནས་སྐབས་མཐར་ཐུག་གི་དོན་འགྲུབ་པ་ཟེར་ཡ་གི་བདུན་བྱས། ཨ་ནི། ལས་ངན་པ་ཆེན་པོ་དེ་ཚོ་ཡང་མགྱོགས་པོར་དག་པར་འགྱུར་བ་དེ་དང་། དགེ་རྩ་རྣམས་ཟིལ་གྱིས་གནོན་པ་ཟེར་དེ་དེ་གཉིས་གཅིག་ལ་བརྩིས་ནས་འདུག་བྱས་ནས་བརྒྱད་བརྩིས་པ་ཡིན་ནའི་མི་འགྲིག་པ་མེད་པ་རེད། ད་བརྩི་ཚུལ་དེ་འདི་སྐབས་ལ་ཕྲན་བུ་མི་འདྲ། ད་ད་ལྟ་ང་ཚོ་མྱུར་ལམ་རང་གི་ཐོག་ནས་ཕེབས་ཀྱི་ཡོད་པ་ཡིན་ཙང་། ཉེ་ལམ་རང་གཞིར་བཞག་བྱས་ནས་ཞུ་གི་ཡིན། ད་དེའི་བཤད་པ་དེ་ཡང་བསྐྱར་དུ་གསུངས་འདུག་ཨང་། སངས་རྒྱས་ཀྱི་གོ་འཕང་ལ་ག་འདྲས་ཟེར་ནས་ཉེ་གི་རེད། དགེ་བའི་བཤེས་གཉེན་གྱི་དམིགས་པ་ག་འདྲས་ཡོང་གི་རེད་དེ་འགྲེལ་བཤད་དེ་དེ་མ་བྱས་དེ་ཡང་བསྐྱར་དུ་ཞུ་མི་དགོས་པ་བྱས། ད་དེ་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་ཡ་དེ་བྱས། ད་གཉིས་པ་མ་བསྟེན་པའི་ཉེས་དམིགས་དེ། ཤོག་གྲངས་99གི་ནང་ནས་མ་གཉིས་པ་མ་བསྟེན་པའི་ཉེས་དམིགས་ཟེར་དེ་ནས་མ་ཡོང་གི་འདུག་ཨང་། ད་གཉིས་པ་མ་བསྟེན་པའི་ཉེས་དམིགས། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། ས་བཅད་ཀྱི་ནང་ནས་བྱས་པ་ཡིན་ན། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ། ལྡོག་ཕྱོགས་དེ་མ་བསྟེན་པའི་ཉེས་དམིགས་བརྒྱད་པོ་དེ་རེད། བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་དེ་ས་བཅད་ལོགས་ཀ་དྲངས་ཡོད་རེད། ད་ད་ལྟ་འདིའི་ཚིག་ཟིན་ནང་བྱས་པ་ཡིན་ན། མ་བསྟེན་པའི་ཉེས་དམིགས་དང་བསྟེན་ཚུལ་ལོག་པའི་ཉེས་དམིགས་གཉིས་པོ་དེ་མཉམ་དུ་གསུངས་པའི་བཟོ་འདྲ་ཞིག་འདུག་ཨང་། ནད་དང་གདོན་སྡུག་བསྔལ་འཚེ་བ་དང་། ཕྱི་མ་ངན་སོང་དུ་འགྲོ་བ། ད་དེ་གཉིས་རང་གསུངས་པ་རེད། ཚེ་འདི་ལ་ནད་གདོན་གྱི་འཚེ་བ་མང་པོ་ཡོང་ཡ། སྐྱེ་བ་ཕྱི་མ་ངན་སོང་དུ་ལྷུང་བར་འགྱུར་བ། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་མ་བྱུང་བ་ཡིན་ན། དེའི་དབང་གིས་རང་གི་ཐོག་མེད་ནས་བསགས་པའི་ལས་ངན་པ་དེ་ཚོ་ལ་མཚམས་སྦྱར་ནས། ཨ་ནི་ཚེ་འདི་ལ་ཡང་ན་ན་ཚ་ཚ་ཡོང་ཡོང་བ་རེད། བྱ་བ་ག་རེ་བྱས་ནས་ལམ་དུ་མི་འགྱུར་བ། ནད་དང་གདོན་ལ་སོགས་པའི་གནོད་འཚེ་མང་པོ་ཡོང་ཡ་ཅིག་འདུག་སེ་ཡོང་བསྡད་ཡོད་རེད། ད་ཕྱི་མ་ངན་སོང་དུ་འགྲོ་ཡ་དེ་བཤད་མ་དགོས་པ་རེད། སངས་རྒྱས་བླ་མ་ལ་བརྙས་པ་ཡིན་ན། སངས་རྒྱས་ཐམས་ཅད་ལ་བརྙས་པར་འགྱུར་བ། དེ་ཡིན་ཙང་ཨ་ནི་སངས་རྒྱས་ཐམས་ཅད་བརྙས་པའི་གང་ཟག་དེ་རྟག་ཏུ་སྡུག་བསྔལ་མྱོང་གི་རེད་འདུག་གསུངས་འདུག་ད་ཕྱི་མ་ངན་སོང་དུ་འགྲོ་ཚུལ་དེ་སྐོར་ལ་ཡ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ནས། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ནང་ལ་ད་དེ་ཚིག་དེ་ནུས་པ་ཆེན་པོ་རེད། བླ་མ་ལ་བརྙས་པ་ལ་བརྟེན་ནས་རྣམ་སྨིན་ག་འདྲས་འབྱུང་གི་རེད་ཞུས་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་ལག་ན་རྡོ་རྗེ་ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱིས་འདི་སྐད་མ་སྨྲ་ཞིག་བླ་མ་ལ་བརྙས་སྨོད་བྱས་པའི་ཉེས་པ་ལ་བརྟེན་ནས་ངན་སོང་གི་སྡུག་བསྔལ་ག་འདྲས་ཅིག་མྱོང་གི་ཡོད་པ་དེ་བཤད་པ་ཡིན་ན་ལྷ་དང་བཅས་པའི་འཇིག་རྟེན་སྐྲག་འགྲོ་གི་རེད། དེ་ཡིན་ཙང་ཁ་ཁ་ཞོག་ཞེས་གསུངས་པ་རེད། ཡིན་ནའི་ངས་ཟུར་ཙམ་ཞིག་བརྗོད་ཀྱི་ཡིན། ཅུང་ཞིག་བརྗོད་པར་བྱ། དཔའ་བོས་བསྒྲེངས་ཏེ་ཉོན་ཅིག་ཕྱག་ན་རྡོ་རྗེས་ཞེད་སྣང་མ་བྱེད་པ་བྱས་ནས་བློ་བསྒྲེངས་ནས་ཉོན་ཞིག་འོ་ད་དེ་ཞེད་སྣང་རབ་ཞིག་བསྐོར་འདུག་ཨང་། མཚམས་མེད་ལ་སོགས་མི་བཟད་པ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཀྱི་ནི་གནས་སུ་བརྗོད། དེ་ནི་བསྐལ་པ་མཐའ་ཡས་སོ། མཚམས་མེད་ཀྱི་ལས་བྱས་པའི་གང་ཟག་དེ་བྱས་ཏེ་དམྱལ་བ་མནར་མེད་ལ་འགྲོ་གི་རེད་ཟེར་ནས་ངས་རྒྱུད་གཞན་དུ་བཤད་ཡོད་རེད། བྱས་ཙང་བླ་མ་ལ་བརྙས་སྨོད་བྱས་པ་དེ་མཚམས་མེད་ཀྱི་ལས་དང་ཅི་ཡང་མཚུངས་པ་རེད། དེ་ཡིན་ཙང་དམྱལ་བ་མནར་མེད་ལ་འགྲོ་གི་རེད། མནར་མེད་ལ་འགྲོ་བ་ཙམ་དུ་མ་ཟད་པའི་རྒྱུན་རིང་པོ་བར་དུ་ཐར་གི་མ་རེད། དེར་ནི་བསྐལ་པ་མཐའ་ཡས་སོ། བསྐལ་པ་གྲངས་མེད་པའི་བར་དུ་མི་དགེའི་ལས་བསྡད་ཀྱི་རེད། ནམ་ཡང་སློབ་དཔོན་བརྙས་མི་བྱ། དེ་ལྟ་བས་ན་རྣམ་ཀུན་ཏུ་ནམ་སློབ་དཔོན་བརྙས་མི་བྱ་འདུག་གསུངས་པ་རེད། ད་དེ་ཚོ་ལུང་དེ་ཚོ་གང་ག་ལོ་དེ་དེ་རེད། དེ་ནི་དེ་ནང་ནས་ས་བཅད་གཞན་པ་དེ་ནང་ལ་སྔགས་འགྲུབ་ཅིང་མཆོག་མི་འགྲུབ་པ་ཟེར་ཡ་ཅིག་ཡོད་རེད། དེའི་སྐོར་ལ་འདི་ནང་ལ་མདོར་བསྡུས་ཀྱིས་གསུངས་བཞག་སྤྱིར་བཏང་ད་དམྱལ་བར་འགྲོ་ཡ་དེ་ནང་ལ་བསྡུས་ནས་གསུངས་པ་རེད། རྡོ་རྗེ་སྙིང་པོ་ཅན་གྱི་རྒྱུད་དེ་དྲངས་ནས། གང་གིས་སློབ་དཔོན་ཡང་དག་སྨད། དེ་ཡི་རྒྱུད་ཀུན་སྒྲུབ་པའི་མཆོག་བརྙས་དང་འདུ་འཛི་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། དམྱལ་སོགས་འགྲུབ་པར་བྱེད་པའོ། རྒྱུད་ནས་བཤད་པ་ནང་བཞིན་གྱི་སྔགས་ཀྱི་ལམ་དེ། བརྙས་དང་འདུ་འཛི་ལ་སོགས་པའི་རྣམ་གཡེང་སྤངས་ནས། བསྐལ་པ་སྟོང་ཕྲག་གི་བར་དུ་ཚུལ་དང་མཐུན་པ་ཅིག་བསྒྲུབས་པ་ཡིན་ན་ཡང་། དམྱལ་བ་སྒྲུབ་པ་དང་གཅིག་པ་རེད་མ་གཏོགས། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཕར་བཞག་ནས་དེ་འབྲས་བུ་ཅི་ཡང་ཡོད་མ་རེད་གསུངས་པ་རེད། མཚམས་མེད་ཀྱི་ལས་བྱེད་མཁན། ཆོས་སྤོང་གི་ལས་བསགས་མཁན། སོ་ཐར་གྱི་ཕམ་པ་བཞི་ལ་སོགས་པ་ཡོང་མཁན་དེ་ཚོ་ཡང་སྔགས་ལ་བརྟེན་ན་ཨ་ནི་ཚེ་འདི་ལ་མཆོག་འགྲུབ་ཡ་ཡོད་གསུངས་པ་རེད་བ། ད་གཉིས་ནས་སློབ་དཔོན་ལ་སྨོད་པ་བྱས་ཏེ། ཚེ་འདི་ཕར་བཞག་ནས་བསྐལ་པ་སྟོང་དུ་འགྲོ་གི་མ་རེད། ཨ་འདུག་ཟེར་ནས་མ་བསྟེན་པའི་ཉེས་དམིགས་དེ་འདུག་སེ་རེད། ད་དེ་གཞན་པ་དེ་ཚོ་གསལ་པོ་ཡིན་ཙང་འདུག་སེ་ཞུ་མི་དགོས་པ་བྱས། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་གཉིས་པོ་དེ་འདུག་སེ་མདོར་བསྡུས་བྱས། ད་ཚིག་ཟིན་གསལ་པོ་ཡོད་པ་ཡིན་ཙང་འདུག་སེ་བྲིས་པ་བྱས། ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་པས། ཐོག་མར་བསམ་པས་བསྟེན་ཚུལ་དེ་ལ་ཨ་ནི་ས་བཅད་གཉིས་རེད། ཤོག་གྲངས་103་གྱི་ནང་ལ། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་འདུག་ག། དེ་ལ་ཡང་རྩ་བ་དད་པ་སྦྱངས་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་གཉིས་རེད། ད་འདིའི་སྐབས་ལ་དྲན་གསོ་ཞུ་དགོས་ཡ་གཅིག་ལ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་མ་གསུངས་པའི་སྔོན་ལ། ལམ་རིམ་ཆེན་མོའི་ནང་ལ། བསྟེན་པའི་བསམ་པ་སྤྱིར་བཤད་པ་ཟེར་ཡ་ཅིག་གསུངས་ཡོད་རེད། བསྟེན་པའི་བསམ་པ་སྤྱིར་བཤད་པ་ཟེར་ཡ་དེ། ལམ་རིམ་གཞན་པ་ཚོ་ནང་ལ་མང་ཆེ་བ་ཡོང་གི་མི་འདུག་ག། བྱས་ཙང་འདི་ཡི་ལམ་རིམ་ཆེན་མོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཆར་ལོག་ལ། བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་གི་སྐོར་དེ་ཡག་པོ་ཅིག་ངེས་མེད་པ་ཡིན་ན། ཨ་ནི་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་གཉིས་ཆར་ལོག་ཚད་ལྡན་པ་ཅིག་ཡོང་ཡ་ཁག་པོ་རེད། རྗེ་བདག་ཉིད་ཆེན་མོའི་གསུང་དེ་ཚོ་དཔེ་ཚིག་གི་འབྲུ་རེ་རེ་བཞིན་ནས་རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ་ལྟ་བུ། རླབས་ཆེན་གོ་བ་ཕུལ་དུ་ཆེ་བ། དེའི་རྒྱུ་དང་རྒྱ་གཞུང་མདོ་དང་བསྟན་འགྱུར་སོགས་མང་པོའི་ནང་ནས་གནད་འགག་ག་པར་ཡོད་ས་ནས་ཚུར་བསྒྲུགས་བྱས། དངོས་གནས་ལམ་རིམ་ཆེན་མོ་དེ་གཅིག་པོ་སློབ་སྦྱོང་བྱས་ནས་བསྡད་པ་ཡིན་ན་ཡང་། བྱང་ཆུབ་སྒྲུབ་པ་ལ་ཡང་ལག་མི་ཐོགས་པ་ཞིག་ཡོང་ཡ་དེ་ཏན་ཏན་རེད་བསམ། མཚམས་མཚམས་ད་དེ་འདྲའི་ངེས་པ་རྙེད་པ་ཡོང་གི་འདུག་ཨང་། ཡག་པོ་བྱས་གཟིགས་པ་ཡིན་ན། བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ། བཤེས་གཉེན་སེམས་དགུ་ཡི་སྒོ་ནས་བསྟེན་ཚུལ་ཟེར་ཡ་དེ་རེད། སྡོང་པོ་བཀོད་པའི་མདོ་ལས་གསུངས་པ་དེ་ལམ་རིམ་ཆེན་མོ་ནང་ཚུར་དྲངས་གནང་བ་རེད། བྱས་དེ་ཤོག་གྲངས་གཉིས་ཤོག་གྲངས་གཅིག་ལྷག་ཅིག་མ་གཏོགས་ཡོད་མ་རེད། དེ་ལམ་རིམ་ཆེན་མོ་ནང་ལ་གཟིགས་ན། དངོས་གནས་ད་བཤེས་གཉེན་བསྟེན་ཚུལ་ཉམས་ལེན་བྱེད་ཡག་གི་མཐོང་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ཡིན་གཅིག་མིན་གཅིག་གཟིགས་དགོས་ཡ་ཅིག་རེད། ད་དེ་འདྲ་བའི་བསམ་པ་དེ་ཚོ། བླ་སློབ་རྒྱང་རིང་པོ་ཅན་བསྡད་མཁན་ཚོ་ལ་དེ་ཙམ་གྱི་དགོས་མཁོ་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་དགེ་རྒན་དགེ་ཕྲུག་རང་བྱས་ནས་རྒྱུན་དུ་བླ་མ་དང་གཤིབ་ནས་བསྡད་ཡག་གི་སྐལ་བ་བཟང་པོ་ཡོད་མཁན་གྱི་སློབ་མ་དེ་ཚོ་ལ་སེམས་དགུ་ཡི་བསྟེན་ཚུལ་དེ་མཁྱེན་དགོས་ཡ་ཐུགས་གལ་ཆེན་པོ་རེད། ང་ཕྲུ་གུ་ཆུང་ཆུང་སྐབས་ལ། ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ། རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་བསམ་གྱིས་མི་ཁྱབ་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ། རང་བྱུང་གི་མཁས་པ་ཅིག་རེད། གདན་ས་ལ་བཞུགས། གཞུང་ཆེན་མོ་སློབ་གཉེར་གནང་ཡ་དེ་འདྲའི་གོ་སྐབས་བྱུང་ཡོད་མ་རེད་དེ། རང་བཞིན་གྱིས་སྐྱེས་སྟོབས་ཀྱི་ཤེས་རབ་རང་གི་ཐོག་ནས་མཁས་ཅན་ཆགས་པ་ཅིག། མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པའི་མཁས་པ་ཞིག་བསམ་གྱིས་མི་ཁྱབ་པ་ཞིག་རེད། ལྷག་པར་དུ་ཉམས་ལེན་གྱི་གནས་ཚུལ་ལ་དཔེ་མ་སྲིད་པའི། ཁོང་གི་ཞལ་འདོན་ཕྱག་དཔེའི་ནང་ལོགས་ལ། ཞལ་འདོན་ཕྱག་དཔེ་གི་ཞལ་འདོན་ཕྱག་དཔེ་མཐུག་པོ་ཅིག་ཡོད་རེད། དེའི་ཤོག་གྲངས་ཀྱི་གསེང་གསེང་ལ་ཡ། ཕྱག་ཤོག་ཆུང་ཆུང་དེ་འདྲའི་ནང་ལ། ཕྱག་ཐོ་བཀོད་བཞག་པ། བཀའ་ཁྲིད་དུ་ཞུ་བའི་སྐབས་ལ་ཕྱག་ཐོ་བཀོད་བཞག་པ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཧ་ལམ་ཞལ་འདོན་གྱི་ ཕྱག་དཔེའི་ཤོག་ལྷེ་གྲངས་དེ་བརྩི་གི་ཡིན་ན། བརྒྱ་ཆ་50་ཙམ་ཅིག་ཤོག་འཛར་དེ་འདྲའི་ཁེངས་བསྡད་ཡོད་རེད། དེ་ཚོ་རྩ་ཆེན་པོ་ཞིག་ཨང་། དེའི་ཤོག་འཛར་གཅིག་གི་ནང་ལ་སེམས་དགོས་བསྟེན་ཚུལ་སྡོམ་རྩིས་བྱས་ནས་བོ་ཛང་རྡོ་རྗེ་ས་རི། ད་མགོ་དེ་ལ་ག་རེ་ན། སྡོམ་བརྐོས་ལེགས་གསུང་། སྡོམ་བརྐོས་ལེགས་གསུང་བཤེས་གཉེན་བསྟེན་པའི་ཚུལ་ཟེར་དེ་འདྲ་ཞིག་རྒན་རིན་པོ་ཆེ་ཁོ་རང་གིས་མར་ཚིགས་བཅད་བཟོས་བཞག་པ་ཅིག་བོ་ཛང་རྡོ་རྗེ་ས་རི་དྲན་བྱ་ལྟར། ཐེག་པ་ཆེ་སྒྲུབ་ལྟ་བུའི་སེམས་ཀྱིས་བསྟེན་ཟེར་བྱས་ནས། དེ་ང་ཆུང་ཆུང་སྒང་ནས་བསླབ་གནང་སོང་། བྱས་ཙང་དེ་དུས་ནས་བྱས་ནས། དེ་དུས་ལམ་རིམ་ཆེན་མོ་ཞིག་དང་མཇལ་ཡོད་མ་རེད་དེ། དེ་བློ་ལ་ངེས་བསྡད་ཤག་རང་གི་ཉམས་ལེན་ལ་ཕན་ཐོགས་ཆེན་པོ་ཞིག་བྱུང་བསམ་པར་ཞུས། བྱས་ཙང་རྗེས་མ་ལམ་རིམ་ཆེན་མོ་ནང་མཇལ་དུས་སྐབས་ལ། རྒན་རིན་པོ་ཆེས་གསུངས་པ་དང་ལམ་རིམ་ཆེན་མོ་ཡོད་པ་གཉིས་པོ་དེ་སྤར་ཁ་བརྒྱབ་བཞིན་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་ད་དེའི་སེམས་དགུ་དེ་རྩ་བའི་ས་བཅད་ཀྱི་ནང་ཚུར་བསྡུས་པ་ཡིན་ན་ས་བཅད་བཞི་གི་ནང་འདུས་པ་རེད། རང་དབང་དོར་ནས་བླ་མའི་དབང་དུ་བྱས་པ། བླ་མ་ལ་བསྟེན་པའི་སྐབས་ལ་ཡ། བྱ་བ་ག་འདྲ་བྱེད་པ་ཡིན་ནའི། སོ་སོ་རང་གི་བསམ་བློ་དང་ཐག་བཅད་ནས་མ་བྱས་པ་བྱས། བླ་མའི་ཐུགས་དང་བསྟུན་ནས་བྱས་པ། དེ་གཅིག་རེད། དེ་ནས་བླ་མ་དང་དད་པའམ་མཛའ་བ་མི་ཕྱེད་པ། དེ་ནས་བླ་མའི་བྱ་བའི་ཁུར་ཐམས་ཅད་ཕྱིར་ནུས་པ། འོ་ཟེར་ཡ་ཅིག་དེ། དེ་གསུམ་པོ་དེ། ད་རྩ་བའི་བསམ་བློའི་འཁྱེར་སོ་རབ་དེ་རེད། བླ་མའི་ཐུགས་འདོད་དེ་རང་གི་འདོད་པ་ལ་བབ་པ་དང་མ་བབ་པ་ཅི་རིགས་ཡོང་གི་རེད་དེ། ཡིན་ནའི་བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་། བྱེད་སྟངས་དེ་བླ་མའི་ཐུགས་དང་བསྟུན་ནས་བྱེད་པ་མ་གཏོགས། རང་གི་བསམ་ཚུལ་དང་། སོ་སོའི་བསམ་འཆར་དང་སོ་སོའི་འདོད་མོས་དང་དེ་འདྲ་ལ་བསྟུན་ནས་མ་བྱེད་པ། བླ་མའི་དགོངས་པ་བསྟུན་ནས་བྱེད་ཡ་དེ་དང་པོ་དེ་རེད། དེའི་བསམ་བློ་དེའི་མིང་ལ་ཡ་བུ་མཛངས་པ་ལྟ་བུའི་སེམས། བུ་མཛངས་པ་ཟེར་དུས་སྐབས་ལ། པ་ཕ་བཟང་པོ་ཅིག་ལ་ཡ། བུ་སྤྱང་པོ་ཅིག་ཡོད་ན། ཤེས་རབ་ཡོད་མཁན་གྱི་བུ་སྤྱང་པོ་ཅིག་ཡོད་ན། བུ་སྤྱང་པོ་དེས་ལས་ཀ་ག་རེ་བྱས་ནས་པ་ཕའི་ངོ་ལ་བལྟས་ནས། པ་ཕའི་སེམས་ལ་བལྟས་ནས་བྱས་པ་མ་གཏོགས་རང་འདོད་ཀྱིས་བྱེད་ཀྱི་མ་རེད། དེ་ཡིན་ཙང་བུ་མཛངས་པ་ལྟ་བུའི་སེམས། དེ་འདྲ་བའི་སེམས་དེ་བླ་མའི་མཉེས་པོ་གནང་ན་བསྡད་ཡག་ཅིག་དང་། ཡང་བླ་མའི་བཀའ་བཀྱོན་རབ་གནང་། ཐུགས་མཉེས་པོ་མ་གནང་བ་བྱས་ག་དུས་ཡིན་ནའི་བཀའ་བཀྱོན་དང་ཆ་འཇོག་རབ་དེ་འདྲ་ཕེབས་ཡིན་པ་ཡིན་ན། ཨ་ནི་ཡོང་མཚམས་ཅིག་ལ་ཡལ་འགྲོ་ཡག་དེ་འདྲ་མ་ཡིན་པ། བླ་མ་ལ་མཛའ་བའི་སེམས་དེ་རྡོ་རྗེ་ལྟ་བུ་ཅིག་དགོས་ཀྱི་རེད། དེ་ལ་རྡོ་རྗེ་ལྟ་བུའི་སེམས། སེམས་གཉིས་པ་དེ་རེད། ད་སེམས་གསུམ་པ་དེ་ས་གཞི་ལྟ་བུའི་སེམས། བླ་མས་བྱ་བ་ག་འདྲ་ཅིག་བསྐོས་པ་ཡིན་ནའི། ལས་དོན་ག་འདྲ་བྱས་གསུངས་པ་ཡིན་ནའི། ག་རེ་སྒྲུབ་གསུངས་པ་ཡིན་ནའི། དེ་འདི་ངས་འགྲུབ་ས་མ་རེད་ཟེར་བྱས་ནས་ལབ་མ་དགོས་པ་ཅིག་ཞུ་མ་དགོས་པ་ཅིག་ས་གཞིའི་སྟེང་དུ་རི་རབ་གླིང་བཞི་གང་ག་གནས་ནས་བསྡད་ཡོད་རེད་བ། བྱས་ཙང་ས་གཞི་ལྟ་བུ་དེ་སེམས། ད་དེ་སེམས་གསུམ་པོ་དེ་དེ་རེད། ད་བླ་མའི་བྱ་བའི་ཁུར་སྒྲུབ་པའི་སྐབས་ལ་ཡ། ག་འདྲ་ག་འདྲ་བྱེད་ཡག་གི་ད་དེ་ལྷག་མ་བཞི་པོ་དེ་རེད། དེ་ནང་ལ་ཡ། དེ་ནས་བྲན་ལྟ་བུའི་སེམས། ཁོར་ཡུག་གི་རི་ལྟ་བུའི་སེམས། ཕྱག་དར་བ་ལྟ་བུའི་སེམས། ཐིགས་པ་ལྟ་བུའི་སེམས། ཕྱེ་ལྟ་བུའི་སེམས། གྲོ་ལྟ་བུའི་སེམས་ཟེར་ནས། ད་དེ་བྱ་བ་སྒྲུབ་པའི་སྐབས་ཀྱི་བྱེད་སྟངས་དེ་རེད། དེ་ཡིན་ཙང་བྱ་བ་ཐམས་ཅད་བླ་མའི་ཐུགས་འདོད་དུ་བསྟུན་ནས་བྱེད་ཡག་གི་རིམ་པ་དེ་སྦྱང་ཡག་ལ་ཡ། བུ་མཛངས་པ་ལྟ་བུའི་སེམས་ཟེར་ཡག་དེ། གང་ལྟར་རང་གི་འདོད་ཕྱོགས་གཙོ་བོར་མ་བཟུང་། རང་གི་འདོད་ཕྱོགས་ཙམ་དེ་བཞག་ནས། ག་རེ་ཡིན་ནའི་བླ་མའི་ཐུགས་འདོད་དང་བསྟུན་ནས་བྱེད་ཡག་དེ་སེམས་དང་པོ་དེ་རེད། ད་བླ་མ་ལ་དད་པ་དེ་ནམ་ཡང་འགྱུར་བ་མེད་པ། རྡོ་རྗེ་ལྟ་བུ་ཅིག་དགོས་ཡག་དེ་སེམས་གཉིས་པ་དེ་རེད། བུ་མཛངས་རྡོ་རྗེ། རྡོ་རྗེ་ལྟ་བུའི་སེམས། མཛའ་བ་མི་ཕྱེད་པ་རྡོ་རྗེ་ལྟ་བུའི་སེམས། འོ་འདུག་སེ་རེད། དེ་ནས་བླ་མའི་བྱ་བ་ག་འདྲས་ཅིག་ཡིན་པ་ཡིན་ནའི་འཁུར་ཐུབ་མཁན་གྱི། འགན་ག་རེ་སྤྲད་པ་ཡིན་ནའི་འཁུར་ཐུབ་མཁན་གྱི་ས་གཞི་ལྟ་བུའི་སེམས། ས་གཞི་སྒང་འདི་ཆོག་གི་རེད། འདི་ཆོག་གི་མ་རེད་ཟེར་ཅིག་གང་ཡང་ཡོད་མ་རེད་པ། ལྗིད་ཁོག་ག་རེ་ཡོད་ནའི་ས་གཞི་སྟེང་ནས་བསྡད་ཡོད་རེད་པ། དེ་ཡིན་ཙང་ས་གཞི་ཟེར་ལབ་དགོས་རེད། འོ་འདི་འདྲ་ཅིག་སེམས་བསྐྱེད། ད་བླ་མའི་བྱ་བ་སྒྲུབ་པའི་སྐབས་ལ་ཡ། བྱ་བ་ངན་པ་དེ་འདྲས། ནམ་རྒྱུན་ད་མི་བྲན་ལྟ་བུ་ལ་མ་གཏོགས་ཅིག་སྦྱིན་བདག་ཚོས་མི་བྱེད་ཡག་གི་བྱ་བ། གད་རྒྱག་ཡག་གི་བཟོ་འདྲ་བོ། འོ་ད་ཅིག་གི་ན་བཟའ་འཁྲུ་ཡག་གི་བཟོ་འདྲ་བོ། རང་གི་ད་ཅིག་གནས་ཚད་དང་མི་འཚམ་པའི་བྱ་བ་དེ་འདྲ་བྱེད་དགོས་བྱུང་ན་ཡང་བྱ་བ་དེ་འདྲ་བྱེད་པའི་སྐབས་ལ་ཡང་དགའ་བཞིན་སྤྲོ་བཞིན་དུ་བྱས་པའི་སྤོབས་པ་མི་བྱེད་པའི་བྲན་ལྟ་བུའི་སེམས། བོང་ཚང་རྡོ་རྗེ་ས། ད་བྲན་ལྟ་བུའི་སེམས་ཀྱི་སྔས་ལ་ཕལ་ཆེར་རི་ལྟ་བུའི་སེམས་ཀྱི་ཡིན་པ་རེད། ཁོར་ཡུག་གི་རི་ལྟ་བུ་ཟེར་ཡ་དེ། ཁུར་ཆེན་པོ་ག་འདྲས་ཅིག་ཡོད་པ་ཡིན་ནའི། འགན་ཆེན་པོ་ག་འདྲས་ཅིག་ཡོད་པ་ཡིན་ནའི། སོ་སོ་ཡི་ད་བློ་གྲོས་ཀྱི་སྟོབས་ཉམས་པར་མི་བྱེད་པ། ཁོར་ཡུག་གི་རི་ཟེར་ཡ་ད་བརྟན་པོ་ཅིག་བརྩི་གི་ཡོད་རེད་པ། ད་དངོས་སུ་ཡོད་མེད་མི་ཤེས་ཏེ་ནམ་རྒྱུན་ང་ཚོ་མངོན་པ་ནས་བཤད་པའི་གླིང་བཞི་རབ་བྱེད་དུས་སྐབས་ལ་ཕྱི་ལྕགས་རི་ཁོར་ཡུག་བསྐོར་བའི་ཟེར་དེའི་མིང་ལ་ཡང་ལྕགས་རི་ཟེར་ནས་ལབ་དགོས་པ་རེད། བྱས་ཙང་དེའི་མིང་ནས་ཚུར་དྲན་ནས་དེ་རིང་སང་ཉིན་ང་ཚོ་བོད་པས་མཐའ་འཁོར་གྱི་རྩིག་པ་གང་ག་ལོག་ལ་ལྕགས་རི་ལྕགས་རི་ཟེར་ལབ་ཀྱི་འདུག་ཨ། འདུག་སེ་བྱས། ཁོར་ཡུག་གི་རི་ལྟ་བུའི་སེམས། ཁོར་ཡུག་གི་རི་ཟེར་ཡ་དེ་རྒྱ་མཚོའི་རྦ་རླབས་ཀྱིས་ག་ཚོད་ཤུགས་བསྟད་པ་ཡིན་ནའི་ཁོ་མགོ་ལྕོག་མི་ཐེབས་པ་ཡིན་ཙང་བརྟན་པོ་ཞིག་བརྩི་གི་ཡོད་རེད་པ། དེ་ནས་བྱ་བ་ངན་པ་ལ། ཁོར་ཡུག་གི་རི་ལྟ་བུའི་སེམས་ཟེར་ཡ་དེ། བྱ་བའི་ཁུར་གྱིས་མི་འགུལ་བ་དང་། བྱ་བ་ལ་བརྟེན་པའི་སྡུག་བསྔལ་གྱིས་མི་འགུལ་བ། འོ་དེ་གཉིས་ཀྱང་གསུངས་ཡོད་རེད། དེ་ནས་བྱ་བ་དམན་པ་དེ་ཚོས་བྱེད་ཐུབ་ཡག་གི་བྲན་ལྟ་བུའི་སེམས་ང་རྒྱལ་མེད་པ། བྱ་བ་དམན་པ་བྱེད་ཐུབ་ཡག་གི་བྲན་ལྟ་བུའི་སེམས། ད་བླ་མའི་བྱ་བ་སྒྲུབ་པའི་སྐབས་ལ་ཡང་ང་རྒྱལ་གྱི་བསམ་བློ་ཁྱོན་ནས་མེད་པ་ཕྱག་དར་བ་ལྟ་བུའི་སེམས། བྱ་བ་ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་འདི་འགྲོ་གི་རེད་འདི་འགྲོ་གི་རེད་མ་རེད་ཟེར་ལབ་ཡ་མེད་པ། ཐིགས་པ་ཐིགས་པ་ཟེར་ཡ་དེ་གྲུ་གཟིངས་དང་། འཁོར་ལོ་དང་། ད་དཔེར་ན་རླངས་འཁོར་དང་མེ་འཁོར་ལ་སོགས་པ་དེ་ཚོ། དཔེར་ན་དེ་རིང་སང་ཉིན་མེ་འཁོར་གྱི་བཟོ་འདྲ་ཆ་བཞག་ནས་དུ་བ་ག་ཚོད་ག་ཚོད་བླུགས་འགྲོ་བ་རེད། ཁོ་ཐིགས་པ་ཡིན་ཙང་དུ་འདི་ཆོག་གི་མ་རེད་ཟེར་གྱི་གང་མི་འདུག་བ། དུ་བ་མང་འཁྱེར་ཐུབ་པ་གི་ཐིགས་པ་ལྟ་བུའི་སེམས། བླ་མའི་བཀའ་བཀྱོན་གནང་ཆ་འཇོག་གནང་དེ་འདྲ་བྱས་པ་ཡིན་ན་ཡང་། སླར་མི་ཁྲོ་བ་དང་སླར་ལན་མི་ཞུ་བ་ཁྱི་ལྟ་བུའི་སེམས། ཁྱི་དེ་བདག་པོས་ག་ཚོད་བརྡུངས་པ་ཡིན་ནའི་ཚུར་འཁོར་ཡོང་བ་ཅིག་མ་གཏོགས། ཚུར་འཆང་གི་མ་རེད་ལ་བྲོས་འགྲོ་གི་མ་རེད་པ། ཁྱི་ལྟ་བུའི་སེམས། དེ་ནས་བླ་མའི་བྱ་བའི་ཆེད་དུ་ཉིན་ཞག་ཕྲུགས་གཅིག་ལ་ཡ། ཕར་ཚུར་གཅིག་འགྲོ་འོང་བརྒྱ་ཕྲག་མང་པོ་བྱེད་དགོས་བྱུང་ན་ཡང་ཐང་མི་ཆད་པ་གྲོ་ལྟ་བུའི་སེམས། གྲོ་དེ་ག་ཚོད་འགྲོ་བཞག་ཡིན་ནའི་ང་ཐང་ཆད་སོང་ལབ་དགོས་པ་མ་རེད་པ། ཨ་འདུག་སེ་བྱས་ནས། བུ་རྩངས་པ་ལྟ་བུའི་སེམས། རྡོ་རྗེ་ལྟ་བུའི་སེམས། ས་གཞི་ལྟ་བུའི་སེམས། ཁོར་ཡུག་གི་རི་ལྟ་བུའི་སེམས། བྲན་ལྟ་བུའི་སེམས། ཕྱག་དར་བ་ལྟ་བུའི་སེམས། ཐིགས་པ་ལྟ་བུའི་སེམས། ཁྱི་ལྟ་བུའི་སེམས། གྲོ་ལྟ་བུའི་སེམས། འོ་དེ་འདྲ་བའི་སེམས་དགུ་དེ། དཔེ་དགུ་ལ་སྦྱར་བའི་སེམས་དགུ་པོ་དེ་ཡག་པོ་ཞིག་སྦྱང་ཐུབ་པ་ཡིན་ན། ཨ་ནི་བསམ་པའི་བསྟེན་ཚུལ་གྱི་རིགས་ནང་ད་ཕལ་ཆེར་བསམ་པས་བསྟེན་ཞེས་པའི་བསམ་པ་སྤྱིའི་གནས་སྟངས་དེ་དུ་གསུངས་པ་ཡིན་ཙང་། སྤྱིར་བཏང་བསམ་པ་དེ་འདྲའི་ཞུས་པ་ཡིན་ན། ཨ་ནི་རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བྱིན་པ་གཉིས་ཆ་ལ་ཁོ་རང་བཞིན་གྱིས་ཡོང་ཐུབ་ཡ་ཅིག་འདུག་ཟེར་ཆགས་ཡོད་རེད། ད་ཕལ་ཆེར་དེ་བཞག་དགོས་ཡོད་ས་རེད། དུས་ཚོད་ཀྱི་ཆ་ནས། ད་དེ་རིང་གི་ཁྲིད་མཚམས་དེ། རྒྱུ་བའི་ཆོས་དྲུག་ཟིན་ནས། ད་དངོས་གཞི་ལ་ཇི་ལྟར་བྱ་བ་དེ་རེད། ད་དངོས་གཞིའི་སྒོམ་ཡག་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་སྒོམ་ཡག་གི་མགོ་ལ་རང་གི་སྤྱི་བོ་ལ་ཡང་བླ་མ་ལྷ་སྒོམ་བཞིན་པའི་ངང་ནས། ད་ལྟ་བར་དུ་བཤེས་གཉེན་བསྟེན་ཚུལ་བཞིན་མ་བྱུང་བའི་དབང་གིས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་མ་གྲོལ་བ་མཐོང་ནས། ཨ་ནི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནུས་པ་དང་། བཤེས་གཉེན་བསྟེན་ཚུལ་ལ་བློ་ཡག་པོ་སྦྱོང་ཡག་གི་བསྐྱར་དུ་གསོལ་བ་བཏབ། ད་དེ་གསོལ་བ་བཏབ་པའི་རྗེས་ལ། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་དམིགས་རྣམ་མར་སྐྱོང་བའི་སྐབས་ལ། བསྟེན་བྱ་བླ་མའི་མཚན་ཉིད་དང་བསྟེན་བྱ་སློབ་མའི་མཚན་ཉིད་ཟེར་ཡ་དེ། དམིགས་རྣམ་རང་གི་ནང་ལ་ཚུད་དང་མ་ཚུད་པ་ཅི་རིགས་ཅིག་ཡོད་རེད། དེ་ཡིན་ནའི་དེའི་ཐོག་ལ་དཔྱད་སྒོམ་རེ་རེ་བྱས་པ་ཡིན་ན་མི་འགྲིག་པ་གང་ཡང་ཡོད་མ་རེད། བསྟེན་བྱ་བླ་མའི་མཚན་ཉིད་དེ་སྐབས་འདིར་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་བཀྲི་བའི་དབང་དུ་བྱས་ནས་མདོ་སྡེ་རྒྱན་ནས་བཤད་པའི་བླ་མའི་མཚན་ཉིད་10་ལྡན་པ་ཅིག་དགོས་ཡ་དང་། རང་གི་བླ་མ་ལ་བསྟེན་ཟིན་པ་ཅིག་ཡིན་ན། ཨ་ནི་དེ་ཡོན་ཏན་10་པོ་དེ་ཡོད་ཤག་ཤག་དང་སངས་རྒྱས་ཡིན་ཤག་ཤག་རེད་མ་དེ་ནི་བརྟག་དཔྱད་བྱེད་གལ་ཡོད་མ་རེད། བསྟེན་རྒྱུ་བསྡད་པ་ཅིག་ཡིན་ན་མ་བསྟེན་གོང་ལ་ཡང་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་བསྟེན་བྱའི་སློབ་མའི་མཚན་ཉིད་དེ་རང་གི་ངོས་ནས་བླ་མ་ལ་བསྟེན་ཡག་དང་བླ་མའི་སློབ་མ་བྱེད་ཡག་ལ་ཡང་ཡུལ་ཆོས་ཚང་གི་འདུག་ཚང་གི་མི་འདུག་གཟུ་བོར་གནས་པ་དང་། བློ་གྲོས་དང་ལྡན་པ་དང་། དོན་གཉེར་ཅན། འོ་དེ་ཡོང་གི་འདུག་མི་འདུག་ཨ་ནི་དེའི་ཐོག་ལ་ཆོས་དང་བླ་མ་ལ་གུས་པ་བྱེད་ཡག་འོ་དེ་བྱས་ཏེ་ཡོང་གི་འདུག་མི་འདུག་བལྟས་བྱས། གལ་སྲིད་ཚང་གི་ཡོད་ན་འགྲིག་པ་བྱེད། ཚང་གི་མེད་ན་དེ་འགྱུར་བ་བཏང་ཡག་བྱེད། ད་བཤེས་གཉེན་བསྟེན་ཚུལ་དངོས་མ་བསམ་དུས་སྐབས་ལ་ཐོག་མ་བསྟེན་པའི་ཕན་ཡོན་བསམ་པ་རེད། བསྟེན་པའི་ཕན་ཡོན་བརྒྱད་ཀྱི་ངོས་ནས་བསམ་གྱི་ཡིན་ནའི་འགྲིག་གི་འདུག་ཨ་ནི་བསྟེན་པའི་ཕན་ཡོན་བརྒྱད་དེ་གསུང་ཚུལ་མི་འདྲ་བ་ཁ་ཤས་ཡོད་པ་ཡིན་ཙང་། ས་བཅད་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན་བསྟེན་པའི་ཕན་ཡོན་བརྒྱད་དུ་བགྲངས་ཡོད་རེད། དེ་ད་ལྟ་བཤད་པ་བསྡུས་བསྡུས་ཀྱི་འགྲོ་ཟིན་པ་རེད། ཡང་འདི་མྱུར་ལམ་གྱི་ཚིག་ཟིན་ནང་བཞིན་བྱས་པ་ཡིན་ན། བསྟེན་པའི་ཕན་ཡོན་བརྒྱད། ད་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་བྱས་ཏེ་སྤྱི་དང་། མ་བསྟེན་པའི་ཉེས་དམིགས་དེ་བསྟེན་པའི་ཕན་ཡོན་གྱི་ལྡོག་ཕྱོགས་དེ་ཁོ་ཡོང་གི་ཡིན་པ་བཤད་མི་དགོས་པ་རེད། ད་དེ་ལས་གཞན་པའི་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ལ་ངན་སོང་གི་གནས་སུ་ལྟུང་བ་དང་། མཆོག་མི་འགྲུབ་པ། བསྒྲུབས་ཀྱང་མཆོག་མི་འགྲུབ་པ། ཡོན་ཏན་དེ་བཞིན་ཉམས་པར་འགྱུར་བ། འོ་དེ་བྱས་ཏེ་གསུང་གི་ཡོད་རེད། ད་དེའི་ཚིག་ཟིན་ནང་ལ་ཡོད་པ་ནང་བཞིན་འདུག་མ་དེ་བྱས་ན་འགྲིག་ཡོད་རེད། ད་འདུག་ཁྲེལ་མེད་བསྐྱངས་པའི་སྐབས་ལ། སྤྱི་བོ་བླ་མ་ལྷ་ལ་ཡང་དང་ཡང་དུ་གསོལ་བ་བཏབ་ཡ་དང་། བླ་མ་ལྷའི་སྐུ་ལས་བདུད་རྩི་འབེབས་སྦྱང་བྱས་ནས་ལམ་དེ་དང་དེའི་རྟོགས་པ་སྐྱེ་བའི་གེགས་དེ་བྱས་ཏེ་དག་སོང་བསམ་པ། དེ་ཡང་སེ་བསྐྱར་ལྡབ་བསྐྱར་ལྡབ་ཐུན་རེ་རེ་ནང་ལོགས་ལ་ཡང་སེ་ཡང་སེ་དེ་གསལ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། འོ་འདུག་སེ། ད་དངོས་གཞི་བཤེས་གཉེན་བསྟེན་པའི་ཚུལ་སྒོམ་ཡ་དེ་ལ་ཡ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། ཨ་ནི་ཇི་ལྟར་བསྟེན་པའི་ཚུལ་གསུམ་བྱས། ད་ཐོག་མ་བསྟེན་པའི་ཕན་ཡོན་དེ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཉེ་བ་ལ་སོགས་པ་བསྟེན་པའི་ཕན་ཡོན་བརྒྱད། ད་མ་བསྟེན་པའི་ཉེས་དམིགས་ལ་ཡ་དེ་ལས་ལྡོག་པའི་ཉེས་དམིགས་བརྒྱད། བསྟེན་ཚུལ་ལོག་པ་ལ་ཡ་དེ་དང་མཚུངས་པའི་དམྱལ་བའི་གནས་སུ་སྐྱེ་ཡ་དང་། ད་ག་ནང་བཞིན་ཨ་ནི་ལམ་བསྒོམ་པ་ཡིན་ན་ཡང་ཉམས་རྟོགས་མི་འགྲུབ་པ་ལ་སོགས་པ་ནི་གསུངས་པ་བྱས་ཏེ་བྱས། ད་བསྟེན་ཚུལ་དངོས་ལ་ཡ་བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་ལ་མར་འགྲོ་དགོས་ཡོད་པ་ཡིན་ཙང་། བསམ་པའི་བསྟེན་ཚུལ་གྱི་སྔོན་ལ་བསྟེན་པའི་བསམ་པ་སྤྱིར་བསྟན་པ་དེ་སྡོང་པོ་བཀོད་པ་ལས་བཤད་པའི་སེམས་དགུའི་སྒོ་ནས་བསྟེན་ཚུལ་བྱས། ནི་རང་གི་ད་ལྟའི་ཉམས་མྱོང་ལ་གཞིགས་ནས་དེ་སྔ་ཕན་ཆད་ལ་བཤེས་གཉེན་བསྟེན་ཚུལ་དེ་སེམས་དགུའི་རྣམ་པ་དང་མཐུན་པ་བྱས་ནས་བསྟེན་ཐུབ་པ་བྱུང་འདུག་བྱུང་མི་འདུག་མེད་པ་ཡིན་ན་ག་རེ་ག་རེ་ཡར་གསབ་དགོས་ཀྱི་འདུག་བསམ་པ་དགུའི་ནང་ནས་རང་ལ་ཡོད་པ་ག་ཚོད་འདུག་མེད་པ་ག་ཚོད་འདུག་དེ་ཚོ་ལ་ཡར་ག་འདྲ་བྱེད་དགོས་འདུག་འདུག་སེ་དཔྱད་སྒོམ་བྱས། ཨ་ནི་དེ་ལ་བརྟེན་ནས་བཤེས་གཉེན་བསྟེན་ཚུལ་བཟང་པོ་ཅིག་ཡོང་ཡག་གི་བསྐྱར་དུ་སྤྱི་བོ་བླ་མ་ལ་གསོལ་བ་བཏབ། འདུག་སེ་ནས་ཅན་ད་དེ་ཞེས་པ་གསུངས་པ་དེ་དེ་འགྲིག་པའི་ཚུལ་རེད་ཅེས་ཞུ། འདུག་སེ་སྒོམ་ཡ་རེད། དངོས་གཞི་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཡ། སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས། ཐོག་མ་སྤྱི་བོ་བླ་མ་ལྷའི་ཐུགས་ཀ་ནས་རང་གི་ཆོས་འབྲེལ་སྔོན་དུ་གི་བླ་མ་བྱས་ཏེ་འོད་ཟེར་གྱིས་སྤྲོས་ནས་མདུན་གྱི་ནམ་མཁའ་ལ་བཞུགས་པ་བྱས། མདུན་གྱི་ནམ་མཁའ་ལ་བཞུགས་པ་དེ་ཚོ་ལ་དམིགས་ནས། དེ་ཚོ་དང་ད་ལྟའི་རང་གི་བཤེས་གཉེན་བསྟེན་ཚུལ་བྱས་ཏེ་བསྐྱར་དུ་ཞིབ་འཇུག་བྱས། དེ་ཞིབ་འཇུག་བྱས་པའི་རིང་ལ་ཐོག་མ་སྒོམ་དགོས་ཡ་དེ་བཤེས་གཉེན་བསྟེན་པའི་ཕན་ཡོན་བྱས་ཏེ་བསམ། ཕན་ཡོན་བརྒྱད། མྱུར་ལམ་ནས་གསུངས་པ་ནང་བཞིན་བྱས་ནའང་འདྲ་འདུག་ས་བཅད་ནས་གསུངས་པ་ནང་བཞིན་བྱས་ནའང་འདྲ་འདུག་ཕན་ཡོན་བརྒྱད་དེ་གྲངས་འདྲེན་བྱས་ནས་ད་གཉིས་ཆ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། མི་འདྲ་བ་ཞིག་གང་ཡོད་མ་རེད། དེ་ནས་མ་བསྟེན་པའི་ཉེས་དམིགས་བརྒྱད། བསྟེན་ཚུལ་ལོག་པའི་ཉེས་དམིགས་གཉིས་ལ་སོགས་པ་བཅས་ལ་དཔྱད་སྒོམ་བྱེད། དེ་དཔྱད་སྒོམ་བྱས་པའི་རྗེས་ལ་ཡང་བསམ་པས་བསྟེན་ཚུལ་ཚུལ་བཞིན་དུ་ཡོང་ཡག་གི་ཆེད་དུ། བསྟེན་པའི་བསམ་པ་སྤྱིར་བཤད་པ་ནས་བཤད་པའི་སྡོང་པོ་བཀོད་པའི་སེམས་དགུའི་བསྟེན་ཚུལ་དེ་ཚོ་ཞིབ་ཚགས་པོ་བྱས་ནས་དཔྱད་སྒོམ་བྱེད། དཔྱད་སྒོམ་བྱས་པའི་རྗེས་ལ་འདི་ལྟ་བུའི་སྒོ་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་ནུས་པར་ཤོག་བསམ་པའི་ཡང་བདུད་རྩི་འབེབས་སྦྱང་དང་གསོལ་འདེབས་བྱེད་འདུག་ཟེར་ཡ་ཡིན་འདྲ། འོ་དེ་ཟེར་མདོར་ན་གང་ཞུ་བ་འདི་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་བསྟན་དང་འགྲོ་བ་ཀུན་ལ་ཁྱད་པར་རྗེ་བཙུན་འགྲོ་བ་བསྟན་པའི་ཉི།